ཆོས་ཉན་དུས་རེད། སྒྲུབ་དུས་རེད། སྔགས་བཟླས་དུས་རེད། སྔགས་བཟླས་དུས་རེད། འོ་ད་ཁོ་རང་ག་འདྲ་ཅིག་ཡིན་ན་འོ་རང་གི་སེམས་པའི་ཁུར་ཤེས་དགོས། དང་པོ་དགེ་རྩ་ཐབས་ཀྱིས་ཟིན་པ་སྦྱོར་བ་སེམས་བསྐྱེད་དམ་པ། དགེ་རྩ་ཐབས་ཀྱིས་ཟིན་པ་སྦྱོར་བ་སེམས་བསྐྱེད་དམ་པ་ཟེར་ན་ནི། ཆོས་བྱེད་ཡས་ཀྱི་དང་པོ་སེམས་པ་ལ་ཀུན་སློང་ཟེར། ད་དེ་ཅིག་བྱེད་དགོས་ན་ནི། བྱེད་དགོས་ན་འདོད་ཡས་ལ་ཅིག་ཏིག་ཏིག་སེམས་མ་གནས་ན་ཅིག་བྱེད་མདོག་མདོག་ཅིག་ཕྲ་ང་འཇུས་མདོག་མདོག་མ་བྱེད། བློ་ལྷན་ནེ་བསྡད་ནས་ད་ཅིག་ན་དགོས་གི་ཤི་དགོས་གི་དེ་འདྲ་ཅིག་སྒང་པོ་རང་ད་དེ། འོག་ལ་འཚོ་བ་སྐྱེལ་དགོས་གི་ཅིག་དང་། མི་རྟག་པ་ཟེར། ད་ད་ལྟ་རང་ལ་དལ་འབྱོར་18་ཟེར། ལུས་རྟེན་ནི་དཀོན་འདི་ལུ། རྒྱ་མཚོའི་གཏིང་གི་པའི་རུས་པ་ལོང་བ་ཅིག་རྒྱ་མཚོའི་དོག་ཁ་ལུ་གཉའ་ཤིང་གི་བུ་ག་དེ་མགྲིན་པ་ལུ་རུས་པ་ལོང་བ་དེ་ཁྲོད་ལས་ལས་དང་གཏམ་ནི་ལུས་དེ་དཀོན་འདུག་སོང་། ད་གྱང་ལོག་འཇམ་པོ་དེ་འདྲ་ལ་སྲན་མ་ཉིན་གང་གཏོར་ནང་གི་སྡོད་ཀྱི་མ་ད། དེ་ལས་ད་མི་ལུས་དེ་དཀོན་འདུག་སོང་། མི་ལུས་གཅིག་པོ་དེ་ལ་མི་ལུས་བྱུར་བོ་ཆེ། མི་ལུས་བྱུར་གསོག་གི་ཟེར་དུས་ད་མི་ལུས་སྙིང་པོ་མེད་པ་དེ་ར་མ་བྱེད་པས། མི་ལུས་ཟེར་དུས་ནི་མིའི་ལུས་རྟེན་ལ་མང་པོ་རིམ་པ་མང་པོ་འོ་སོང་། དང་པོ་མི་ལུས་བྱུར་བོ་ཆེ་ཟེར་ནས་སྐྱེས་ནས་ཤི་ཤི་འོ་རང་དེ་གང་པོ་ཟ་ཡས་གོ་ནས་ཤ་རེད། ཁྲག་རེད། ཀོ་ལོང་རེད། ཕྲག་དོག་རེད། ཆང་རག་རེད། ཁ་འདོན་སྣ་འདོན་རེད། ལོག་གཡེམ་རེད། ཤོ་སྦག་རེད། ད་མི་དགོས་ལས་ཀྱང་ཕྱིན་ཏེ་དེ་ལ་མི་ལུས་བྱུར་བོ་ཆེ་ཟེར། དེའི་བསམ་པ་ག་བསམ་པ་ཟེར་ན་ནི་སི་ཁོ་རའི་བསམ་པ་ཁོ་ན་ཁ་ལ་ཟ་ཡས་དང་རྒྱབ་ལ་གོན་ཡས་དང་ལག་ལ་རྒྱུ་ཅིག་དེ་མི་ཤུ་ཧ་མ་གོ་གི་ལ་མི་ལུས་བྱུར་བོ་ཆེ་ཟེར། མི་ལུས་བྱུར་བོ་ཆེ། མི་ལུས་བྱུར་བོ་ཆེ་ཟེར་གི་དེ་སུས་དང་ཆོས་རང་ག་བྱེད་མེད་དེ་རང་གིས་རང་རང་ག་བྱེད་ལས་ལ་མི་ལུས་བྱུར་བོ་ཆེ་ཟེར། མི་ལུས་ཐོབ་པའི་གོ་ལ་དོན་གོ་ཟེར་ན་ནི་རྒྱུ་བསགས་ལ་ལ་མི་ལུས་སྙིང་པོ་མི་སྙིང་པོའི་ལྷ་ཆོས་ཟེར། སྙིང་པོའི་ལྷ་ཆོས་ཟེར་དུས་ནི་ནང་དམ་པའི་ཆོས་ཅིག་མི་ཤུ་རྒྱུ་ཁ་འོ་ན་སྒོར་མོ་དུང་ཕྱུར་མང་པོ་ནང་ཁུ་ཡས་གོ་ནི། ཁབ་སྐུད་པ་ཅིག་ཁུ་ཡས་མེད་དེ་སོ་བ་ཤི་ལི་ལག་ཆ་ལུགས་ཅིག་གང་པོ་འཕྲོ་ལས་ཞོགས་པའི་དུས་ཚོད་ཡོང་ན་ཤར་རྒྱུ་དེ་ལྟར། དེ་འདྲ་འོ་རང་མི་དར་མའི་ཤོག་ནི་ལོ་20 15 30་འོ་ད་དེའི་བཀའ་བཀོད་ཅིག་ལྷག་སྡོད་ལོང་མེད་དེ། ཁོ་རང་རྐྱེན་དབང་གིས་སྔ་མ་དང་འཆི་བ་མི་འདྲ་བས། སྔ་མ་གི་འཆི་བ་ཟེར་ན་ན་ནི་ཤི་ནི་དེ་ལྟར་རང་བཞིན་གྱི་སེམས་ཅན་སུ་ཡིན་ན་ཤི་བ་བྱེད་ཀྱི་དེ་དེ་དང་མི་འདྲ། དེ་འདྲ་གློག་དང་འཕྲུལ་འཁོར་དང་འོ་ད་ཐབས་ཡི་གང་པོ་བས་ཁོ་རང་། འཇའ་ཟེར་རྐྱང་ལ་ཡིན་དུས་ཚེ་མི་རྟག་པ། རླུང་གསེབ་ཀྱི་མར་མེ་ལྟ་བུ་ཟེར། ནམ་ཤི་ནམ་སོས་གཅིག་དང་མེད། ཤི་མི་གཅིག་ཤི་ན་འོ་རང་གི་ཤི་ཧ་གོ་གོ་ལ། ང་རང་ད་ཤི་སྐྱེ་ནོ་མི་ཤུ། ནམ་ཤི་ན་ད་ཁུལ་ཙམ་ལ་ང་ཤི་འོང་བསམ་བསམ་བསམ་བློ་མེད་རེད་ལ། རྟག་འཛིན་ཅན་ཟེར། མི་ལུས་རྟག་པ་འཛིན་པ། རྟག་པ་འཛིན་པ། རྟག་པ་བརྟན་པ་མེད་པའི་འཁོར་བ་དེ་ལ་མགོ་ཁ་ཡི་ཁྲི་གདུགས་ཉི་མ་འདྲ། འཇོན་ན་མ་གཏོགས་བཞུགས་རྒྱུ་ཡོང་མདོག་མེད་ཟེར། འོ་རང་གང་པོ་ཤི་མ་གཏོགས་ཟེར་ནི་མགོ་སྒུར་ས་གཅིག་དང་མེད་དེ། ཤི་ཉི་མ་དམ་པའི་ལྷ་ཆོས་མ་གཏོགས་ཟེར་ནི་ས་འོག་རྒྱུ་ག་འདྲ་ཅིག་འོང་ན་གང་དགུ་ཅིག་ཕན་ཐོགས་ལ་གཅིག་དང་མེད། ཁོ་ནི་ཡ་མ་གཉགས་རི་ལུ་འབབ་བཙོག་གཏོང་ཡས་ཅིག་ད་ཁྱེད་འབྲོག་པ་གཙོ་ཆེ་ཤོག་ད་ཤི་ཉི་མོ་བྱང་འབྲི་འུང་ལུ་རོ་ཁྱོག་ན་དགའ་ཤོག་ཟེར། དེ་ནི་ཡང་དང་སྡིག་པའི་ཁ་འགྲོས་རེད། སྡིག་པའི་ཁ་སྐོང་ཟེར་དུས་འཁྲུལ་འཁོར་ཟེར། ད་འཁྲུལ་འཁོར་ཁོ་རང་དེ་ལ་བཅར་ན། ནག་ཐོག་མང་པོ་གནས་ཡས་དེ་གང་པོ་དུད་འགྲོའི་ཤ་ཁྲག་རེད། དེ་ནས་ཁོ་གཏོང་མཁན་གྱི་མི་དེ་ཤ་ཁྲག་གི་གསོས་ལས་མི་ཅིག་རེད། གཏོང་ཡས་ཀྱི་སྣུམ་དེ་གང་པོ་ཤ་དང་ཁྲག་རེད། དེ་མི་ཤི་འོ་རང་གི་ལུས་སྤུར་རྐང་གཅིག་འདོན་ཡས་མེད་དེ། འཇོན་མདོག་བྱས་ན་འཇོན་རྒྱུ་ཐད་ཀ་ཡིན། མི་ལུས་བྱུར་བོ་ཆེ་ཟེར་དེ་ལ་བྱས། དེ་ནས་ཆང་རག་མི་བཏུང་དགུ་བཏུང་བྱས། ཤོ་སྦག་མི་བྱེད་དགུ་བྱེད་བྱས། རྒྱ་སྦུག་པའི་རྟ་ཁྲི་མང་པོ་5000 6000་བཀྱག་སོང་ཟེར་གི་དེ་ར་ན། དེ་ནས་ལོག་གཡེམ་གྱི་འཁྲུག་ཤིང་གི་འཁྲུག་ནག་བྱེད་དགོས་གི་དེ་ལ་འོ་དེ་ལ་མི་ལུས་སྙིང་མེད་པོ་པ་ཟེར། མི་ཡིན་ག་ཤ་སྙིང་གི་འོ་དེ་ཁོ་སྙིང་མི་ནོན་གི་དེ་ལ་མི་ལུས་སྙིང་མེད་པོ་པ་ཟེར། མི་དེ་མི་ལུས་ཡང་དང་ཐེབས་ཆག་ཟིག་རེད། ད་དེ་ནི་མི་ལུས་ཙམ་པོ་པ་ཟེར་ན། འོ་རང་རྒྱག་ཙམ་ཞིག་རེད། རང་ཕྱོགས་དེ་ཧྲུམ་ཤེས་བ་ཚོ་སེམས་ཅན་སུ་ལ་སྙིང་རྗེ་མི་དགོས། རང་ཁ་དེ་དང་ལག་དེ་ལ་རྒྱུ་ཅིག་དང་ཁ་དེ་ལ་ཟས་ཅིག་དང་རྒྱབ་དེ་ལ་གོས་བྱུང་ན་དེ་ལ་འདོད་པ་ཅིག་དང་འགྲུབ་མི་དགོས་གི། འོ་དེ་ལ་མི་ལུས་ཙམ་པོ་པ་ཟེར། མི་ལུས་ཕལ་བ་ཟེར་དུས་ད་ཅིག་མི་ཚེ་ཐེབས་ཆག་ཅིག་འབུད་ཤེས་པས། འབུད་ཤེས་ཡོད་ཁོ་དང་ཅིག་ད་ས་བོན་ཅིག་ཡིན་ན་ཁོ་རི་ཁ་གཙོ་ཆེ་ཤོས་ཅིག་བཤད། ཕུགས་མེད་ཅིག་ཡིན་ན་ཁོ་རང་ཕག་ཟས་རྒྱག་ཡ་དང་ཁོ་རི་བསམ་བློ་ཐེབས་ཆག་ཅིག་མི་ཤུགས་སྐད་མདུན་ལམ་མི་ཤེས་ལ་མི་ལུས་ཕལ་བ་ཟེར། ད་དེ་འདྲའི་མི་ལུས་དེ་ལ་འོ་རང་མི་ལུས་དེ་སྙིང་མེད་པོ་པ་དང་ཕལ་བ་དང་ཙམ་པོ་པ། མི་ལུས་བྱུར་བོ་ཆེ་ཟེར། མི་ལུས་ཡང་དག་པ་མེད་སོང་། མི་ལུས་རིན་པོ་ཆེ་ཟེར་ན་ད་སྐྱེས་ནས་ཤི་ཤི་ཆོས་བྱེད་མཁན་ཅིག་ལ་མི་ལུས་རིན་པོ་ཆེ་ཟེར་རེད། སེམས་པ་རྣམ་པར་དག་པོ་གི་འོ་རང་གི་དེ་རིང་ཁ་སང་མི་གང་པོ་ལ་ཕྲེང་བ་ཁུར་ཡས་ཀྱི་གོ་སྐབས་དེ་མེད། ཁུ་མི་འཇོག་གི་དང་ཁུ་མི་འདྲ་གི་དང་དོན་དུ་གོ་སྐབས་མེད་ལ་བ་དེ་དང་འཆི་བ་མི་རྟག་པའི་དེ་དང་དཀོན་མཆོག་གསུམ་པོ་དེ་མ་བརྗེད་དེ་ཕྱིར་དང་དུར་ཚང་གི་དེ་དང་དེའི་ལས་ཀ་བྱེད་སྟངས་དེ་དྲང་པོ་དྲང་བཞག་ཅིག་ཡིན་ན་འགོ་ཁྲིད་ཅིག་ཡིན་ན་ཨེམ་ཆི་ཅིག་ཡིན་ན་ཆོས་པ་ཅིག་ཡིན་ན་རེད། ཚོང་པ་ཅིག་ཡིན་ན་དྲང་པོ་དྲང་བཞག་ལ་ཆོས་ཟེར་རེད། ད་ཁྲིམས་ལུགས་ཡིན་ན་དྲང་པོ་དྲང་བཞག་ལ་ཁྲིམས་ཟེར་རེད། དེ་ཧ་གོ་ཡི་མེད་དེ་བ་རེད། དྲང་པོ་དྲང་བཞག་འགྲོ་དང་མི་འགྲོ་ཧ་གོ་མེད། དྲང་པོ་དྲང་བཞག་ལས་ཀ་ལ་ཆོས་ཟེར་རེད། ད་འདོན་ཡས་མང་པ་ནི་འོ་རང་གི་ཆོས་ཚིག་རེད། ཚིག་ ཟེར། དེ་ནས་ད་བཤད་པ་ཚིག་གི་རོ་ཡིན་ཟེར། ད་ཁ་འདོན་འབུམ་ཅིག་བསགས་ལ་ཡང་ཕན་ཡོན་དེ་ཙམ་ཐོབ་ཡས་མེད་དེ། ངོ་མ་དེ་དང་ཡ་རབས་ཀྱི་ལས་ཀ་ཅིག་རེད་དེ། ཡ་རབས་མ་རབས་སྤྱོད་པས་ཤེས། སྤྱོད་པ་དེ་དང་བྱེད་སྟངས་དེ་དང་ཅིག་དེ་ལ་ལྟ་ཡས་རེད། དེ་དང་གཙོ་ཆེ་ཤོས་ཁོ་ཕྱིའི་མི་ལ་སྤྱོད་པ་སྟོན་དགོས་མ་དེ། སྤྱོད་པ་ངན་པ་སྟོན་དགོས་ཟེར་ནས་རྒྱལ་ཁབ་ཀྱི་ཁྲིམས་ལུགས་འགལ་ཚར་ནས་དེ་འུབ་རུ་རྒྱག་གི་ཡོད། ནང་གི་ད་ནང་མི་ལ་འོ་རང་གི་བསྒྱུར་བཀོད་གཏོང་དགོས་ཀྱི་རྡོག་རྒྱག་བ་དེ། སྐྱ་སེར་ཕོ་མོ་རྒན་གཞོན་ཆེ་ཆུང་གང་པོ་ད་དེའི་ཐོག་ལ་ཆོས་ཟེར། བསྒྱུར་བཀོད་གཏོང་བ་ལ་ཆོས་ཟེར། ད་ཆོས་ངོ་མ་དེ་ད་འོ་རང་ད་འདུག་ཟེར་ཅིག་ལྡིང་ལྡིང་ཀྲོབ་ཀྲོབ་འདྲ་དང་འཛོམས་འཛོམས་འདྲ་དང་། བླ་མ་མཇལ་ཡས་དང་དབང་ཞུ་ཡས་དོ་ཆོས་ཡིན་ཡས་རེད་དེ། དེ་ཆོས་ཀྱི་ས་བོན་ཙམ་ཅིག་རེད། ས་བོན་ཟེར་ན་སོན་རེད། དེ་ལ་ས་བོན་དེ་ལ་ཆུ་དང་ལུད་དང་དྲོད་དང་གཤེར་ཟེར་གང་པོ་ཧྲོག་གེ་ཅིག་མང་ན་གང་གོ་ཅིག་ཕན་མེད་དེ། དེ་ནི་དབང་ཞུས་པའི་ཞིག་ན་དབང་མ་ཞུས་ཟེར་མེད། དབང་ཞུས་པའི་ཞུ་བ་ཚང་མ་རེད། དབང་གི་དབང་དོན་རྒྱུད་ལ་སྐྱེ་བ་དམ་ཚིག་ཡིན་ཟེར། དམ་ཚིག་ཟེར་བའི་དེ་རྣམ་པར་མ་དག་པ་ཉིད་ལ་དབང་ཞུས་ཚད་གང་པོ་དམྱལ་བའི་རྒྱུ་ཡིན་སོ། དབང་ཅིག་ཞུས་ནས་དང་པོ་དབང་ཞུས་དུས་སྒང་ལ་བུམ་པའི་ཆུ་ཞིག་གནང་འདྲ་ཡ་མ་ཁྲུས་དང་འདྲ་བའི་བུམ་ཆུ་ཟེར་དེ་འདྲ་ཁོ་དང་མཚན་ཉིད་ལྡན་པའི་གནང་གི་ཡོད་ན་ཨ་ལ་ཕྲ་མ་ཅིག་རེད། དེ་ཁ་ལ་བཏུང་བའི་དང་། བླ་མ་ཁྱེད་རང་གི་བདག་མོ་རང་བྱེད་ཀྱི་ཡིན་ཟེར་བཤད་དེ་རེད། བླ་མ་ཁྱེད་རང་གི་བདག་མོ་རང་བྱེད་ན། རྡོ་རྗེ་སེམས་དཔའི་ས་བོན་གྱི་སྙིང་ལ་ཐེབས་དགོས་ཟེར། ཆུ་དེ་ཁ་ལ་རེག་པ་ཙམ་གྱིས། བླ་མ་ཁྱེད་རང་གི་བདག་མོ་མ་བྱས་པའི་སྲུང་བྱ་གཅིག་དང་མེད། སྔས་མ་ཁོ་རེ་མི་རང་ལས་ཁོ་རང་གི་བསམ་བློ་ཞིག་བཏང་ན། སྡིག་པ་ར་ཙའི་ས་བོན་གྱི་སྙིང་ལ་ཐེབས་དགོས་སོང་། མར་དམྱལ་བ་ལ་འགྲོ་ཡི། འོ་དེ་ལགས་མེད་སོང་། ཡར་འགྲོ་མར་འགྲོའི་ས་ཙམ་རྟ་ཁ་ཧྲབ་ཀྱིས་བསྒྱུར་བའི་དུས་ཚོད། ད་ནས་མི་ལུས་གཅིག་པོ་དེ་སྒྲུབ་ན་སངས་རྒྱས་སྒྲུབ་མཁན་གྱི་མི་ལུས་ཤིག་མ་སྒྲུབ་ན་དམྱལ་བ་སྒྲུབ་མཁན་གྱི་མི་ལུས་ཤིག་འོ་ཡར་འགྲོ་མར་འགྲོའི་ས་ཙམ་རྟ་ཁ་ཧྲབ་ཀྱིས་བསྒྱུར་བའི་དུས་ཚོད་ཟེར། འོ་རང་ལམ་ཁ་སུམ་འཛོམས་ནས་རུ་རྟ་ཡར་བཅུས་དང་མར་བཅུས་ཁོ་ཁ་ལོ་ག་རུ་བཅུས་ན་འོ་དེ་དང་གཅིག་པ། མི་ལུས་གཅིག་པོ་ནི་སྟོང་ལོག་མེད་འདུག་ཟེར་ལ་ད་ཆོས་ཟེར། སྟོང་ལོག་ཟེར་ཁོ་ནི་དཔེར་ན་སྟོང་ལོག་ཟེར་ན་འོ་རང་སུས་ད་ཧ་གོ་ཀྱ་ནི་ནི་ཇོ་བོ་རིན་པོ་ཆེ་མཇལ་ལ་སོང་ན་ཇོ་བོ་རིན་པོ་ཆེ་མ་མཇལ་སྟོང་ལོག་བརྒྱབ་ན། དེ་ཆུང་ཆུང་ཅིག་ལ་རེ་ཨ་ཆ་བཞག་མེད། བྱང་ཚ་ཁ་མོ་ཊ་མང་པོ་ཅིག་ཁྲིད་ནས་ཚ་མ་ཀར་སྟོང་ལོག་བརྒྱབ་ན་མི་ཡི་ཆ་རང་འདུག་པས། དུ་བ་འདྲ་ཡི་མེད། མི་ལུས་ཟེར་མཁན་ནི་སྟོང་ལོག་ཤོར་རེ་ཉིན་མོ་ལ་བས་ཚེ་གང་དུས་བརྒྱ་ཡི་ཟ་མ་ལན་གཅིག་པོ་མི་ལུས་གཅིག་པོ་ཐོབ། ཁོ་དང་དེ་རིང་ཁ་སང་ཅིག་ད་མོ་ལུས་རྒྱག་ག་དེ་བ་ཆོས་བྱེད་རྡོག་རྡོག་བྱ་བྱེད་དེ་ཁོ་ལ་སྤུས་དག་ཡོད་མ་སེམས་པ་བརྟན་པོ་ཡོད་མ་རེད། ད་ཕོ་ལུས་ཟེར་གི་དེ་ཡོད་རེད། སྨོན་ལམ་བཏབ་ཡག་གི་ད་ནས་ཕོ་ལུས་ཐོབ་ནི་དེ་ན་སྐྱེ་བ་ཕོ་ལུས་ཐོབ་པར་ཤོག་དམ་པའི་ཆོས་མཇལ་ཤོག་ཟེར་ཏེ་ཕོ་ལུས་ཐོབ་ལས་ནི་གོ་མ་ཆོད་དེ་བསྡད་དེ། འོ་རང་ད་སྡིག་པའི་གཡོག་པོ་ལུས་ཟེར། ཡང་ན་དུད་འགྲོའི་གཡོག་པོ་ཟེར། ཡང་ན་ལྕགས་ཀྱི་གཡོག་པོ། འཕྲུལ་འཁོར་གཡོག་པོ། ཡང་ན་ཚོང་པའི་གཡོག་པོ། འོ་ད་དེ་འདྲ་རེ་གི་ཡིན་ལ། རྒྱུ་ཟེར་གི་དེ་རྒྱུའི་དབང་ལ་འོ་རང་ཤོར་ནི་བསྡད་དེ་བརྟག་དཔྱད་ཏིག་ཏིག་ཅིག་བྱས་ན། འོ་རེ་དབང་ལ་རྒྱུ་ཤོར་བ་དང་མ་རྒྱུ་གསོག་ཡ་ཟེར་གི་དེ་ངོ་མ་མགོ་ཡི་མགོ་བར་འཇིག་རྟེན་འཁོར་བ་ཟེར་ས་འབད་རྩོལ་ཆོད་པའི་ལྷ་མི་མཉེས་ཟེར། དཀོན་མཆོག་གསུམ་ཟེར་གི་དེ་མཉེས་དེ་ནི་སེམས་པ་བཟང་པོ་ཟེར་དེ་བྱས་པའི་ཉིན་མོ་ལུ་ནི། ཕུམ་དོ་ག་རུ་ཡིན་ན་ཆོས་དཀོན་མཆོག་གསུམ་ལ་སྐྱབས་བཅོལ་ན་མགོ་ནག་མི་རྒྱ་མི་སྐྱེ་ཟེར། ལྷག་བསམ་རྣམ་དག་གི་མི་ལུས་ལ་འགྲོ་སོང་གང་དགོས་ཀྱི་ཡོད་དམ། དཔེར་ན་ཆོས་བྱེད་མཁན་ཅིག་ལ་བལྟས་ན་དགེ་བསྙེན་གྱིས་ད་ཀྱང་ཆོས་པ་རང་ལ་ཆ་ཞོག་བཙོང་གི་མ་ཁྱེད་ཀྱིས་དགེ་བསྙེན་ཟེར་དེ་ལ་སྲོག་གཅོད་སྤང་དགོས་རེད། སྲོག་གཅོད་སྤངས་པ་ཡིན་ན་སེམས་ཅན་གཅིག་ལའང་གནོད་པ་སྐྱེལ་གི་སྐྱེལ་དགོས་མ་རེད། སྐྱེལ་མཁན་ཡོད་དམ་སྐྱེལ་འདོད་ཡོད་དམ། སེམས་ཅན་མགོ་གནོན་ཡ་ཐབས་དེ་ལ་སྲོག་གཅོད་སྤང་ལས་དེ་ན་མ་སྤང་ལས་དེ་སེམས་ཅན་སུས་དང་ཧ་གོ་ནི་བྱམས་སེམས་འོ་ལས་དེ་ཧ་གོ་གི་ཅི་ཡོད་དེ་ཁོ་ལོས་ཁོ་རང་འོ་རང་མགོ་ཡི་ཐུ་འགྲོ་ཡ་ཐབས། དེ་ལ་སྲོག་གཅོད་སྤང་བ་ཟེར། དེ་ནི་རྐུ་མ་སྤང་བ། རྐུ་མ་ཟེར་དེ་ཕྱུག་པོ་སོང་ལས་མི་གཅིག་དང་བ་ཟེར་མ། ང་ནི་ད་དུ་ཁོ་རང་རྐུ་མ་རྐུ་གི་ལུང་པ་ག་རུང་འོ་ཀྱེ་གཡག་བཟང་གི་ལུག་བཟང་གི་འུབ་རུ་འོ་ཙེ་རྒྱག་གི་ཡོད་དེ་དེ་སྤྲང་པོ་ལ་ཆགས་ཡ་མེད་ཀྱི་ཕྱུག་པོ་འགྲོ་ཡོད་དེ་མ། ད་ང་ནི་ད་དུ་དཀོན་མཆོག་གསུམ་ལ་ཡ་དད་པ་བྱེད་འབུལ་གིན་འབུལ་གིན་སྦྱིན་པ་གཏོང་གིན་གཏོང་གིན་ཟེར་ན་འབད་རྩོལ་ཆོད་པའི་གཞན་དང་མི་འདྲ་གི་འོ་རང་གི་ཅིག་ནས་དགེ་བ་བྱེད་ལས་དང་འདྲ་མ་ཡ་མ། ཡ་བཅོས་མ་སྦྱིན་ཞིག་གིས་དེ་བཏང་ན་ཉུང་དུ་མི་འགྲོ། ཆོས་སྐྱོང་སྲུང་མའི་དམ་ཚིག་ཡིན་ཟེར། གཏོང་མཁན་ཅིག་ལ་གཏོང་ཡི་རང་འབྱོར་དྲག་རྐུ་མ་རྐུ་མཁན་ཅིག་ཕྱུག་པོ་ཆགས་ལ་གཅིག་བཏང་བ་དང་མཐར་ཐུག་ཁྲིམས་དང་མིའི་ལག་ལ་ཤི་དགོས་མཁན་ཅིག་དང་རྡུང་རྡེག་ཕོག་མཁན་ཅིག་ལ་འོ་དེ་ཆེད་དུ་རྐུ་མ་སྤང་ཡས་རེད། ད་རྐུ་མ་སྤང་ཟེར་མ་ཟེར་མཁན་ཅིག་ད་ལས་ལྡོག་མ་དེ་ད་འདི་མི་ལུས་ཐབས་ཆག་ད་ལྟ་བ་རང་ཆོས་པ་དང་མི་སྐྱ་ཟེར་ཐུག་གི་འོ་དེ་གོ་སྐབས་ནི་ལ་སྤང་ཡས་མང་ན་ནི་ལས་ཉག་ཕྲ་རུ་ཐིག་པ་ཅིག་སོང་ན། ཆོས་ཁ་ཕྱོགས་གཏན་ནས་མི་ཤེས་པའི་མཐའ་འཁོབ་ཀླ་ཀློའི་མི་དང་གཅིག་པ་གཅིག་རྐྱང་། ཆོས་བྱེད་མདོག་མདོག་ཁྲ་ང་ཁུ་མདོག་མདོག་མཆོད་ཁང་འོ་ལས་གཅིག་དེ་མཆོད་ཁང་གི་ཕན་ཐོགས་མེད། མཆོད་ཁང་ཕན་ཐོགས་དོན་དེ་གཙོ་བོ་འདོད་ཨ་ད་གཙོ་བོ་འདོད་བྱེད་མཁན་ཀྱང་འོ་དེ་བྱེད་དུས་མཆོད་ཁང་ཅིག་ལ་འོ་ཡི་འོ་རང་དེ་ལྟར་རྒྱ་གར་གྱི་ཁང་པ་མང་པོ་དེ་ལ་ཁང་པ་མཆོད་ཁང་རེ་རེ་དེ་མཆོད་ཁང་དེ་གཙང་སྦྲ་བྱེད་དུས་འོ་རང་ རང་གིས་ཀྱང་ལོངས་སྤྱོད་པའི་དོན་ལུ་དུད་འགྲོ་སྲོག་ཡིད་ལ་ད་རུང་སྙིང་རྗེ་ཟེར། སྙིང་རྗེ་གོ་ལོག་ལ་སྙིང་རྗེ་ཅིག་རེད། དེ་མ་གཏོགས་སོང་འོ་རེ་དགེ་ས་ཆོས་ས་ཆོས་མི་ཅིག་ཡིན་མདོག་མདོག་བྱས་ན་ཤེས་ཡོད་གི་དེ་འདྲ་ཅིག་རེད། དེ་ནི་དུས་ཆེན་ཅིག་བྱུང་བ་ཡིན་ན་འོ་རང་དེ་མང་ཆེ་ཁོ་རང་གཏམ་འདོད་ཀྱི་ཉི་མ་གཅིག་དང་གཉིས་ཀྱི་གོན་རྒྱུ་དེ་ལ་ཁྲི་མང་པོ་གནས་འགས་ཀྱི་གོན་ནས་གང་དགོས་ཁྲོམ་ཐོག་ཆོད་ཐོག་མེད་ལ་དེ་ཕྱི་ཕྱི་ག་ཚོད་གོན་རྒྱུ་གོན་ནང་ཁྲོམ་ཐོག་ཆོད་ནང་དེ་ལ་སེམས་དེ་ལ་བསླབ་བྱ་མེད་དེ་ཉིན་མོ་ལ་གདེང་ནས་གང་ཡོད་དེ་མ་གཅིག་གོན་རྒྱུ་ཐོན་ས་གཅིག་ཉོས་ན་དེ་ང་ལ་དགོས་ཨ་ཁོ་ཉོས་ཁྱོད་དང་ཡང་གཞན་དག་ཅིག་དགོས་འོ་དེ་འདྲ་རྐྱང་གི་ངང་ཁོ་རང་ཆུའི་སྙེ་མ་ཟེར། སྡུག་བསྔལ་ཆུའི་སྙེ་མ་ཟེར། གོན་རྒྱུ་ཅིག་ན་ཁྱེད་བུད་མེད་ཅིག་ལ་བལྟས་པས་ན་གོན་རྒྱུ་ར་ལ་རུ་ལས་ནང་གང་བ་དེ་ད་དེའི་གང་པོ་སྡུག་སེམས་མ་གང་པོ་མི་ཤི་དགོས་བ་དེ་མ་དེ་ཞིབ་ཆ་ཆེ་གེ་གཅིག་དང་མེད། འོ་ད་དེ་འདྲ་བྱས། དེ་དག་ཅིག་ལ་ཡིན་ན་ཅིག་སྲམ་ལོག་སི་ཀ་ཆུ་ཚོད་སི་ཀ་ཁ་བ་སི་ཀ་ཐོད་ཆེ་རིགས་བྱས་ཏེ་ད་སོ་སོ་འགྲོ་ཡས་ཀྱི་དེ་སྔས་མ་རྟ་ཅིག་ཉོས་ན་ད་རྟ་གནས་སྟངས་ཆེ་དྲགས་ལ་དེ་རིང་ཁ་སང་ཕྲུ་གུ་ཁྲི་མང་པོ་གནས་གི་ཅིག་གོ་དེ་མང་ཆེ་འབྲོག་པའི་ཕྲུ་གུ་ལ་ཡོང་འབབ་སོགས་གཅིག་དང་འོ་དེ་མ་ཁོ་རང་ས་བོན་ཁོ་རང་ལོངས་སྤྱོད་དང་ཁོ་རང་འཁྱམ་ཡིན་མ་དེའི་ཆེད་དུ་ལས་འབྲས་ཟེར་གི་འདུག་འོ་རེ་ཅུང་ཐག་ཐོག་མ་དང་ཆོས་མི་ཤེས་གི་མི་ཟེར་དུས་དེ་ལ་འོ་དང་མ་དེ་ད་ཞིང་པ་ཅིག་ཡིན་ན། ཕྲུ་གུ་ཅིག་ཉོས་ན་ཡོང་འབབ་ག་ཚོད་གསོག་གི་བསམ་བློ་ཅིག་མི་ཤེས་ཅིག་ཁོ་རང་སྐྱིད་སྡུག་གི་བསམ་བློ་གཅིག་ཏུ་གཏོང་ཡིན་མ། ཁོ་རང་སྐྱིད་སྡུག་ཅིག་ལ་ཕྲུ་གུ་ཁྲི་མང་པོ་སྤྲད་ན་ད་ལས་འབྲས་ཐག་གི་གང་ཁ་མཁྱེན་འབྲོག་པ་དེ་ཆོས་བྱེད་བྱེད་ན་རེད་བྱེད་བྱེད་དགོས་རེད་དེ། ཁ་ཡི་ཆོས་རྐྱང་གིས་ཕན་མེད་དེ་མ་ཡི་ས་ད་ཡ་བྱེད་རྒྱ་ནག་ཡ་སྟབས་ལེབ་ལེ་དང་མ་ཡི་གངས་རི་མ་སྟབས་ལེབ་ལེ་ཡོད་དེ་དེ། སྡུག་སེམས་དེ་གཅིག་དང་མ་སྡུག་རིང་མིའི་མི་རེ་སྐྱིད་ལེབ་ལེ་གི་དམ་བཅའ་གཅིག་དང་མ་དེ་ཡང་སྔས་མ་ལས་དང་དམུ་རྩུབ་རྩུབ་ནང་འཁོར། འོ་སྔས་མ་ལས་དང་དགོད་རྒྱ་ཆེ་སྔས་མ་ལས་དང་ཀོ་ལོང་ཕྲག་དོག་གདུག་རྩུབ་ཀླ་ཀློའི་བྱ་སྤྱོད་དེ་ར་དེ་ལུང་པའི་ཧ་གོ་རུ་སོང་དེ་ལས་ཟེར་ན་ཆོས་ལོག་སྡིག་ལུ་སོང་སྨན་ལོག་དུག་ལུ་ཤོར་ཟེར་དེ་ར་ཅིག་བྱས་འོ་རང་སྐྱབས་སེ་ཕོ་མོ་གང་པོ་ད་སྡུག་ཡས་དེ་སེམས་རེད། དེ་མ་གཏོགས་ས་སེམས་སྡུག་ཡས་དེ་ལ་སྒོར་མོ་གཅིག་ཆ་རྐྱེན་གང་དགོས་ཀྱི་ཡོད་མ་རེད་ད། སེམས་སྡུག་པ་ནི་ལེགས་པ་ཡིན་ཟེར། སེམས་སྡུག་ལས་ལས་ལེགས་པའི་ཅིག་ཁོ་རང་འཛམ་བུ་གླིང་རྒྱུ་ནོར་དགེ་བ་བཏང་ན་དེ་སེམས་རང་གི་སེམས་སྡུག་ལས་ལས་ལྷག་པའི་ཅིག་དང་ནི་སངས་རྒྱས་ཟེར་ཆོས་དང་རང་སེམས་འདྲེས་ན་སངས་རྒྱས་ཟེར་མི་འདུག་ཅིག་གི་ས་རྟོགས་དང་དགེ་བ་ནི་ཁ་འདོན་བྱེད་ལས་ཁ་ཡེངས་མིག་ཡེངས་དང་མཆོད་པ་མང་པོ་བཙལ་ལས་དེ་འདྲའི་དགེ་བ་ཟེར་མ། དགེ་བ་ཟེར་དུས་འོ་རང་ད་དགེ་བ་ཧ་མ་གོ་གི་བྱུང་བ་དེ་དགེ་བ་ཟེར་དུས་སེམས་དེ་དགའ་སྣང་ཞིག་བྱས་སེམས་ཅན་ཕན་འདོད་ཅིག་བྱུང་ན་དེ་ལ་དགེ་བ་ཟེར་ཏེ་དོ། དེ་བྱེད་དུས་ཀྱི་དང་པོ་དགེ་རྩ་ཐབས་ཀྱིས་ཟིན་པ་ཟེར་དུས་ང་རང་གི་དགེ་བ་ཕྲེང་སྐོར་གཅིག་ལས་མེད་ན། ད་ཕྲེང་ང་དེ་འདོན་ལོང་འོག་ན་རེད། འདོན་ལོང་མེད་ན་རེད། འདོན་ལོང་འདོན་མི་འཇོག་གི་དང་ཕྲེང་ང་འཆང་མི་འཇོག་གི་དེ་འདྲ་དང་འོ་དེ་ད་དེ་རིང་ཁ་སང་གོ་སྐབས་དེ་ལས་ད་སྡུག་ཏུ་སྡུག་ཏུ་ཉག་ཕྲ་རུ་སོང་ན། དེ་ནི་མི་ལུས་གཅིག་པོ་དེ་སྟོང་ལོག་བྱུར་བོ་ཆེ་དེ་འདི་དེ་ལས་ད་བྱུར་ཆེ་རུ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 ་སོང་། སེམས་དེ་རང་ནས་གདེང་རང་ནས་གང་པོ་ཅིག་ས་སྟེང་དུ་གང་པོ་དགོས་སྐྱ་དེ་ང་ལ་དགོས་གལ་ཅིག་མི་ཤུ་མེད་དེ་དུས་ཚོད་ཅིག་ཤར་མེད་དང་ཧ་གོ་མ་དུས་ཚོད་དེ་འདི་དུས་ཚོད་སྤུས་མ་ནི་འདྲ་ཅིག་ལོངས་སྤྱོད་ཡིན་ན་ད་མི་ལུས་འོ་རང་ཡ་སྟབས་དེ་ལ་ནི་འོ་རེ་ཕ་མ་རྒན་རྒོན་དུ་ལོ་80་90་བསྡད་ན། མདོར་བསྡུས་ན་ཕྱག་འབུམ་གཅིག་ད་སོགས་མ་ཕྱག་འབུམ་གཅིག་ལ་ཟླ་བ་གཅིག་འགོར་དྲ་ཟླ་བ་གཅིག་ད་བས་མ་འཇོག་ད་ལོ་80་90་དེ་ཡོད་ནི། འོ་དེ་བྱེད་དུས་འོ་རང་གི་ད་ལྟ་གོ་སྐབས་ཏིག་ཙམ་ཅིག་ཚོགས་རིང་གོ་ལ། དམིགས་སུ་བཀར་ནས་མི་མཛད་མ་འབུལ་ཟེར་ན་མི་མཛད་ཞོར་ལ་ཆོས་ཤིག་གྱུར་ཏེ་འོ་དེ་ལ་དམ་པའི་ལྷ་ཆོས་ཞོར་ལ་འགྲོ་བ་དམ་པའི་ལྷ་ཆོས་ཟེར། དམ་པའི་ལྷ་ཆོས་ཟེར་ན་ནི་ད་ཅིག་སེམས་དེ་རྣམ་པར་དག་པོ་བྱུང་ན་དགོས་རྒྱུ་ནི་ཕྲེང་ང་ཅིག་མེད་ན་འོང་ང་ཕྲེང་ང་ཅིག་འོ་ན་འོང་ང་། དཀོན་མཆོག་གསུམ་དེ་ཉིད་རྟག་པར་དྲན་མཁན་ཅིག་དང་ཤི་བ་མི་རྟག་པ་མ་བརྗེད་དེ་ཉིན་མོར་ཆོས་ཡང་དག་པ་དེ་མི་ཤུ་ནི་ག་རུ་སོང་ན་ཆོས་ཟེར་གི་དེ་འཕྲལ་ཐོག་མེད་དེ་ཆོས་ཟེར་གི་དེ་ལས་སླ་པོ་གཅིག་དག་ཏུ་མ་ཆོས་ཆོས་བྱིན་ཅན་དང་ཟས་བཅུད་ཅན་ཟེར་གི་ཐུག་གི་མེད་དེ་ལྟར་དཔེར་ན་ཁྱེད་འབྲོག་པ་འདྲ་གི་ཡིན་ན་འབྲོག་པ་ཡིན་ཟེར་གི་དེ་མ་ད་ཐུག་ཟ་ཐུག་གི་ཕ་ཆེ་འོག་ཏུ་མ་ད་རྒྱ་སེ་དང་གཅིག་ཟ་བ་སོགས་ཟ་ཡི་ཅིག་ལ། འོ་དཔེར་ན་བསོད་ནམས་མེད་དེ་བཏགས་གོ་དེ་འདྲ་གཞན་འབྲོག་པ་ཟེར་དུས་ཁོ་སྣུམ་ཟ་ཐུབ་མཁན་མར་ཁུ་བཏུང་ཐུབ་མཁན་ཅིག་ད་ཆོས་བྱིན་རླབས་ཅན་ཟེར་ན་དེ་འདྲ་དེ་རིང་ཁ་སང་ཆོས་དྲང་པོ་མི་མི་དྲང་པོ་མི་འདྲ་རྫུན་མ་དྲན་ཆོས་ཟབ་མོ་མི་འདྲ་ཟོག་པོ་དྲན་ཟེར་ད་ཅིག་བླ་མ་ཆེན་མོ་ཅིག་བླ་མ་རེད་ཟེར་ནས་ཞོ་ཁྲལ་ཁ་ཅིག་ཅིག་བསྒྲིགས་ནས་རྫིག་པོ་ཞིག་གོན་ཆེན་ཟེར་གོ་བས་ལས་མི་ཡོད་བླ་མ་ལ་བརྩི་ག་ཟེར་མ་ད་རི་ཁྲོད་འགྲོ་གི་ད་ཁུར་ཤིང་ཁུར་ནས་འགྲོ་གི་ད་རྣལ་འབྱོར་བ་ཟེར་ཏེ་བཞག་དོགས་བ་ཟེར་ན། འོ་དེ་འདྲ་ཅིག་བྱས་ད་ཅིག་དབེན་པའི་རི་ཁྲོད་ཟེར་གི་དང་། མཚམས་སྒྲུབ་པ་ཟེར་དེ་བྱེད་དེ། མཚམས་སྒྲུབ་པ་བྱེད་དང་དབེན་པའི་རི་ལུ་སྡོད་མཁན་ཟེར་གི་དེ་ད་གསེར་ལ་བཀོད་འདུག་ད་ངོ་མ་སྤྱི་ཚོགས་ཁོ་རང་ལ་ཕྱིན་ན། གཅིག་འོ་ནང་གི་འོ་རང་ཡིད་ཆེས་དོག་རང་མེད་པའི་སྔ་མའི་ད་ཅིག་འབྲུག་པ་ཀུན་ལེགས་ཟེར་ག། རྗེ་བཙུན་མི་ལ་རས་པ་ཟེར་ག་འོ་རས་པ་ཞི་བ་འོད་ཟེར་དེ་འདྲ་གྲུབ་ཐོབ་ཅིག་བཞག་ན་དེ་རིང་ཁ་སང་ལྟས་ངན་ལ་ཅིག་ནང་ཚ་འོ་ལས་ཡང་ན་མི་ཡིན་ནའི་འདྲེ་ཡིན་འགྲོ་སྡུག་འདྲེ་དེ་འདྲ་འདུག་ཟེར་ལབ་ན་དེ་འདྲ་ཅིག་བཞག་མདོག་དང་བ་དེ་མ། འོ་དེའི་ཆེད་དུ་འོ་རང་ཆོས་ཟེར་གི་དེ་ད་ཅིག་བླ་མ་ཟེར་དུས་དང་ཅིག་བླ་མ་ཆེ་ཅིག་བཞག་ན་ཕྱག་དབང་ཐོབ་པའི་ཅིག་ལ་གང་དགོས་ཅིག་འོ་དེ་མ་ཕྱག་དབང་ཐོབ་ན་ཞལ་མཇལ་བྱུང་ཟེར་ན་དེ་ངོམ་ངོམ་ཆེ་ཅིག་མ་ནི་ལྷ་ས་སོང་ན་ཁམས་ལ་སོང་ན་མཇལ་བྱུང་ཐོབ་བྱུང་ཟེར་སེམས་སྐོར་ལ་ནི་གང་དགོས་ཅིག་བསྒྱུར་བཀོད་མེད་ལས་དེ་ལ། བླ་མས་ཕན་མ་ཐོགས་མ་དེ་འོ་རེ་ཕན་མ་ཐོགས་ལ་ཅིག་རེད། ད་ཆོས་དང་རང་སེམས་འབྲེལ་ལས་ཟེར་དང་པོ་དེ་ར་ཅིག་གོ་དེ་ལ་དགེ་རྩ་ཐབས་ཀྱིས་ཟིན་པ་སྦྱོར་བ་སེམས་བསྐྱེད་དམ་པ་སེམས་ཤུགས་དེ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་སེམས་ཅན་ཁ་འདྲ་ཟེར་བཤད་འདྲ་དེ། རིགས་དྲུག་པོ་དེ་ཁྱེད་ཀྱིས་ཧ་གོ་དོགས་མེད་དེ་རིགས་དྲུག་པོ་དེ་དམྱལ་བའི་སེམས་ཅན་རེད། ད་ངན་སོང་གསུམ་དེ་ལ་དམྱལ་བ་དམྱལ་བ་ཟེར་རྒྱ་ཆེ་ཆུང་དེ་བས། ས་གོ་ལ་ཧྲིལ་བོ་དེ་རྡུལ་བླངས་ན་བཅོམ་ལྡན་འདས་ཀྱི་རྡུལ་གྱི་གྲངས་ཀ་དེ་ནུབ་ཕྱེད་དང་ལ་གྲངས་ཀ་ཐེབས་གོ་སོང་། དམྱལ་བའི་སེམས་ཅན་སངས་རྒྱས་ཡོངས་རྫོགས་ཀྱི་རུབ་ནང་གི་བླ་བཀག་མེད་སོང་། ཁོ་ཐུབ་ཀྱི་མེད་སོང་། གྲངས་ཀ་ཐེབས་ཀྱི་མེད་སོང་། ཨ་ཅེ་ཁྱོད་མ་ཆུག་ཅིག་ཨ་ཅེ་ཁྱོད་མ་རྒྱུག་ཁ་བ་ཡ་ལེ་མ་གོ་འོ་དེ་འདྲ་ཅིག་དམྱལ་བའི་སེམས་ཅན་ཟེར་དེ་འདྲ་ཅིག་རེད། ཡི་དྭགས་ཀྱི་སེམས་ཅན་ཟེར་ནི་གླིང་རེ་རེ་ལ་ཆུ་གི་བྱེ་མ་ལས་མང་ངོ་སོང་། ད་འོ་རང་ཡི་དྭགས་དམྱལ་བ་ཟེར་གི་དུས་མ་སྐྱེས་གོང་ལ་གཟབ་གཟབ་ཅན་སྐྱེས་པའི་ཉིན་མོ་ལ་དམྱལ་བ་དེ་ལ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད། ཚ་དམྱལ་ལའང་ཡང་སོས་དང་ཐིག་ནག་ངུ་བ་ཆེ་བ་ཆུང་བ་ཚ་བ་རབ་ཏུ་ཚ་བ་མནར་མེད་ཟེར་བརྒྱད་དེ་བརྒྱད་ཀྱི་ཡང་ཤོས་དེ་ལ་འོ་རེ་མིའི་ལུས་རྟེན་ལ་གྲི་300་ཐམ་པ་བཙུགས་ལས་དང་དམྱལ་བ་ཡང་ཤོས་དེ་བྱས་ན་དམྱལ་བ་ཡང་ཤོས་ཀྱི་དགུ་འགྱུར་གཅིག་གི་ཟུར་གཅིག་དང་མེད་སོ་གྲི་300་དེ་འོ་དེ་འདྲ་ཅིག་དེ་རུ་འོ་རང་གི་སྔ་ད་དུ་མྱང་འོ་དེ་དེ་གཅིག་དང་ཁོ་ལས་ཀྱི་སྒྲིབ་པའི་གཞི་ད་དེ་རིང་ཁ་སང་དྲན་ཡས་གཅིག་དང་འོ་དེ་བླ་མས་བཤད་ན་ཡིད་ཆེས་ལ་མེད་དེ་འདྲ་ཅིག་ལ་འགྲོ་དགོས་དོགས་ཉེན་ཁ་བ་དེ་འོ་རང་གི་བྱེད་སྟངས་ལ་བལྟས་ན་ཡི་དྭགས་ཟེར་དུས་ནི་ཟ་རྒྱུ་བཏུང་རྒྱུ་མེད་པའི་སྐམ་པོ་སྐམ་རྐྱང་གི་ལུང་པ་ཅིག་ལ་སྐྱེས་དུས་ལོ་སྟོང་ཕྲག་ལོ་ཟ་ཡས་བཏུང་ཡས་མ་གོ་ཅིག་ཆུའི་མིང་གོ་མྱོང་མེད་སོང་། དེའི་ཁ་ལུ་རང་གཅིག་པོ་མེད་དེ་མ་གཅིག་ལ་བུ་500་གསོ་དགོས་ཟེར། འཕྲོག་མ་མ་བུ་500་ཟེར། དེ་འདྲ་འོ་རང་གི་དཀར་གསུམ་ཙམ་ཅིག་དང་གཏོང་མོང་། འོ་རང་དུ་རུ་སོང་དོགས་ཀྱི་ཉེན་ཁ་ཅིག་ངོ་ཆེན་ཅིག་འོ་དེ་ད་ག་འགྲོ་རྒྱུ་གཏན་འཁེལ་བའི་ངན་སོང་གསུམ་ལྷག་འོ་རང་ཐར་བ་ཐོབ་དོགས་མེད་དེ། མེད་དེ་རྒྱུ་མཚན་དུས་སྙིགས་མ་ཚེ་སྙིགས་མ་ཉོན་མོངས་པ་སྙིགས་མ་ལྟ་བ་སྙིགས་མ་བསྐལ་པའི་སྙིགས་མ་ཟེར་ཏེ་སྙིགས་མ་ལྔ་བདོ་བའི་ཟེར་དུས་སངས་རྒྱས་སྟོང་ཕྲག་མང་པོ་ཕེབས་ན་ཐ་མག་གི་དཀྲུག་ར་ལུག་ཅིག་ཁ་མ་འདེབས་ལས་མི། འོ་ཏན་ཏན་དེ་འདི་དམུ་རྒོད་ཀྱི་སེམས་ཅན་འདི་འདྲ་ཞིག་ལ་ལུས་བླངས་པས། འོ་ལུས་བླངས་པའི་དེ་ལའང་དེ་དཔེར་ན་དེ་རིང་ཁ་སང་མི་མང་ཆེ་དེ་ཆོས་བྱེད་ཅིག་བྱེད་ཁ་ཡིས་ཅིག་བྱེད་མདོག་མདོག་བྱས་སེམས་ངོ་མ་འཕྲོད་ལས་རྐྱང་རེད། དེ་ནས་ཅིག་ཡང་གོང་རིམ་གྱི་དང་མི་རིག་པ་འོ་ལི་ཤོག་དེ་ནི་ཆོས་བྱེད་དཀའ་བ་འོ་དེ་མ་ད་ཅིག་འོ་དེ་མེད་ན་ཆོས་བྱེད་ཟེར་གི་དེ་ཆོས་དེ་སེམས་ཀྱིས་མ་བྱས་དེ་བྱེད་མེད་ཆོས་ཁ་ཡིས་སྟོན་མ་སྟོན་གྱི་སྐད་ཆ་མ་རེད། དེ་ཆོས་གནད་ཁུག་འཕྲོད་ལས་འཇིག་དགོས། ད་ཆོས་བྱེད་དེ་ཁོ་ལའང་ཁ་ཡེངས་མིག་ཡེངས་དང་ཟ་ཤོག་བཏུང་ཤོག་འགྲོ་ཤོག་སྡོད་ཤོག་འོ་དེ་འདྲ་མི་བྱེད་དེ་ལ་དངོས་གཞི་དམིགས་པ་མེད་པ་ཟེར། དངོས་སུ་གཞི་ཚུགས་དུས། དངོས་སུ་གཞི་ཚུགས་དུས་ཟེར་དུས་འོ་རང་ཕྱག་རྒྱ་ཐམ་པ་སོགས་གོ་ནང་ལ་ཁ་ཡེངས་མེད་མིག་ཡེངས་མེད་ཁ་མིག་ལ་སྐུད་པ་གཅུས་པ་ལྟ་བུ་རིག་པ་གཅུས་ན་ཆུ་བསྐྱོད་དེ་འོ་རང་རིག་པ་གཅུས་ན་ཁབ་ཕྲ་མྱང་དེ་འདྲ་ལ་སྐུད་པ་སྐྲ་རྐང་ཚོ་འཁྱུད་དྲ་རིག་པ་མ་གཅུས་ན་འོ་རང་འགྲོ་སའི་ལམ་ཁ་གུར་མང་པ་ནས་སྐྱིད་ནི་རུང་འདབ་རག་མང་པོ་བཟོ་བུ་དང་འོ་རིག་པ་གཅུ་རེད་ག་ཚ་ཤོག་ར་དེ་ལ་ནི་ཆ་རྐྱེན་གང་དགོས་ཀྱི་མ་རང་གི་སེམས་དེ་ལ་དྭངས་སྙིགས་བཅོས་ཅིག་ལ། དེའི་ཟེར་དུས་ཆོས་ཟེར་ནི་དངོས་གཞི་དམིགས་པ་མེད་པ་ཟེར་དེ་ལ་ཟེར་རེད། དང་པོ་དགེ་རྩ་ཐབས་ཀྱིས་ཟིན་པ་སྦྱོར་བ་སེམས་བསྐྱེད་དམ་པ། དགེ་བ་རྐྱེན་གྱིས་མི་ཤིགས་པ་དངོས་གཞི་དམིགས་པ་མེད་པ་ཟེར། དེ་ནི་དགེ་བ་གོང་ནས་གོང་དུ་འཕེལ་བར་བྱེད་པ་མཇུག་བསྔོ་བའི་དམ་པ་ཟེར། དགེ་བ་ཟེར་གི་དེ་ལ་སེམས་སྡུག་ལས་ཅིག་མི་སེམས་སྡུག་གི་ཅིག་གི་ཕྲེང་ང་ཁུར་ཡོད་མེད་དོ་རང་གི་ཕྲེང་ང་མ་རུ་མང་པ་ཁུར། དེ་རིང་ཁ་སང་ད་རུང་སོ་ལེབ་རྒྱག་ཡོད་དེ་བྱས། དེའི་གོ་མ་ཆོད་དེ་ཅིག་ཕྲེང་ང་མེད་ན་གོ་མ་ཆོད་ལས་འདྲ་གི་ཕྲེང་ངའི་ཆོས་འོང་མ་ར་སེམས་དེ་ལ་ཆོས་དགོས། ད་ཅིག་ལུང་ཅིག་འདོན་གི་ཅིག་ན་ད་ནུ་རུ་བླ་མ་ཅིག་ང་འདྲ་གི་ཐབས་ཆག་རེ་འདྲ་ཞིག་ཡིན་ན་བླ་མ་ཟེར་ནི་འདྲ་ཞིག་འོ་རང་བློ་བདེ་པོའི་བག་ཕེབས་པོའི་འོ་དེ་བོད་ཀྱི་མི་ཟེར་གི་དེ་མ་རིག་རིག་གི་རྒྱ་ཐོག་བ་ཅན་ཟེར་ཡེ་སྐྱ་འདྲ་གི་ཅིག་ན་ནི་ཁ་ཁ་མ་བཏབ་དང་ནི་ནུ་ལུ་སྐྱ་ཅེ་དྲན་མི་ཐར་ཡེ་མེད་དེ་དེ་འོ་ད་ཐེབས་ནི་ནོ་སླེབས་དུས་འོ་རང་གི་བློ་བདེ་པོའི་བག་ཕེབས་པོ་ཅིག་ཁ་རག་ཅིག་དང་དངུལ་རྩ་ཁུར་ནོ་དེའི་ཆོས་འགྲོ་བ་མ། དེ་དང་ཅིག་བྱིན་རླབས་སྤྲོད་ཡས་ཅིག་མི་ཡོང་ནོ་དེའི་ཆོས་འགྲོ་མ། ཆོས་ཟེར་གི་དེ་ལ་བསླབ་བྱ་ཅིག་ད་ཞུ་གི་མེད། ཁ་སང་ནུ་རུ་ད་ཅིག་སྤྲེལ་བ་ཧ་ནི་ཨམ་ཆི་ཅིག་དང་། ད་རང་ཨམ་ཤུང་ཧ་ནི་པི་ཙ་ཅིག་མི་ཤི་ཆོས་འབྲེལ་གནང་རོགས་ཟེར་གི་མི་གཅིག་དང་མེད་ད། ཆོས་འབྲེལ་ཟེར་དུས་ཆོས་ཀྱི་འབྲེལ་བ་ཅིག་གནང་རོགས་ཟེར་ན་མི་སྟོབས་ནག་ཅིག་ལ་ཚིག་གཅིག་ཚོད་གཅིག་ཚོད་བསྒྱུར་བཀོད་གཏོང་ཡ་ད་དེ་ལ་ཆོས་ཟེར་རེད། དེ་མི་ཤུ་ད་ཁ་རག་དང་དངུལ་ཁུར་འགྲོ་ཡིན་གོམས་གཤིས་ངན་པ་རེད། དེ་བླ་མ་ལུང་ཅིག་ལན་ཆགས་ཀྱི་བུ་ལོན་སྤྲོད་ཡས་ཅིག་དེ་དེ། གང་དགོས་ཀྱི་འོ་རང་ཚོང་རྒྱག་རྒྱག་བྱེད་ཡིན་གཅིག་དང་མེད། བླ་མའི་དང་མགོ་སྐོར་ཡི་དབང་དང་ལུང་དང་ཁྲིད་ཟེར་ཡས་དོ་ཆེན་མོ་དོ་ཆོས་པའི་ལས་ཀ་རེད་དེ། ཆོས་པ་མ་གོ་མི་སྐྱ་སུ་ཆུང་ཆུང་གནང་དེ་ནི་ཉེ་བའི་ཉེ་བ་རེད། ད་དཔེར་ན་ཁ་འདོན་སྣ་འདོན་བྱེད་མཁན་ཅིག་ནང་པ་སངས་རྒྱས་ཁྱུ་ཁོ་རང་ཚུད་མེད་སོང་། གང་ཟེར་ན་ལུས་ལ་དྲི་ངན་བཀབ་པའི་ཐ་མག་མགོ་བོའི་ལྷ་དང་བྲལ་བའི་ཐ་མག་ཤི་ནས་དམྱལ་བར་འགྲོ་བའི་ཐ་མག་སྔོ་དེ་དྲི་ཙམ་ཕོག་ན་ས་བཅུའི་བྱང་ཆུབ་སེམས་དཔའ་ཡང་ཐིག་ནག་དམྱལ་བར་ལན་གཅིག་འགྲོ་ཟེར། ད་ཕྱག་ན་རྡོ་རྗེ་ཟེར་དུས་དཔལ་ཕྱག་ན་རྡོ་རྗེ་གསང་བའི་བདག་པོའི་ ཐ་མག་སྣ་ར་འཐེན་མཁན་རི་མགོ་ཅིག་བཙུགས་ལ་བསྡད་ན་རླུང་ག་རུ་ཕོག་ལས་སེམས་ཅན་དེ་ཤི་ཉིན་མོ་ངན་སོང་འགྲོ་གསུངས་པ་དེ་ངེས་པ་གཅིག་ཕོག་མཚོ་འགྲམ་ཅིག་རུ་འཐེན་ན་མཚོ་དེ་ལ་གནས་པའི་སེམས་ཅན་ཡོངས་རྫོགས་ཤི་ཉིན་མོ་ངན་སོང་ཁྲིད་ཐུབ་གོ་གསུངས་པ། ད་དེ་སྐད་རང་གི་སྟེགས་མི་ཚིག་བླ་མའི་དང་དབང་ལུང་དམ་རྫས་གང་པོ་གཅིག་པ་ལུ་ནང་མི་འདྲ་འདྲ་ཅིག་དངུལ་སྤྲོད་སྐད་ཅིག་དང་ལྟ་སྣང་བྱེད་ལས་ཅིག་དང་དངུལ་ཅག་འཛག་ཅིག་དངུལ་ཆེ་སྤྲོད་སྐད་ཅིག་ན་བྱིན་རླབས་མང་སྤྲོད་དེ་ད་དེ་བླ་མའི་ནོར་འཁྲུལ་རེད། དེ་ནི་ཉལ་ཉན་མཁན་དང་ལོས་ཁག་མེད། ཡིན་ནའང་ཅིག་བླ་མ་མཇལ་ཡིན་ཟེར་མགོ་ཁུག་ནས་ཅིག་ཁ་རག་ཁུ་ཡེ་དེ་ད་དེ་ནི་གོམས་གཤིས་ངན་པ་རེད། ཁ་རག་ཁུ་ཡེ་ལས་ཐལ་མོ་སྦྱོར་ཤེས་ན་དེ་གས་དེ་ཐལ་མོ་དེ་གུས་ཞབས་ཁ་རག་འོ་ས་ཅིག་རང་མེད་ས་ཅིག་རང་བླ་མ་ལུ་ཆོས་ཞུ་དུས་གུས་ཞབས་དེ་རེད། ཡ་རབས་མ་རབས་སྤྱོད་པས་ཤེས་ཟེར། ས་ཆ་གང་ཡིན་སྐད་ཀྱིས་ཤེས་ཟེར། དེ་བྱེད་དུས་ངས་སྐྱབས་འགྲོའི་དམིགས་པ་ཅིག་ལབ། དང་པོ་རང་རྒྱ་སྐྱབས་འགྲོ་དེ་དང་མ་ཤེས་ན་ལོ་ལྔ་ཅིག་ཐང་སྟོང་ལུས་ལས་སྐྱ་ཅིག་དང་སྤྲོ་བ་ལོ་གསུམ་པ་བཞི་བ་ཅིག་བྱང་ཐང་སྐྱ་ལས་ཅིག་སྐྱ་ཅིག་འོ་གསུངས། ཐལ་མོ་དེ་དང་མ་ཤེས་ན་འོ་རང་གི་ད་ལོ་སྟོང་ཕྲག་སོང་ནང་གི་མི་ཡུལ་དུ་བསྡད་ལས་ཅིག་ན་སྡིག་པའི་ཁ་སྐོང་ཟེར། སྡིག་པ་གསོག་གི་ཅིག་མེད། གང་དགོས་ཅིག་ཕན། བླ་མ་ཅིག་མཇལ། དགོན་པ་གནས་བཟང་པོ་བླ་མ་བཟང་པོ་སྒྲུབ་གནས་བཟང་པོ་ཟེར་དུས་མཇལ་ཉིན་མོར་བསྒྱུར་བཀོད་གནས་རེ་རེ་མཐོང་དང་། ད་དེ་མི་ཤུ་ཁ་འདོན་མང་པ་དེ་ར་ཁས་ལེན་བྱུང་ན་རེད། མང་ན་རེད། ད་དེ་དེའི་ཁ་ལུགས་སྒྲུབ་མི་ཅིག་འབུམ་ལྔ་ཟེར་དེ་ར་སོགས་ཡོད་ན་སངས་རྒྱས་ཐོབ་ཡས་དེ་ཉན་པོའི་འོ་དེ་འོ་རང་དེ་ལྟ་འོ་རང་བྱེ་མ་ནག་པོ་གི་དཀྱིལ་ལུ་འབྲུ་ནས་རིགས་ལས་ད་ཅིག་མ་དེ་ཚགས་སེ་བཏབ་ན་དོན་འབྲུ་རྐྱང་དོན་བྱེ་མ་ཆི་རྐྱང་འགྲོ་ད། འོ་དེ་ལས་སྒྲིབ་སེ་གི་བཅིངས་དུས་ཅིག་གང་པོ་ན་ཡས་ཚ་ཡས་དེ་འོ་དེ་བླ་མ་ཅིག་ད་ཨམ་ཆི་ཅིག་སྟོན་ན་གཏན་ནས་ཅིག་ཕན་ཡས་མེད་ཡོང་སོང་། དེ་འོ་དུ་མ་གང་པོ་ལས་སྒྲིབ་གི་ཟེར་རེད། འོ་རང་སྐྱེ་བ་ཕོ་ཅིག་ལ་བལྟས་ན་འཁྲུལ་འཁོར་གི་དམུ་སོ་དགུ་སོ་ཞིག་གི་སྡིག་པ་ནི་སྔ་མ་ནི་དར་འོ་དུ་མ་དར་འདུག་པའི་སྐོར་ན་དེ་བཅོམ་ལྡན་འདས་ནི་དར་འདུག་པའི་དུས་ཚོད་དེ་ལ་ནི་འགྲོ་ཡས་ཀྱི་སྡིག་པ་དེ་ལ་དར་འོ་དུ་མ། དེ་གཏི་མུག་གི་སྡིག་པ་རེད། དེ་འགྲོ་ཚོད་སྡོད་ཚོད་གཏིང་རང་མི་ཤེས་དེ། ཨ་ལ་ངས་ད་དུང་སི་སི་ལྕགས་ཀྱུ་ཁོ་རང་ལ་ག་ཚོད་ཅིག་གནས་དགོས། དེ་གང་པོ་སྡིག་པ་རེད། དེ་ནི་འགྲོ་མཁན་མི་དེ་གང་པོ་འཁྱམ་ཡས་དང་ཁོ་རང་སྐྱིད་དེ་གི་བསམ་བློ་དེ་སྡིག་པ་རེད། དེ་ནི་ལུག་ཡས་ཀྱི་སྣུམ་དེ་ཤ་ཁྲག་རེད། འགྲོ་སའི་ས་སྟེང་དེ་གང་པོ་འབུ་སྲིན་རེད། ད་སྙིང་རྗེ་མེད་ན་འབུ་མི་གཏོང་ཟེར། ཉི་ཟེར་མེད་ན་གདུགས་མི་གཏོང་ཟེར། འོ་རང་སྙིང་རྗེ་མེད་དུ་མིན་ས་ལ་བལྟས་ན་བྱང་ཐང་ཡིན་ན་རེད། ཞིང་འབྲོག་ག་རུ་ས་ཡིན་ན་འབུ་ལྷག་བ་དུ་མ་འབུ་ཞིག་ཞིག་བལྟས་པས་ན་འབྲུག་པ་ཀུན་ལེགས་ཟེར་ན་གྲུབ་ཐོབ་རྩ་ཆེ་བོད་ཀྱི་མི་ཞིག་ཞིག་རེད། བོད་ཁོ་རང་དངོས་ཡོད་དངོས་མེད་རྒྱུ་གཤིན་པོ་གསོན་པོ་ལ་བསྒྱུར་ཐུབ་མཁན་ཞིག་རེད། ཁོང་གིས་གསུངས་དུས་སྔོན་མ་ཀོང་པོ་དང་སྐྱིད་རོང་དང་མོན་ཡུལ་དུ་བ་ལ་བསྡད་ན་མི་རང་གཅིག་བསྡད་ན་ཟླ་བ་དྲུག་བསྡད་ན་དམྱལ་བ་ལྷག་འགྲོ་ས་མི་འདུག་གསུངས་པ། འབུ་སྲིན་མང་དྲགས། ད་འོ་རང་དེ་རིང་ཁ་སང་འགྲོ་སྐྱ་ཟ་བའི་ཅིག་དང་ལེ་བེ་ལེ་བེ་གཏོང་གི་ཁོ་ནི་ལྕགས་འདུག་སི་ཀ་སློང་འདུག་སི་ཀ། འོ་དེ་འདྲ་གསོད་པའི་རེ་བ་བྱེད་ལས་གཅིག་དང་མེད་དེ། དེ་རིང་ལེ་བར་སྟོང་ཕྲག་ཅིག་བྱས་པ་ན་གང་པོ་དེ་སྡིག་པ་ཡིན་གནོད་གི་གཅིག་དང་འོ་དེ་མ་འོ་རང་བུ་ཚ་ཅིག་ལ་བལྟས་ན་བུད་མེད་ཅིག་ལ་བལྟས་པས་ན་སྤྲུལ་བ་གཅིག་དང་གཉིས་མ་གཏོགས་ས་དེ་རྩ་བ་ནས་བཅོམ་ལྡན་འདས་ཀྱི་བཀའ་རྩིས་མེད་ངོ་མ་བཏང་། ད་ང་རྒྱ་མིའི་ལྟ་བ་ཁོ་རང་བྱེད་ཀྱི་ཡིན། བཅོམ་ལྡན་འདས་དང་ཟེར་མཁན་དུ་བ་ཚད་ཕྱི་མ་རེད་ཟེར་གྱི་དེ་འདྲའི་གི་ལན་དེ་ཁྱད་དུ་བསད་ལས་ཀྱི་རེད། སྐྱེ་སྒོ་བཀག་ལས། དེ་ནི་དེ་ལས་ད་སྡིག་ཚབས་ཆེ་བའི་ཨ་མའི་བུ་ཕྲུག་གསོད་པའི་དུས་ཚོད་ཟེར། དུས་ཚོད་ངན་པ་ཟེར་ན་སྙིང་རྗེ་མེད་དེ་ཨ་མ་དང་ཨེམ་ཆི་བུ་གསོད་མི་གསོད་ཐུབ་པས། ད་སོང་གི་གཅིག་དང་འོ་དུ་མ་འོ་རེ་འོ་རང་སྙིང་རྗེ་ཞིག་མ་བྱས་ན་ཚེ་འདི་དང་ཕྱི་མ་བར་དོ་ཟེར་གི་དེ་གསུམ་ཀ་ཆོས་ཐོག་ལས་ཀ་གཅིག་དང་མེད་དེ། དེ་བྱེད་དུས་ཆོས་བྱེད་དེ་ལས་བྱེད་ལུགས་གཙོ་ཆེ། དེ་ལས་ཀུན་སློང་གཙོ་ཆེ་ཟེར། ཀུན་སློང་ཟེར་ན་སེམས་དེ་བཟོ་ཡི་ཡིན་གསུངས་པ། དེ་འདྲ་ཅིག་གཙོ་ཆེ་ཆེ། ད་སེམས་དེ་མ་བཟོས་ན་འོ་རང་ཀྱང་དགེ་སློང་ལེའུ་ཀ་མ་ཟེར་དུས་བཅོམ་ལྡན་འདས་ཀྱི་ཞབས་ཕྱི་ལོ་25་བྱས་པས། མཐར་ཐུག་བཅོམ་ལྡན་འདས་ལ་ལོག་ལྟ་ཤོར་ནས་དམྱལ་བར་སྐྱེ་བས། འོ་དེ་འདྲ་ཅིག་དང་འོ་རང་གཅིག་པ་རེད། ཅིག་འོ་རིགས་ཅིག་དེ་འདྲ་དུད་འགྲོའི་ཤ་ཁྲག་འདྲ་དང་ཁ་བཏགས་འདྲ་དང་འོ་ཅིག་བླ་མ་ལ་ཕུལ་ལས་དེ་བཟང་གི་བླ་མ་དཔེར་ན་ང་འདྲ་གི་ཅིག་ཞིག་བུ་གའི་ཁྱེད་ཅག་འདྲ་གི་སྡིག་པའི་སྐྱ་བ་ཁྱེད་ཅག་འོ་རང་གང་པོ་ངན་སོང་འགྲོ་ཡས་ཅིག་ལ་གང་དགོས་ཅིག་མེད་དེ། དེ་བྱེད་དུས་གཙོ་ཆེ་ཁྱོག་སེམས་འདུལ་ཡས་ནི་རེད། ད་འོ་རང་དང་པོ་སྐྱབས་འགྲོ་ཟེར་གི་དེ་མ་ཤེས་ན་ལོ་ལྔ་ཐང་སྟོང་ལ་ལུས་ན་ད་གཞོན་པ་འབྱུང་བ་ཞིག་ཅིག་ལོ་ལྔ་ཐང་སྟོང་ཧ་ལོ་བར་ཤོག་དང་ཤར་ལ་རྒྱུགས་ཟེར་ན་ནུབ་ཟེར་ན་གོ་སྐད་ཅིག་བ་ན་འགྲོ་ཤེས་མི་འདུག་དེ་དང་གཅིག་པ་ཡིན་སོ། ཤི་ཁ་ལོས་ནི་ཁ་མིག་ལ་སྐུད་པ་འཁྱུད་པའི་ལས་དང་རིག་པ་བཅང་དགོས་ཟེར་གོ་དེ་འདྲ་འོ་རང་ཀྱང་དེ་འདང་ཆང་གི་ཟིན་ནི་དེ་ལས་སྨྱོ་ནི་དེ་ལས་རྫ་སྐྱབས་ཡུལ་གང་འདུག་དཔེར་ན་ནི་ནི་བླ་མ་རྩ་ཆེ་ཞིག་གིས་ད་ནི་ནི་ནག་མོ་མི་ཅིག་ཤི་འདུག་ཟེར་ན་ད་འོ་རང་སུ་ཡིན་ན་འཇིགས་གི་འདུག་འཇིགས་གི་ཉིན་མོ་ལ་བསམ་བློ་ཐོངས་དང་ཁུ་རྒྱུའི་དགེ་བ་གང་འདུག་གང་དགུ་བརྗོད་དུ་མ་ཕོ་ལོ་20 30 40 50 60་སོང་ན་ལོ་70 80་ལ་ཕྱག་འབུམ་གཅིག་ཕྱག་འབུམ་གཅིག་ལ་ཟླ་བ་གཅིག་རེད། དེ་དང་དུས་ཚོད་གོ་མ་ཆོད་ན་ད་གང་གི་གོ་ཆོད་ཟེར། དེ་འདྲ་འོ་རང་སྐྱེ་བ་ཕོ་ལུས་ཐོབ་ལས་ཀྱི་ད་རུང་ཕོ་ལུས་ཐོབ་པའི་རེ་བ་བྱས་ན་ད་ནས་ཕོ་ལུས་ནི་གོ་མ་ཆོད་དེ། ཕོ་ལུས་ནི་སྡུག་གྱོང་རང་ལ་བཏང་ནས་གཞུག་མ་དེ་འདྲ་རྒྱུ་ཕྱུག་པོ་ཅིག་དཔེར་ན་རྒྱུ་ནི་ལོངས་མ་སྤྱད་དེ་ད་རུང་རྒྱུ་གཞུག་མ་ཕྱུག་པོ་ཆགས་ན་དུས་ཚོད་ཟ་གི་ཟེར་ན། དེ་སྟོང་པ་ངོ་མ་རེད། ད་དེ་དང་གཅིག་པ་འོ་རང་གི་ཕོ་ལུས་ཅིག་ལ་བལྟས་ན་མོ་ལུས་ཅིག་ལ་བལྟས་ན་གང་པོ་ཟིན་དེ་དགོས་པ་རེད། བུ་སྤྲུལ་བ་གསོད་དེ་གང་ལ་གསོད་དགོས་གསོད་ཐུབ་གི། བུ་ཆོས་བྱེད་དེ་གང་ལ་བྱེད་ཐུབ་གི། འོ་དེ་འདྲ་ཅིག་བྱས་ཡང་ཆོས་བྱེད་དེ་གང་འབུམ་ལྔ་གཅིག་ཚོད་གཉིས་ཚོད་ཟླ་མོ་བྱེད་ཟླ་མོ་བྱེད་ལས་ལ་ཕན་སུ་བྱུང་འོ་དུ་མ་ལད་མོ་བྱེད་འདུག་ཟེར། ད་ཆོས་དེ་རྨོངས་དད་ཟེར། ད་དེ་ཡང་གནས་ཉན་མ་ཤེས་པའི་ཆོས་དེ་གང་པོ་ཟླ་མོ་ཟེར་རྨོངས་དད་ཟེར། དེ་ལ་རྒྱ་གར་གི་ད། བཀའ་བཀྱོན་མང་པོ་གནང་ཡས་དེ་རྨོངས་དད་ཟེར། ཆོས་དེ་རང་མོས་ཡིན་ཟེར། ཆོས་དེ་ཤེས་ན་ང་འདྲ་གི་ཅིག་ཡིན་ག་ཡིན་མདོག་མདོག་ཆུང་ནས་ཐམས་ཅད་དམ་པའི་ལྷ་ཆོས་ཅིག་ཡིན་ནས་རྒྱལ་ཁབ་ཀྱི་ཁྲིམས་ཀྱི་གང་དགོས་ཅིག་ག་རུ་སོང་ན་གང་དགོས་ཅིག་བཀའ་བཀྱོན་གནང་དགོས་པ་དེ་མ་ཅིག་དེ་བ་ཆོས་དེ་གནས་ཉན་ཅིག་མ་ཤེས་ན་འོ་རང་དེ་གང་པོ་རྨོངས་དད་ཟེར། དེའི་འགོ་ཁྲིད་ཚོ་འདྲ་རེད། ཡུལ་ལུང་ཚོ་འདྲ་རེད། རང་ཚོ་འདྲ་རེད། གཞན་ཚོ་འདྲ་རེད། རྒྱུ་ནོར་ཚོ་འདྲ་རེད། འོ་རྨོངས་དད་མེད་ཚོ། ད་སྐྱབས་འགྲོ་དེ་ཧ་མ་གོ་བ་ཉིན་མོ་གང་པོ་རྨོངས་པའི་དད་པ་ཟེར། རྨོངས་པའི་དད་པ་ཟེར། སྐྱབས་འགྲོ་དེ་ཡིན་ན་དང་བའི་དད་པ། འདོད་པའི་དད་པ། ཡིད་ཆེས་པའི་དད་པ། ཕྱིར་མི་ལྡོག་པའི་དད་པ་ཟེར། དད་པ་རྣམ་གསུམ་ཟེར། ལུས་རྟེན་དལ་འབྱོར་རྣམ་གཉིས་ལ། སེམས་རྟེན་དད་པ་རྣམ་གསུམ་ཟེར། དད་པ་དང་བའི་དད་པ་ཟེར། ཁྱེད་ཀྱང་ང་ཐུག་དུས་དེ་རིང་ན་གུས་གུས་ཞུམ་ཞུམ་བྱེད་ཅིག་ཉན་རབས་ཅིག་ཡིན་ཙོག་ཙོག་བྱེད་ད། འོ་དེ་དེ་ལ་དང་བའི་དད་པ་ཟེར། ད་སྐྱབས་སུ་མཆི་ནོ། དེ་གུར་ནས་ཕུད་དུས་ད་ཟས་ལས་གང་པོ་བརྗེད་སོང་ན་དེ་གང་དགོས་ཅི་ཕན་ན། དང་བའི་དད་པ་ཟེར། རྨུགས་པ་ཡ་ལས་དེ་གཅིག་པ་རེད། དེ་མིང་ལ་དང་བའི་དད་པ། དེའི་གོ་ཆོད་དུ་མ། འདོད་པའི་དད་པ་ཟེར་དུས་ཅིག་སོ་སོ་ལ་མོ་སྐྱབས་ཅིག་བྱིན་རླབས་སྤྲད་སྤྲད། ཞབས་བརྟན་གཉིས་རེ་གཉིས་གཉིས་བྱས་ན་ད་མཆོད་ཡོན་སྦྱིན་བདག་ཡིན་སྐྱབས་སུ་མཆི་ཟེར། དེ་འདོད་པའི་དད་པ། དེའི་ཕན་ཐོགས་གང་དགོས་ཅི་མེད། ཁོ་རའི་འདོད་པ་མ་འགྲུབ་ན་ལམ་སང་དད་ལོག་ཤོད་ཅིག་ལབ་ན་འདོད་པའི་དད་པ་ཟེར། དེ་ལ་ཡིད་ཆེས་པའི་དད་པ་ཟེར། ད་ངས་མ་བསླུས་ན་ཁོས་བསླུ་གི་མ་གནང་བ་བྱས་ན་ངས་ཁྱེད་ཀྱང་བསླུ་གི་མ། ང་འོ་རང་ཅིག་གཅིག་ནི་ཡུལ་ལུང་གཅིག་མ། གཉིས་ནི་ང་ཅང་ང་དེ་ནི་ཅིག་ཡིན་ག་ཙན་དན་བླ་མ་བསྟེན་ལས་ཅིག་གི་ང་དོན་མེད་དེ་མི་བསླུ་གི་མ་རེད། ཁྱེད་རང་གིས་ངས་མ་བསླུས་ན་ཁོས་བསླུ་གི་མ་གནང་བ་བློ་བདེ་བའི་བག་ཕེབས་པ་ཡིན་ན་ལ་ཕྱིར་མི་ལྡོག་པའི་དད་པ་ཟེར། འོ་ཕྱིར་མི་ལྡོག་པའི་དད་པ་ཟེར་གི་དེ་ད་ནམ་ཡིན་ནའང་མ་བརྗེད་གི་ཅིག་འོ་བླ་མའི་བཀའ་ཟེར་གི་ཅིག་འོ་བླ་མའི་བཀའ་ཟེར་གི་དེ་མ་བརྗེད། བླ་མའི་བཀའ་ཟེར་དུས་ཅིག་ངས་ནི་ངའི་ཤོད་ནི་བླ་མའི་བཀའ་མ་དེ་ང་ལ་བླ་མའི་ཡ་མ་བརྒྱུད་པའི་བླ་མའི་བྱིན་རླབས་ཞིག་འོ་དེ། ཁ་བ་དེ་ལབ་གི་དེ་ཁོག་བ། ནི་རེད་ཡང་ད། ནི་རུ་སྐད་ཆུང་ཆུང་འདུག་འོ་དེ་འདྲ་བྱས། དེ་ནས་འོ་རང་གི་ཕྱིར་མི་ལྡོག་པའི་དད་པ་ཟེར། ད་ཕྱིར་མི་ལྡོག་པའི་དད་པ་ཟེར་ལ་རིན་ཅོག་ག་མ་རྐྱང་གི་ཆ་རྐྱེན་གང་ཕྱིར་མི་ལྡོག་པ་དད་པ་ཟེར་དེ་ད་དེ་འདྲའི་ཆ་རྐྱེན་འོ་རང་མི་འདུག་ཟེར་ག་མ། དེ་ད་འོ་རང་དཔེར་ན་ཆ་རྐྱེན་གང་དགོས་འཇུག་པ་མ་དེ་འདྲ་ཆོས་བྱེད་དེ་ལུས་པའི་ཁོ་ན། ཆོས་བྱེད་དུས་ལ་འོ་རང་ཆ་རྐྱེན་གང་དགོས་ཀྱི་དགོས་མ་ཕྲ་ང་འོ་ན་རེ་མེད་ན་རེ་སེམས་དེ་གནས་ནི། དེ་འདྲ་འོ་རང་ཅིག་དེ་ཕ་མ་འོ་ལས་ཀྱང་ཡིན་ན། ཕ་མའི་ཞབས་ཕྱི་ཞུ་ཡས་ད་ཕ་མ་ལ་ཁ་ཉན་དེ་ཆོས་ལུགས་འགྲོ་བ་ལ། ཆུང་དུས་ཕ་མའི་བཀའ་དྲིན་དེ་རྒན་དུས་མི་ཞུ་མི་ཤེས་ཟེར། ལོ་30་40་ཡོད་དུས་དུ་ནི་ཕ་མ་དྲིན་ཆེན་ཟེར་ཁ་ཕ་དྲིན་ཆེན་དུ་བ་ཟེར་ཁ་མ་དྲིན་ཆེན་དུ་བ་ཟེར་མིག་ཆུ་བཏང་དེ་དུས་ཕྱི་ཐག་ཆོད་དེ་རེད་གསུང་ང་། ཆུང་དུས་ཕ་མའི་བཀའ་དྲིན་དེ་རྒན་དུས་མི་ཞུ་མི་དྲན་ཟེར། མ་ན་ལུས་པོ་ལྡན་པ་དེ་ན་དུས་མི་ཞུ་མི་ཚོར་ཟེར། དེ་ལྟར་ན་མེད་ཚ་མེད་ལ་འོ་རང་ཆོས་བྱེད་ན་འོ་རང་སུས་ད་བྱེད་ཐུབ་སྐད་ཅིག་འོ་དེ། དུས་ཚོད་གང་གི་དགེ་བ་མེད། ཤི་ཁ་ལ་མ་ཎི་ཚབ་ཚུབ་དང་འགྲོ་ཁ་ལ་རྟ་བོ་ཚབ་ཚབ་སོ་ཟེར། སྐད་ཆ་རྟ་རྒྱུག་གཏོང་སྒང་ལ་ནངས་མོ་རྟ་རྒྱུག་གཏོང་རེད་ཟེར། དེ་ཉིན་ཀུན་ལ་གསོན་རྟ་ན་ཡས་ལ་འོ་དུ་མ་དུས་རྒྱུན་དུ་མ་གསོན་ན་དེ་དང་གཅིག་པ། དེ་འདྲ་དལ་བའི་དུས་སུ་མ་དང་བྲེལ་བའི་དུས་སུ་ཆོས་ལྡོག་མེད་ཟེར། དེ་འདྲ་འོ་རང་དེ་དགེ་བ་དེ་བ་བྱེད་ན་བྱེད་གོ་སྐབས་སུ་ལ་ཡིན་ནའང་འོ་དེ་རེད། ནི་ལས་དུས་ཚོད་དགའ་རུ་སོང་ན་ད་ད་རུང་དགའ་རུ་སོང་ན་ད་རང་གི་སེམས་དེ་དགའ་རུ་སོང་མདོག་མེད་དེ། ནི་ལས་དུས་ཚོད་ཉག་ཕྲ་རུ་སོང་ན་ནི། སྐྱབས་སའི་ཉིན་མོ་ལ་ཆད་ཀྱི་ལ་ཆད་དེ་ཉིན་མོ་ལ་ད་ཐ་མོ་ཞིག་ད་འབྱོར་མི་ཤེས་ཀྱི་ལུང་པ་ཅིག་ཆགས་མདོག་ཉེན་ཁ་བ་དང་། སྔས་མ་ད་དུང་རང་དཀའ་བ་ཆགས་སོང་བོད་གངས་ཅན་ཟེར་གྱི་དེ་དང་ཐ་མོ་ཅིག་ད་འབྱོར་མ་ཤེས་ད་ཡ། ཕ་ཚ་བུ་རྒྱུད་འཁོར་བའི་གཏིང་རྡོ་ལ་འགྲོ་གི་ཅིག་རེད། ད་འོ་རང་ཡ་ཐབས་དེ་ནི་རིག་གནས་གསར་བརྗེ་གི་མི་རེད། རིག་གནས་གསར་བརྗེ་མི་དེ་ནི་དེ་རིང་ཁ་སང་བླ་མ་སུ་ལ་ཤོད་ན་དྲག་ཤོས་ཁོ་འབུ་སྲིན་གྱི་ལུས་དེ་རེད་ཟེར་མི་ཤུ། དམྱལ་བ་དང་ཡི་དྭགས་དུད་འགྲོ་གསུམ་ལ་སྐྱེས་ནས་བསྡད་དེ། དུ་བ་ལ་སྙིང་རྗེ་ཏིལ་འབྲུ་ཙམ་ཅིག་མེད་པར་གསོན་གསོན་ནུ་རུ་ཤ་ཟས་ཆང་བཏུང་། སྟག་གཟིག་གི་པགས་པ་རག་ཁོབ་ཁོབ་ཁོབ་གོན། ཕྲུ་གུ་མི་གཏོང་དགུ་གཏོང་བྱས་ནི་ལ་ཐག་ཡ་མེད་དེ། འོ་རང་གི་སྣང་བ་མཐོ་དྲགས་ནས་ད་སྐྱིད་དུས་སྣང་བ་གོང་གནོན་ཡིན་ཟེར། སྐྱིད་དུས་འོ་རང་སེམས་དེ་གནོན་དགོས་ཟེར། སྐྱིད་དུས་དེ་རིང་ཁ་སང་ཆོས་བྱེད་ན་ཕྲེང་སྐོར་གཅིག་གཉིས་བྱེད་ལོང་འདུག་བ། ཆོས་ཟེར་དེ་ར་འདྲ་བྱེད་པག་ལ་ཅིག་སེམས་འདུག་འོ་དེ་ར་ཅིག་མི་ཤེས། སྡུག་དུས་དཔུང་རོགས་ཡིན་ཟེར། སྡུག་དུས་སྐྱོ་རོགས། དེ་དུས་མཆི་མ་མི་འདོན་ག་ཅིག་དང་རང་སྲོག་ཟིན་ཐུབ་ག་ཅིག་དགོས་ཟེར། ད་དེ་རིང་ཁ་སང་འོ་རང་ཀྱང་སྐྱིད་དུས་ཧབ་ཀ་ལིང་ངེ་ག་རུ་ཡིན་ན་ཨ་ར་འུ་རེ་གི་སྟེང་ལོངས་སྤྱོད་བྱེད་དུས་ཚོད་ཁོ་དེ་ལ་ཅིག་ཟེར། འདོད་ཡོན་ལོངས་སྤྱོད་ཀྱི་དུས་ཟེར་དེ་སྐྱིད་དྲགས་པ། སླེབས་ཡས་ནི་མང་པ་འདི་ཁ་བ་རྒྱག་ཡས་མང་པ་ལོངས་སྤྱོད་ཆེ་དྲགས་པ། རིག་གནས་གསར་བརྗེ་གི་མི་ལ་ཟ་རྒྱུ་བཏུང་རྒྱུ་ལས་དེ་རིང་ཁ་སང་ཁ་བ་འགྲོ་སོང་བྱེད་འདུག་བ། མི་ཞིག་པའི་ཆ་ཡང་ན་འོ་དེ་ཕྱིར་ནི་འདོད་ཡོན་ལོངས་སྤྱོད་ཀྱི་དུས་ཟེར། ཁྲོ་གཏུམ་ངང་ཐུང་གི་དུས་ཟེར། གཅིག་ལ་གཅིག་ཁྲོ་གཏོང་ནི་ངང་ཐུང་བས་ནང་མི་ལ་ཐུག་པའི་ཉི་མ་འདི་གདེང་ནས། འབུ་ཡི་སྣ་ལ་སེའུ་ཚུགས་ལས་རྒྱ་ཆེ་མི་ཁྱོད་མང་ཆེ་འོ་དུ་མ། ད་ནང་མི་དེ་ལ་དང་རེ་འགའ་བུད་མེད་ཨང་ཆེ། རེ་འགའ་ས་བོན་ཨང་ཆེ། རེ་འགའ་སྤྲུལ་བ་ཨང་ཆེ། སྡུག་ཅག་ཀྱང་དེ་འདྲ་ཅིག་ཏུ་མི་དེ་གཡམ་སེ་གཏོང་གི་ར་ཅིག་ལ་ཟེར། དེ་བསྒྱུར་བཀོད་གཏོང་ཚུལ་ན་འོ་རང་རང་གཞན་སུ་ཡིན་ན་སྐྱིད་ཐུབ། དེའི་ཆེད་དུ་ཆོས་ཟེར་དགོས་བྱེད་སྟངས་ཁོ་དེ་རེད། སྐྱབས་འགྲོ་ཟེར་དུས་དཀོན་མཆོག་གསུམ་ཟེར་དེ་ཁྱེད་ཀྱི་སྣ་སྐྱེ་ཡི་མ་གཏོགས་ས་དེ་ནི་དཀོན་མཆོག་གསུམ་དེ་ལྟར་ཤེས་ཡོད་མ། དཀོན་མཆོག་གསུམ་ཕྱིའི་དཀོན་མཆོག་ཐབས་ཆག་ཤེས་ན། རྩེ་གྲ་ཉེ་ད་ས་བོན་སུ་བྱུང་ན་དཀོན་མཆོག་གསུམ་ཤེས་ཡོད་མ། མཆོད་ཁང་ཡང་རོགས་སྐྱེ་ནོ་ཀྱི་ད་དེ་མི་ཡོད། དཀོན་མཆོག་གསུམ་ཟེར་དེ་རང་ག་རུ་སོང་ན་དེ་མི་འདྲ་ལོ་སོང་སྒོམ་ཤེས་ཀྱི། སངས་རྒྱས་དཀོན་མཆོག་ཟེར་དཀོན་མཆོག་གསུམ་ཟེར་ན་གསུམ་འོ་དེ་ད་གྲངས་ཀ་གསུམ་གསུམ་དེ་ད་ཧ་གོ་གི་ད། དེ་སངས་རྒྱས་དཀོན་མཆོག་སངས་རྒྱས་དཀོན་མཆོག་ཟེར་ན་གུ་རུ་རིན་པོ་ཆེ་བཅོམ་ལྡན་འདས་འོད་དཔག་མེད་སྤྱན་རས་གཟིགས་རྡོ་རྗེ་སེམས་དཔའ་ག་འདྲ་བསྒོམ་ན་གཅིག་བསྒོམ་ན་ཆོག་གི་རེད། དེ་སངས་རྒྱས་དེ་པས་ང་རང་གི་ལྷ་བཀག་པ་ཡིན་ཟེར། མི་ལུས་མི་ཡུལ་དུ་སྐྱེ་བའི་ཉིན་མོ་ལྷ་གཅིག་དང་ངོ་མ་ཤེས་ན་སྟོང་ལོག་ངོ་མ་དེ་རེད། ཆུ་བོ་ཆེ་ཟེར། ད་ཆོས་དར་ས་ལ་སྐྱེས་ན་མ་སྐྱེས་ན་ལྷ་སའི་བུ་ལྷ་ས་ཇོ་མི་མཇལ་ཟེར་དེ་རེད། གཅིག་པ་རེད། འོ་ད་བཏང་སྣང་བ་མཐོ་དྲགས་མ་མུ་གུ་ཤི་ལའི་བུ་མོ་དེ་སྣང་བ་ཨ་སྔོན་དགུང་ལས་མཐོ་ཟེར། འོ་རང་གི་ཕ་མ་དེ་རིག་གནས་གསར་བརྗེ་གི་མི་ཡིན་དུས་དེའི་གཤིས་ཀ་ལ་གང་ཟ་ཡས་བྱུང་སོང་། གང་ཁུ་ཡས་བྱུང་སོང་། གསོན་གསོན་སྡོད་རིང་ཁོ་ལ་གང་ཟ་ཡས་དེ་ཚོ་ལ་བསམ་བློ་ཅིག་གཏོང་དང་སྐྱིད་པོ་ཞིག་གོ་སྐབས་གྲ་ཅིག་དྲན། དེ་ཚོ་སྙིང་རྗེ། དེ་ཚོ་དམྱལ་བའི་ཡུལ་ལུ་ཡང་འོད་ཤ་ཟ་ཆང་འཐུང་གི་ལས་བྱེད་ན་དེ་ཚོ་འདི་ངང་ནས་ཁྲེལ་དང་ངོ་ཚ་གཞུང་དང་ཕྱི་ཐག་མེད་ལི་མི་ཡིན་ཟེར་སྐད་དུ་ཨ་ལ་ཆོས་ཟེར་དུས་དེ་འདྲ་བླ་མ་དང་། ཅིག་ཡུལ་གོང་མ་མཇལ་ཡོད་དེ་སྒང་ལ་ད་སྐྱེས་ནས་ངོ་འཕྲོད་གི་དངོས་སུ་རང་ངོ་འཕྲོད་གི་ཅིག་འོ་དེ་འདྲ་ཅིག་ལ་འདི་ངང་ནས་ཞུ་མྱོང་མེད། ལོ་10་སོང་20་སོང་ཟེར། ད་སྐྱེ་བ་ཅིག་ལོན་མེད་འགྲོ་ཟེར། ད་རུང་སྒུག་རེད། ད་རུང་གཉིད་ལམ་བྱུང་བ་བྱུང་ནི་སྐྱེ་ཡོད་དེ་སྒང་ད་ནི་ཕ་ཡི་སྐྱེ་བ་ཡིན་ཡོད་མ་ཡི་སྐྱེ་བ་ཡིན་ཡོད་ཟེར་རང་གིས་རང་ལ་འོས་ཤིག་ཕུལ་བསྡད་ནི་ཆོ་མེད། ད་སྙིང་རྗེ་བྱེད་ས་གཙོ་ཆེ་ཤོས་དེ་དྲིན་ཆེན་ཕ་མ་དོ། དེ་རིང་ཁ་སང་གི་སྐྱེས་རུག་དང་མི་འདྲ་ལོ། ད་དེ་རིང་ཁ་སང་ཕྲུ་གུ་གཉིས་ལྷག་མེད། ད་མཐོ་ཤོས་ལ་གཉིས་དེ་མི་ཤུགས་གང་པོ་གསོད་སྐྱོ་ད། འོ་ད་དེ་ལའང་རྒྱལ་ཁབ་ཀྱི་ནི་འདྲ་རོགས་སྐྱོར་བྱེད་ན་ད་རུང་ཧྲེ་ལོང་ཉོག་བརྒྱབ་ནས་དཀའ་ལས་འདུག་ཟེར། ད་དཀའ་ལས་དུས་ཚོད་དང་དེ་ལྟར་འདྲ་ཡིན་མེད། ད་འོ་རང་གི་ཏིག་ཏིག་ཅིག་བསམ་བློ་མ་བཏང་ན་སྣང་བ་མཐོ་དྲགས་ནས་ཁ་ལ་ཟས་ཅིག་དང་ལག་ལ་ནོར་ཅིག་དང་རྒྱབ་གོས་གསུམ་གྱི་ཀྱང་ཕན་ཅིག་དང་འོ་དེ་མ་དེ་ཚོ་དམྱལ་བའི་ཡུལ་ན་བཞག་ནས། དཔེར་ན་འོ་རང་གི་ངབ་རིང་ལུ་སློབ་གྲྭ་ཅིག་འོ་ན་དེ་ལ་མི་སྒམ་པོ་ཐུག་འཕྲད་སོང་ནས་འོ་ཐུག་འཕྲད་མང་ན་ཁོ་ཡ་ང་ཤེས་ཟེར། ད་དེ་དང་འདྲ་མ་ཤི་དམྱལ་བའི་ཡུལ་ཟེར་ངས་ད་དུང་ཟེར་དུས། དམྱལ་བ་ཡང་ཤོས་སྐོར་སྐྱེས་ན་ལུས་ལ་གྲི་500་གསུམ་ལ། དམྱལ་བ་ཡང་ཤོས་སྐོར་སྐྱེས་ན་དམྱལ་བ་ཡང་ཤོས་ཀྱི་ཞག་སྐོར་ཅིག་ལ་མི་ལོ་500་ཐབ་པ་ཡིན་ཟེར་གོ། དེ་ཆོས་ཀྱི་ནང་ལ་མི་ཤོད། ཁྱེད་ཀྱང་ངས་ཧམ་པ་ཤོད་ཤེས་ཀྱི་མ་ཤེས་ལ་ཐག་གི་མ་ཀྱང་ཅིག་བརྟག་དཔྱད་བྱེད་དང་། འོ་དེ་འདྲ་ཅིག་ལ་སྐུ་མོ་སྒོར་མོ་100་རེ་200་དང་ཁྲི་གཅིག་ཚོད་གཉིས་ཚོད་བཏང་ན་འོ་རེ་གཏོང་ཡོད། འོ་དེ་གཅིག་དང་སེམས་ནས་གཟི་གཅིག་ཟེར་རང་གི་ཤ་ཟ་ཆང་འཐུང་ལོག་གཡེམ་ཕྲུ་གུ་མི་ཉོ་དགུ་ཉོ་བྱེད། འོ་ནི་ལ་ལས་རྒྱུ་དེ་ཁྲེལ་དུ་ཐེ་ཚོམ་མེད་བྱེད། ཁོ་བེད་ཐབས་མ་སོང་ན་བླ་མ་ལ་དད་པ་བྱེད། མོ་ཊ་ཆག་སོང་ཟེར་ལུང་རྒྱུག་གི་མོག་ཟེར་དེ་བ་ཆུང་ཆུང་ངོ་མ་ཕ་མ་དམྱལ་བཙོན་ཁང་དང་འདྲ་མ། འོ་རེ་བཙོན་ཁང་དང་གཏིང་འདྲ་ཡི་མེད་དུ་གོ། བཙོན་ཁང་ལ་བཙོན་དོ་སྤྲོད་གི་འོ་ད། འོ་དེ་བྱེད་དུས་འོ་རང་སྙིང་རྗེ་བྱེད་ས་འོ་ཨ་ལ་ཕ་མ་དོ་ལུ་བསམ་བློ་ཐོངས་དང་། ཕ་བསྡད་ཡོད་ན་རེད་མེད་བསྡད་ཡོད་ན་དམྱལ་བའི་རྒྱུ་ཅིག་ལ་མི་ལོ་80་90་ཡིན་ཟེར་ན་ཕྱག་འབུམ་ཅིག་བཏང་མ་སོག་རེད། ད་སེམས་ཀྱི་ཧ་ཉི་དེ་དང་གང་དགུ་ཅིག་དུད་འགྲོ་དང་གཅིག་པ་གཅིག་རྐྱང་མི་མཛད་སྤུས་ནི་དུད་འགྲོ་ལས་དང་སྡིག་པ་ཆེ། དུད་འགྲོ་དཔེར་ན་ལྕང་སེང་ད་དར་ལོ་ལྕང་སེང་ལྡང་ང་འདུག་ཟེར་ན་ནོར་གསུམ་བཞི་ལྔ་ཟ་དགོས། དེ་ལ་ད་མི་གང་པོ་བཅོམ་ལས་མཚོན་ཆ་ཁུར་ལས་ཀྱི་ཁྲིད་ལས་སི་གསོད་ཀྱི་ད་འོ་རང་དེ་འདི་དུད་འགྲོ་དཔེར་ན་རིག་གནས་གསར་བརྗེ་ནི། དགོད་བྲོ་བྱེད་ལས་གོ་ནི་ད་དུག་ལུ། ཟ་བའི་ལོ་40་50་ཟིན་ལས་དོད་ཁྲི་རེ་ཚོད་གཉིས་ཚོད་ཅིག་ཕལ་ཆེར་དེ་ཟེར་བའི་རྣོ་གཅིག་དང་ཧམ་པ་ཆེ་ཐག་ཆོད་ནི། ད་རེ་རེ་ཟེར་ནང་གི་བའི་མི་ཅིག་ཡིན་ན་དུད་འགྲོ་གཅིག་གི་ལས་འབྲས་དེ་དང་ཐག་ཐོག་མེད། ད་རུང་འོ་རང་ས་སྟེང་དུ་ལོ་10་15་དེ་རིང་དེ་འདི་ནོར་60་70་80་འོ་ན་སུག་ཏེ་གཅིག་ད་ཤོག་གི་མ་དེ་མོ་ཁོ་སུག་ཏེ་མོ་ཁོ་ར་ཅོག་ཏོ་ལ་མ་ནི་མ་བཀོད་དུ་རྒྱལ་བཙོང་ཡོད་གོ། ད་དེ་འདྲའི་དུས་ཚོད་ཅིག་སླེབས་དུས་འོ་རང་དེ་གང་པོ་སེམས་པ་ཅིག་མ་གནས་ན་ཟ་ཡས་ཀྱི་ཤ་ཁྲག་ཏོ་ག་ནས་བྱུང་འདུག་དེ་དགེ་བ་ལ་འགྲུལ་གས་མོ་ཁ་ཕ་མ་ཏོ་ཤི་ནི་ལོམ་ཇོ་ཐེབས་ཆག་ཅིག་ངོ་ཚ་དང་འདེབས་ནི་མུ་གཏོང་རང་གཏོང་དེ་མ་བཏང་ན་མི་ཡུལ་དུ་ཡང་ཅིག་མནར་སྤྲད་ཅིག་ངོ་ཚ་སྐྱེ་ནོ་མེད། དེ་མ་གཏོགས་སོང་ནི་དགེ་བའི་བཀའ་བློ་ཆེ་ཅིག་ཆེ་རང་ཆོས་རང་དགའ་ཆེ་ཅིག་ཆེ། དེ་ལ་མི་ལུས་བྱུ་རུ་བ་ཆེ། བྱུ་རུ་བ་ཆེ་ཟིག་དེ་སུས་དང་མང་མ་རེད། དཔེར་ན། ལུས་ནི་ལ་མི་གཅིག་གི་འོ་རང་གི་དོད་ཆེ་ཆེ་ཟེར་མེ་ཏོག་སྔ་སོ་ལས་དེང་ཕྱི་དྲོ་སྐམ། ལུས་ལ་བློ་གཏད་མེད་དོ་དིང་རི་བ། ད་དེ་འདྲ་འོ་རང་ནོར་ཁྲ་རོགས་ད་དགོང་མོ་གཅིག་ཚོད་ཅིག་ཤི་ན་འོ་ད་རང་རང་གི་གི་བསྡད་འདུག་ཟེར་ཅིག་ལ་འོ་དེ་མ་འོ་དེ་བྱེད་དུས་འོ་རང་གི་ཟ་རྒྱུ་ཞིམ་པའི་ཀྱང་ཟེར་ན་ཟས་ཀྱི་ཞིམ་མངར་ཁ་ནས་བཅད་ནས་མིད་པའི་བར། ཟ་རྒྱུ་ཞིམ་པའི་ཅིག་ཟ་ཁང་ཅིག་འགྲོ་དགོས་འདུག་ཟེར་གྱི་དེ་ནི་ནུ་ཏུག་མི་ཤུ་ཞིམ་མངར་གཅིག་དང་ཁྱད་མེད་དེ། ད་དྲག་ཤོས་རྩམ་པ་ཁོ་ལ་སྐྱུག་བྲོ་བྱེད། རྩམ་པ་དགོས་ན་སྐྱུག་བྲོ་བྱེད་གི་གོན་རྒྱུ་ལའང་ཐབས་ཐབས་བྱེད་དགོས་གི་ནས་དུས་ངན་སྙིགས་མ་ཟེར་གོ་ནི་འདྲ་ཅིག་རེད། ཟ་རྒྱུ་སྔོན་པོ་ཁ་ད་འོ་རང་གི་ལུས་དེ་དག་ཧྲུམ་མི་ཤེས། གཙང་སྦྲ་ཟེར་གཙང་སྦྲ་ངོ་མ་ཁོ་ཕྱིའི་ངོ་ལ་བསྐུ་ཡས་ཅིག་དང་བཟོ་ལྟ་ལྟོས་གོན་རྒྱུ་གོན་དེ་གཙང་སྦྲ་མ། གཙང་སྦྲ་ངོ་མ་དེ་དགེ་སྡིག་བླང་དོར་ཤེས་ན་གཙང་སྦྲ་གཙང་སྦྲའི་གཙོ་བོ་ཟེར། དགེ་སྡིག་བླང་དོར་ཤེས་ན་མི་ལ་དགོས་སྐྱ་བ་དུ་མ། མི་དེ་རང་ཤུགས་ཀྱི་ལྷ་དང་ཀླུ་དང་མི་སུས་མཐོང་ནང་གི་མི་རྩེ་གྲ་ཅིག་བ་དེ་ཟེར། མི་གང་པོ་བློ་བདེ་བ་བག་ཕབ་པ་དེ་ལ་གཙང་སྦྲ་ཟེར། དེ་སེམས་དེ་ནི་ཐུག་ན་ཟ་རྒྱུ་བཏུང་རྒྱུ་མང་པ་ནི་ད་མཐོང་ཚེ་གང་པོ་བས་མི་གཙང་རྒྱ་མི་ལས་རྒྱུ་འབྲས་མི་ཤེས་གི་དེའི་བཟོ་ཡི་བཟོས་ལས་ཀྱི་ཟ་མ་ཁོ་རང་ཤོག་ཆག་དགའ་པོས་བརྒྱབ་ནི་དཔེར་ན་མི་གཙང་བ་ཅིག་ལ་བྱི་ཞིབ་ཏིག་ཏུ་བརྒྱབ་ནི་དེ་ཤོག་ཆག་བརྒྱབ་ནི་ཡི་གེ་བྲིས་ལ་ཡིན་ན་དེ་ལ་སོ་རབ་རྒྱག་གི་དེ་ལ་གཙང་སྦྲ་ཟེར་མ། གཙང་སྦྲ་འོ་རེ་མི་ཤེས་པས། ད་ཅིག་ཨམ་ཆི་དང་སྨན་པ་བསྟེན་ན་གང་པོ་ སྟོན་དགོས་གི་དེ་ད་གཙང་སྦྲ་མ་ཤེས་འོ་རང་གི། དེའི་ཆེད་དུ་གཙང་སྦྲ་ངོ་མ་དེ་འོ་ན་སེམས་དེ་ལ་ཟེར་བ་ལས་རྒྱུ་འབྲས་དེ་ཤེས་ན་གཙང་སྦྲ་ད་གཙོ་བོ་རེད། ཚེ་འདི་དང་ཕྱི་མ་བར་དོ་གསུམ་གྱི་གཙང་སྦྲ་རེད། དེའི་ཆེད་དུ་ད་འོ་རང་སྐྱབས་འགྲོ་ཟེར་མཁན་དེ་ཤེས་ཡོད་ན་དཀོན་མཆོག་གསུམ་ལ་བློ་གཏད་ཅིག་གཏད་ག་ཅིག་ཡིན་དགོས་རེད། དེ་ལ་དང་འདོད་ཡིད་ཆེས་ཀྱི་དད་པ་ཟེར་ཏེ་དང་བའི་དད་པ། འདོད་པའི་དད་པ། ཡིད་ཆེས་པའི་དད་པ། ཕྱིར་མི་ལྡོག་པའི་དད་པ། དད་པ་དེ་མེད་དེ་ཉིན་མོ་ལ་འོ་རང་ཅག་གི་ཆོས་བྱེད་རྡོག་རྡོག་ཟེར་ནང་གི། ཆོས་ལོག་དེ་སྡིག་ལུགས་སོང་སྟེ་དེ་སངས་རྒྱས་དཀོན་མཆོག་ཟེར་རེད། དེ་ནི་ཆོས་དཀོན་མཆོག་ཟེར་ན་ད་འོ་རང་ཅག་མི་ལོ་ག་ཚོད་སོང་ན་བླ་མ་ག་ཚོད་བཞག་འདུག་བ། དབང་ལུང་ག་ཚོད་བཞག་འདུག་བ། བསྡད་རིམ་ག་ཚོད་བྱས་འདུག་བ། དེ་ངའི་སེམས་ནི་ལ་བསྒྱུར་བཀོད་ག་ཚོད་བཏང་འདུག་བ། བསྒྱུར་བཀོད་བཏང་ལས་ལ་ཆོས་ཟེར། ཁ་ཡི་བསགས་ལས་ཆོས་ཟེར་མ་གོ་བ། འོ་ཁོ་དང་། ཅིག་འོ་རང་གི་གང་པོ་ཅིག་མི་དགའ་གཏམ་རྒྱལ་གྱི་ཆོས་ཅིག་ལ་མི་འདུག་བ། ཁ་ཡི་ཆོས་གོ་དང་། ཆོས་ཟེར་ན་དེ་རེད། སེམས་ལ་བཅོས་བསྒྱུར་གཏོང་བའི་ད་ཆོས་ཟེར། དགེ་འདུན་ཟེར་ན་འཕགས་པའི་དགེ་འདུན་གྲྭ་བ་དང་བཙུན་མ་ཡ་སྐད་གྲགས་ཀྱི་ཐབས་ཆག་འདྲ་ལབ་དུས་དེ་ལ་དགེ་བ་དགེ་འདུན་ཟེར་རེད་དེ། རང་ལ་དགེ་བའི་བཀའ་སློབ་ཆེ་ཞིག་བཤད་ག་མ་མི་ཡུལ། འོ་དེ་ལ་རང་ལ་དགེ་བའི་མདུན་ལམ་གང་འདྲ་ཞིག་འདུག་བ། ཉིན་རེ་ལ་ཕྲེང་སྐོར་ག་ཚོད་ཅིག་འདོན་གྱི་འདུག་བ། ཟས་ལས་དེ་ཟས་རིན་དེ་ཉིན་རེ་ལ་ཁྱེར་གྱི་གས་མོ་ག་བསམ་བློ་ཅིག་ཐོངས་དང་། གང་དགོས་ཅིག་ད་དུ་ཁོ་རང་ལུང་མ་བསྟན་གྱི་དགེ་བ་ཟེར་དུས། ལུང་མ་བསྟན་གྱི་དགེ་བ་ཟེར་དུས། ཆུ་ཆེན་མོ་ཅིག་ལ་ལུག་ཁྱུ་ཅིག་བཅུག་ན་ལུག་གཅིག་མཆོངས་ན་གང་པོ་མཆོང་གི་ད་ཁྱེར་གི་འོ་ན་ཁོ་རང་ཧར་ཐོན་གི་འོ་ན། འོ་དེ་དང་གཅིག་པ་མདའ་མོ་རྐྱང་བྱས་ན་གང་པོ་ཕུང་ཡས་མི་ཤུ་མེད་ད། ལུག་ཆུ་ལ་མཆོང་ལས་ཀྱི་ནི་ལ་འོ་རང་ཆོས་ཟེར་མ་གོ་བ། ད་ཆོས་ཀྱི་བླ་མ་སླེབས་འདུག་ཟེར་ན་གང་པོ་ཁ་བཏགས་ཅིག་འཇོག་ན་རྩེ་གྲ་སྒོར་རྩ་ཅིག་བྱུང་ན་ད་ནི་ཡིད་ཆེས་ཤོག་བྱས། འོ་དེ་ཅི་ལ་ཆོས་ཟེར་མ། འོ་རང་ད་ཆོས་ཅིག་བླ་མ་ཅིག་བཞག་ན་ཆོས་འབྲེལ་ཅིག་གནང་ཡས་མེད་ཨང་། ད་ང་འདི་བསགས་པའི་སྡིག་པ་དེ་བཤགས་པ་བྱེད་རོགས་གྱིས་ཟེར། བླ་མ་ལ་བཤགས་པ་བྱེད་ཡོད་མ། སྡིག་པ་ཐམས་ཅད་སོ་སོས་བཤགས་ཟེར། བཅོམ་ལྡན་འདས་ཁོང་རང་གིས་གསུངས་པ། བླ་མ་བཤགས་པ་བྱེད་ཡོད་ན་ད་དངུལ་སྒོར་རྩ་ཁ་ཅིག་སྤྲད་ནས་སྡིག་པ་འཁུར་གྱིས་ཟེར་གི་འོ་དེ་མ་དེ་འོ་དེ་མ་རང་གི་མཚམས་ཅིག་བཞག་དེ་ནས་མུ་བྱས་ནས་བསྒྱུར་བཀོད་བཏང་ལས་དེ་ལ་བཤགས་པ་ཟེར། འོ་བཤགས་པ་ཟེར་གི་དེ་བུ་མི་ཤེས་པས་དེ། འོ་དེ་བྱེད་དུས་འོ་རང་གི་དང་པོ་དེ་ལ་དགེ་འདུན་ཟེར། དགེ་འདུན་ཟེར་ན་དགེ་བའི་མདུན་ལམ། དེ་ཚོའི་སྐྱབས་འགྲོ་བཞི་སྐོར་མ་ཟེར། དང་པོ་བླ་མ་ལ་སྐྱབས་སུ་མཆི་ཟེར་སྒང་ལ་བླ་མ་དྲན་དགོས་གི་བྱས་པ་དེ། བླ་མ་ལ་སྐྱབས་སུ་མཆི་ཁྱེད་ཀྱི་འབུམ་གསོག་མྱོང་འོ་ཀྱི་སྐྱབས་འགྲོ་འབུམ་བསགས་ལ་ལྡོག་འོ་དེ་དེ་ངོ་མ་ཡ་རབས་ཀྱི་ལས་ཀ་རེད་དེ། ཁ་སྟོང་པའི་འབུམ་ལུང་ཡས་བཏང་ལས་དང་གཅིག་པ་རེད། ལུང་ཡས་འབུམ་བསགས་ན་གང་ཕན་འོང་ཟེར། འོ་དེ་དང་འོ་རང་གི་སྐྱབས་འགྲོ་དེ། དཔེར་ན་བླ་མ་ལ་སྐྱབས་སུ་མཆི་ཟེར་དུས་འོ་རང་བླ་མ་ལ་སྐྱབས་སུ་མཆི་ཟེར་བྲག་ཆ་དང་གཅིག་པ་རེད། སྟོང་པ་སྟོང་རྐྱང་རེད། ཁོ་སྒོམ་ཡས་མེད་དེ། བླ་མ་ལ་སྐྱབས་སུ་མཆི་ཟེར་གོ། རང་དང་བླ་མ་ལ་སྐྱབས་སུ་མཆི་ཟེར། བླ་མ་ཁྲ་ཁོ་རེ་སྔོན་མ་མི་ཡུལ་ལ་མཇལ་མྱོང་ཞིག་ལས་ད་ལྟ་མཇལ་ཡས། འོ་དེ་འདྲ་ཅིག་སྒོམ་ཐུབ་ན་བླ་མ་ལ་སྐྱབས་སུ་མཆི་ཟེར་གོ་ཆོག་གོ་གསུངས། དེ་བྱེད་དུས་ངས་སྐྱབས་འགྲོ་ལུང་ཞིག་བཏོན། དང་པོ་ཁོ་ལ་སྐྱབས་འགྲོ་ཟེར་དུས་ནི་འོ་རང་པ་ཡིད་ཆེས་གཏིང་ཆེས་བྱས་ནས། དཔེར་ན་བུ་ཕྲུག་གཡང་ལ་སོང་ནས་ཨ་མ་བོས་ན། ཨ་མའི་གི་པའི་ཛ་དྲག་གི་སྐད། ཨ་མ་མོ་རང་དེ་པའི་མི་གཅིག་གི་ལས་ཀ་ཛ་དྲག་པོ་བྱས་ན་ཕྲུ་གུ་གཅིག་ཨ་མ་ཟེར་སྐད་ཛ་དྲག་པོ་བརྒྱབ་དུས་ལམ་སང་ལངས་འགྲོ། ད་དེ་དཀོན་མཆོག་གསུམ་ཟེར་ད་ཨ་མ་ལྟ་བུ་ཞིག་ཡིན་ཟེར། འོ་རེད། དད་པ་དེ་བུ་ཕྲུག་ལྟ་བུ་ཞིག་ཡིན་ཟེར། དུང་བས་བོས་ཏོ་ཟེར། འོ་དེ་འདྲ་ཞིག་ལ་སྐྱབས་འགྲོ་ཟེར། སྐྱབས་འགྲོ་ཟེར་ན་ནི་སྐྱིད་རྒྱུ་ཞིག་བྱས་ན་ཨ་མོ་ཟེར་གི་དེ་ཚོས་ཨ་མས་སྐྱོབ་ཐུབ་ར། ཨ་མ་མོ་རང་སྐྱིད་ཟ་གི་འོ་ན་ཡ་ཞིག་གི་མ། འོ་ད་ལྟ་དཀོན་མཆོག་གསུམ་ཟེར་དུས་དེ་ལྟ་བུ་ཞིག་འོ་ཟ་འོ་རང་། འོ་བུ་ཕྲུག་ཅིག་ཆུ་ཞིག་ལ་ཁྱེར་འགྲོ་གི་ཞིག་ལ་ཨ་མོ་ཟེར་གྱི་ན་ཨ་མས་ཨ་མ་ཁྱེར་ནང་གི་ཡ་ཞིག་གི་མ། བུ་ཕྲུག་སྲུང་གི་འོ་དེ་ལྟ་བུ་ཞིག་དཀོན་མཆོག་གསུམ་གྱིས་སྐྱོབ་ཐག་ཆོད་སྐྱོབ་ཐུབ་གི་ཅིག་ནི་འོ་རེ་སྒོམ་ཐུབ་མ། འོ་དཀོན་མཆོག་ལ་སྐྱོབ་པའི་ནུས་པ་འོ་ན་སེམས་ཅན་ལ། དད་པའི་ཨ་ལོང་མེད་ཟེར་དུས་དེ་བྱེད་དུས་འོ་རང་ཡ་གྲྭ་ཅིག་དྲངས་ནས། འོ་ཡ་གྲྭ་དུས་པའི་ཡ་གཅིག་ལྷམ་འདྲ་གི་ཅིག་ན་ཡ་གཅིག་ག་པའི་བ་ན་ཡ་གཅིག་མེད་དེ་ཉིན་མོ་ལ་གང་དགོས་ཅི་ས་ཆོད་དོག་མེད་དེ། དེ་བྱེད་དུས་གང་དགོས། འོ་དེའི་ཆེད་དུ་འོ་རང་གི་དད་པ་ཟེར་དེ་ཤེས་བོ་ཞིག་བྱས། ད་འོ་རང་གི་ཡམ་རྒྱུག་མ་བྱེད། ཡམ་རྒྱུག་ཟེར་ན་བླ་མ་ཞིག་འདུག་ཟེར་ན་དུ་རུ་བྱ། ད་ག་རུ་སོང་ན་རྒྱུག་ཤར་གཏོང་ཡས་ཅིག་དཔེར་ན། མི་མང་པོ་ཅིག་འཕྲུལ་འཁོར་རྒྱུག་ན་ཟིན་ཐོག་མེད་དེ། རྒྱུ་སྐྱིད་རུག་ཅིག་ཡིན་ན་རེད། རང་གི་སེམས་དེ་མ་ནོན་དེ་ཉིན་མོ་ལ་པས། དེང་རང་ནི་རྒྱུ་སྐྱིད་རུག་རེད། རང་གི་འདོད་པ་དེ་པའི་འཕྲུལ་འཁོར་གྱི་འཁོར་ལོ་སྔས་མ་དེ་འཁོར་ལོ་གཞུག་མ་དེ་ཉིན་གང་བཏབ་ན་སྐད་ཟིན་གི་མོ་ག་དེ་དང་གཅིག་པ་གཅིག་རྐྱང་རེད། བསོད་ནམས་ཟེར་མཁན་དེ་ལ་མེད་དེ་ཉིན་མོ་ནི་སྐྲ་སྤྲེལ་བྱས་སྡིག་སོགས་ཁོ་རང་ལས་ཀ་སྡུག་པོ་རྐྱང་བྱས་ན་ཟིན་ཐོག་གཅིག་དང་མེད་དེ། རང་འདོད་ཆུང་ཆོག་ཤེས་འཕགས་པའི་ནོར། འདོད་པ་མེད་ན་འཕགས་པ་དངོས་ཟེར། འདོད་པ་མེད་ལས་གཅིག་དང་ཡོད་ན་འདོད་པ་ཆུང་ཟེར་བྱས། བཀོལ་བའི་ལས་དེ་ལ་ཆོག་ཤེས་བྱེད་མཁན་ཅིག་བྱུང་ན་དེ་འདྲ་ཅིག་ལ་ཆོས་ཟེར། དགེ་འདུན། ད་ངས་སྐྱབས་འགྲོའི་ལུང་ཞིག་བཏོན་པ། དང་པོ་སྐྱབས་འགྲོ་ཟེར་དུས་ནི་ཐལ་མོ་དེ་ནུག་ཅེས་སྦྱོར་དང་། ད་ཐལ་མོ་ཤེས་མཁན་ནི་ཨ་ཅུ་ཤེས་པ་ར་དེ་ཅིག་ལྟོས་དང་། ནུག་ཅེས་དང་པོ་ནུག་ཅེས་ལ་ནུག་ཅེས་མཐེ་བོ་ནི་ཁོག་ལོ་ཆུག་ནུག་ཅེས་དེ་ནི་བླ་མ་ལ་སྐྱབས་སུ་མཆི་ཟེར། ཁྱོད་ཚོ་ཕྱག་གསོག་ཟེར་མི་གསོག་ཡོད་གོ་སྐབས་མེད་ལི་མི་ད་འོ་དེ། ད་དེ་རིང་ཁ་སང་པ་ཅིག་དམྱལ་བ་འགྲོ་སྐབས་དཔོན་ལུས་ཟེར། དེ་རིང་ཁ་སང་དམྱལ་བ་འགྲོ་སྐབས་དཔོན་ལུས་ལོན་ཏན་ལོན་ཏོག་གོ་ད་ཆོས་དཀའ་བ་ཅན་དེ་དེ་ཚོས་དཀོན་མཆོག་གསུམ་སྒོམ་ཤེས་པ་ཚོ་བྱས་ན་ལུང་སྟོང་ཞིག་ལ་སྒོམ་ན་འོང་། ང་ཆོས་ཁ་འདོན་མང་ན་སེམས་དྲང་པོ་བྱས་ན། བླ་མ་ལ་སྐྱབས་སུ་མཆི་ཟེར། བླ་མ་སྒོམ་དགའ་གོ། བླ་མ་ལ་སྐྱབས་སུ་མཆི། ད་དེ་ཚོས་སྔོན་མ་ཅན་གྱི་མཁས་གྲུབ་རིན་པོ་ཆེ་དང་། ན་ནིང་ཨམ་གཞུང་གི་བླ་མ་ཅིག་གྲོངས་ས། ཁྱེད་རང་གི་བླ་མ་མཇལ་མྱོང་ཅིག་ལས་ཆོས་ཀྱི་འབྲེལ་བ་ཞིག་ལས་སྒོམ་ཐུབ་མེད་ལྟོས་བ། བླ་མ་ལ་སྐྱབས་སུ་མཆི། སྒོམ་མ་ཐུབ་ན་དྲག་ཤ་དང་གཅིག་པ་རེད་གོ། སངས་རྒྱས་ལ་སྐྱབས་སུ་མཆི། ད་ནུར་སྐྱོ་ལེ་ནུ་ཞེས་ནས་ནུར་སླེབས་མྱོང་མེད་གོ་རང་། ད་ནུ་ཚུར་ཁུག་ཏུ་ཆེ། ད་རུང་ནུ་ཚུར་ཁུག་ཚུར་ནུ་ཚུར་ངོ་ཕྱོགས་སྣ་ཕྱོགས་ན་ཁུག་ལེ། འོ་ནུ་ཞེས་ནུག་ཅིག་ནི་ར་ཅོག་ཞིག་ལས་སྐྱེ་གོ་ཟེར། ད་བཅོམ་ལྡན་འདས་དབུ་ཡི་གཙུག་ཏོར་འདུག་འོད་དཔག་མེད་དང་དེ་ནུག་ཅིག་ཀྲོང་ངེ་དེ་ལས་མི་ཤེས་ནུག་ཉ་ལས་དང་ནས་ཆེ་ལ་མི་འདུག་བ། དབུ་ཡི་གཙུག་ཏོར་དེ་ཐལ་མོ་སྦྱར་ལ་འགྲོ་གི་ཡིན་ཟེར། སངས་རྒྱས་ལ་སྐྱབས་སུ་མཆི་ཟེར། སངས་རྒྱས་བཅོམ་ལྡན་འདས་ངའི་ཐལ་མོ་སྦྱར་དུས་ཁོང་གི་བཞུགས་ཁྲི་ལ་ག་ཅི་རག་འགྲོ་ག་ཅི་འོ་ནོ་ཐལ་མོ་ནི་ནུག་ཅིག་བཏུས་མ་ཅི་ཟེར། ད་ག་ཅི་སོགས་ཐལ་མོ་གཅིག་གཉིས་མིན་ག་ཅི་འབྱོར་མྱོང་མི་འདུག་བ། སངས་རྒྱས་ལ་སྐྱབས་སུ་མཆི་ཟེར་དུས་བཅོམ་ལྡན་འདས་སྒོམ་ཐུབ་མེད་ལྟོས་ལ་སངས་རྒྱས་ལ་སྐྱབས་སུ་མཆི། བཅོམ་ལྡན་འདས་ངོ་ཤེས་གོ་ད་བར་མེད། སྤྱན་རས་གཟིགས་ཤེས་གོ་ན་གུ་རུ་རིན་པོ་ཆེ་དེ་སྒོམ་དགའ་གོ། ལྷ་གཅིག་སྒོམ་དགའ་གོ། ཆོས་ལ་སྐྱབས་སུ་མཆི་ཟེར་ནུབ་ནུབ་ཟེར་ཁ་བཀག་སྣ་བཀག་བྱས་ན་ནི་ལྐུགས་པར་སྐྱེ་གོ་ཟེར། ནུབ་ཅིག་ཧ་ཚུ་ཁ་ཡོད་མིག་ཡོད་བྱས་ན་ནི་པོར་ཏོ་ཡོད་ལེ་དང་པོར་ཏོ་ར་ལེ་དེ་ར་སྐྱེ་གོ་ཟེར། ཆོས་བྱེད་དེ་ལས་བྱེད་ལུགས་གཙོ་ཆེ་ཟེར། གཅིག་གཉིས་ཀྱི་ཕྱག་དཔེ་ཁོ་ན་བླ་མ་གཅིག་མཇལ་དུས་གནས་གཅིག་མཇལ་དུས་ཕྱག་གསུམ་ཚོགས་གོ་ན་ཁོ་དགའ་ཅིག་དགའ་གི་ལ། ཆོས་ལ་སྐྱབས་སུ་མཆི་ཟེར་བསྒྱུར་བཀོད་བཏང་ལས་དེ་དྲན་དགའ་གོ། འོ་དེ་ཆོས་ལ་སྐྱབས་སུ་མཆི་ཟེར་ནི་ཆོས་གོ་སྟོང་པ་དེ་སྟོན་ནི་ཡག་ལས་འོང་རང་མ་གོ། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར། དགེ་འདུན་ལ་སྐྱབས་སུ་མཆི་ཟེར་ང་ལ་མདུན་ལམ་ཐིགས་པ་ཅིག་བསྡུས་མི་འདུག་ལྟོས་དང་ད། ཉི་མ་རེ་ལ་ག་ཚོད་འདོན་གི་དང་ཕྲེང་མ་ཎི་ཕྲེང་སྐོར་11་རེ་བཏོན་ན་བོད་གངས་ཅན་གྱི་ལྷ་སྐལ་སྤྱན་རས་གཟིགས་མྱུར་དྲགས་མི་དཀའ་རུ་ཅིག་དམྱལ་བ་ལ་སྔ་དྲོ་བསྐྱབས་ན་སྔ་དྲོ་འདྲེན་ཐུབ་གི་དང་དགོང་མོ་བསྐྱབས་ན་དགོང་མོ་འདྲེན་ཐུབ་གི་དང་གདན་ལོག་བསྟན་འཛིན་ཆོས་སྒྲོན་གྱི་རྣམ་ཐར་དངོས་སུ་རང་འོ་དེ། མི་དཀར་པོ་དེ་གང་རེད་ཟེར་ན་མཁའ་འགྲོ་རྒྱང་གྲགས་དབང་མོ་གི། མི་དཀར་པོ་དེ་འཕགས་པ་ཐུགས་རྗེ་ཆེན་པོ་རེད། ཕྲེང་སྐོར་11་ཡ་ད་མ་བྱས་དེ་བྱེད་མཁན་དེ། དམྱལ་བ་ལ་སྐར་མ་གཅིག་ཞོག་གི་མེད་སོང་། འོ་དེ་འདྲ་ཅིག་དོད་ཆེ་ཆུང་དེ་འདྲ་ཡོད་དེ་སྒོམ་མི་སྒོམ་སོ་སོ་དམྱལ་བ་ཟེར་དེ་སྤྲོ་ཉི་མ་ཙོག་སྡོད་ཨ་སྐམ་སྐབས་དག་གི། འོ་དེ་འདྲ་བྱེད་དུས་འོ་རང་དེ་ད་དེ་མ་ཎི་ཕྲེང་སྐོར་11་འདོན་ལོང་མེད་ལ་མི་གཅིག་ད་དེ་མེད་ཁྱེད་ཀྱི་ཆ་ཤས་ཡོད་ཀྱི་མ་ད། ཕྲེང་ང་ཆག་སོང་ཟིག་ག་བོར་སོང་ཟིག་ག་ཁ་བ་དང་གཡུ་ལྕགས་ཕྱི་ལྕགས་བོར་མྱོང་འོ་དེ་མ་ཁོ་དོད་ཆེ་བ་དེ་ཕྲེང་ང་ཁར་བོར་དང་ཧ་གོ་མ་ཕྲེང་ང་ལ་སྣང་ཆུང་ཆེ། མཆོད་ཁང་ཡར་བལྟས་ན་མཐའ་ལ་ཏིང་ངེ་དེ་གཅིག་ཚུལ་བརྟུལ་ཞུགས་དང་། འགོ་ཁྲིད་ཚོང་པ་དེ་འདྲའི་ཤོག་དེ་ནས་ནི་ཡར་སེམས་ཅན་ཅང་སེ་སྒོ་སྒྲོལ་ལྕགས་སྐྱབས་ལས་འདྲ་ཡག་གཅིག་གསང་སྤྱོད་པའི་སྤོས་ཀྱི་སྤོས་འདྲ་པར་དེ་མི་གི་རྫ་ཆེ་ཆག་པོ་མ་ལ་མ་ནི་ཚེ་ལོ་10་པའི་ལྟོ་གོ་ས་འདྲ་གི་འདྲ་འགྲིག་གཅིག་གི་མི་དང་རི་རག་འདྲ་གི་འདྲ་འགྲིག་དེ་མི་གི་མཆོད་ཁང་གི་ཀྱ་མཆོད་པ་འབུལ་ཉུང་མི་ལ་འབྱུང་བ་ཀྱ་ཁྱེད་ཀྱི་མཆོད་ཁང་གཙང་སྦྲ། པ་ཅེ་ཞི་ཉུང་ཞིག་ལས་འོད་ཀྱི་མ་ད་ཐ་ལ་ཐིང་ངེ་ཨ་ལ་ཅིག་བླ་མ་ཆོས་པ་ཅིག་སླེབས་ན་ཕེབས་ཚེ་བྱེད་རོགས་ཟེར་གི་དེ་ཨ་ལ་ཞུ་དུར་བཞུགས་རོགས་པ་ཡ་རུ་ཨ་ལ་བཞུགས་ཉེ་མེད་ཟེར་གོ་ཡོད་དོ། དེ་གཙང་སྦྲ་མ་བྱེད་ཏག་ཏག་དཀོན་མཆོག་ལ་གཡར་ཆུང་བྱེད་སྟངས་གོ་དེ་ར་ཅིག་བྱས། ད་འོ་རེ་ཟ་ཡེ་བཏུང་ཡེ་ཕུད་དེ་ཡར་མཆོད་ཁང་ལ་སྔ་དྲོ་ཏག་ཏག་བྱ་བའི་ཞིག་ད་སླེབས་མྱོང་བ་དེ་མ་དེ་མི་ལུས་ལ་གོ་མ་བྱས་དེ་མཆོད་ཁང་ཟེར་དཀོན་མཆོག་ལ་ལྟོགས་སྐོམ་གཅིག་ད་མེད་དེ་འོ་རེ་བསོད་ནམས་ཚོགས་འོ་རེ་བསོད་ནམས་ཀྱི་ཚོགས་གོ་ད་རྫོགས་དམ་ཞིག་པས། སྒང་པོ་རྫུན་མ་བྱས་བ་རང་ཨ་ལ་ད་སྔ་དྲོ་ལངས་པའི་དང་མགོ་གི་སྐྲ་དེ་རྫུན་མ་ཞིག་བཟོས་ལ་བརྐུས་དགོས་ན་བརྐུས། སློང་དགོས་ན་སློང་སྨྱོ་དགོས་ན་སྨྱོ་དེ་སྐྲ་རྫུན་མ་ཟེར། དེ་མིག་གི་སེན་མ་རྫུན་མ། ངོ་ཡི་མདངས་དེ་རྫུན་མ། ཁ་ཡི་སོ་དེ་རྫུན་མ། ལག་གི་སེན་མོ་རྫུན་མ། ལུས་ཀྱི་དྲི་དེ་རྫུན་མ། རྫུན་མ་རྐྱང་མགོ་སྐོར་དང་རང་གིས་རང་ལ་མི་མཛེས་དེ་ཡིས་ཁྱོག་འདུག་ད་དེ་རིང་ཨ་ད་ཕྲེང་སྐོར་གཅིག་ཚོད་ཅིག་ལས་མེད་ན་ངག་བཅད་མ་བྱས་ན་ནི་དུག་དང་འདྲེས་པའི་ཁ་ཟས་ལྟ་བུ་ཟེར། དུག་འདྲེས་ན་ཁ་ཟས་ལ་བྱིན་མི་ཟེར། ཕྲེང་སྐོར་གཅིག་ལ། དཔེར་ན་ནུ་ཆེ་ཕྲེང་ང་བཞུས་པའི་དང་མིག་བ་གི་སྐྱ་མེད་ན། ཕྲེང་ང་ནག་པོ་རྒྱུ་ནག་འདྲེན་འདྲེན་ཟེར། རྒྱུ་ཨང་ཁྱེད་ཀྱི་ཤ་བོ་ཟེར་དང་རྒྱུ་ཨང་དྲུག་ན་བློ་དེ་ཐག་ན་ཐུག་དེ་ལག་མིག་བ་གོ་མ་དེ་དང་ནི་གཅིག་མ་གོ་བ་ཐག་པ་སྐྱི་ཡེ་དང་ཕྲེང་ང་གཅིག་མ་ནི་བཞུས་པའི་དང་ཕྲེང་བ་ཟེར་དེ་ཡི་དམ་ལྷ་དང་ཕྲེང་བའི་ཕྲེང་བ་ཟེར་ཡ་ལམ་སང་ཅིག་རིག་པ་དང་ཅིག་ལྷ་དེ་དྲན་དགོས་གི་བླ་མ་དང་སངས་རྒྱས་དབྱེར་མེད་པ་ཅིག་དྲན་དགོས། དེ་ལ་ཕྲེང་བ་ཟེར། ཕྲེང་བ་ཟེར་རེད། ཕྲེང་བ་བཞུས་པའི་ཉིན་མོ་ལ་ཆགས་སྡང་རྨོངས་གསུམ་གྱི་བསམ་བློ་བྱུང་ན་ཕྲེང་བ་དེ་རྐང་པ་སྡིག་པའི་ནག་པོར་འགྲོ་བ་ཟེར་གོ་བ། ད་འོ་རང་གི་བསམ་བློ་བྱུང་མྱོང་མེད་ལི་ཁ་འདོན། ནན་ཏན་བྱེད་ཀྱི་ད་རུང་དེ་འདྲས་ད་ལག་གཅིག་རུ་ཐ་མག་ཁུར་ལག་གཅིག་རུ་ཕྲེང་ང་ཁུར་སྐད་དང་འོ་དེ། དེ་ནི་ལག་གཅིག་རུ་ཁ་བ་ཁུར་ལག་གཅིག་རུ་ཕྲེང་ང་ཁུར་སྐད་དང་འོ་དེ་སྡིག་པའི་བསམ་བློ་རྐྱང་བཏང་ནས་ཅིག་ཅིག་འདྲེན་ཐུབ་ཐུབ་བྱེད་ཀྱི་འདུག་ཨ་ནི་ལུང་མ་བསྟན། ལུང་མ་བསྟན་གྱི་དགེ་བ་དེ་ནི་བཞག་ན་དགའ་དེ་ད་དེ་ཕན་མེད་དེ་རང་ལ་ཏིག་ཏིག་སེམས་པ་བཅུན་ན་ནི་སེམས་སི་གེ་ལ་འདར་ཤ་བྱས་ན། སངས་རྒྱས་ཐོབ་ཡོད་ཐག་ཆོད་གསུངས། ལྕགས་ལ་འཇམ་ཤ་བསྟན་ན་མེ་ལོང་འོང་ཟེར། ངོ་ས་གི་ད་ལྕགས་ལ་འཇམ་ཤ་གི་སྐྱ་དེ་མི་ཐོས་བསྟན་ན། སེམས་ལ་འདར་ཤ་བྱས་ན་སངས་རྒྱས་ཐོབ་ཡོད་གསུངས། སེམས་དེ་ལ་འདར་ཤ་བཅོས་མི་ཤུགས་ཁ་འདོན་ཨ་ར་འུ་རེ་མང་པོ་ཅིག་མེད། ཅིག་དམིགས་བསལ་མཆོད་ཁང་དང་སྐུ་དང་དེ་འདྲའི་ཆ་རྐྱེན་གང་དགོས་ཅིག་མེད། སྐུ་གཅིག་ངོ་ཤེས་ན་རྒྱ་གར་ལྷ་མང་གི་ཕུང་། བོད་ལྷ་མང་གི་ཕུང་། རྒྱ་གར་ལྷ་གཅིག་གི་ཚང་ཟེར། རྒྱ་གར་མིས་བསྟན་ཁྲ་ལྷ་གཅིག་ལ་སྒོམ་གྱི་མ་རེད་ཟེར། ཁོ་ལྷ་གཅིག་པོ་དེ་ཁོ་སྒྲུབ་སྒྲུབ་ཐེ་ཚོམ་མེད་དུ་སྒྲུབ་ཀྱི། བོད་ལྷ་མང་དྲགས་ནས་དེ་འདྲ་ཡིག་བརྒྱ་གསོག་གོ་ན་བན་ཚ་བསགས་ན་དགའ་བ་དེ། བན་ཚ་གསོག་གོ་ན་མ་ཎི་བསགས་ན་དགའ། མ་ཎི་གསོག་པོ་བླ་མ་ལྕགས་སྲིན་མ་མ་ཞིང་སྒྲུབ་བཙུགས་པ་ཟེར། ཨ་མི་དེ་བ་བསགས་ན་དགའ། དེ་ཨ་ས་ཆེ་དྲགས། ཨ་ས་ཟེར་དུས་ནི་དེ་སྐད་རང་ དར་ལྕོག་རླུང་གིས་སྐྱོབ་ལས་སྐད་ཆ་ཤར་ལུ་སྐྱབས་ན་ཤར་ལུ་ལྷོ་ལུ་སྐྱབས་ན་ལྷོ་རང་ཚུགས་མི་ཐུབ་གས་ཟེར། དེ་འདྲ་མེད་དུས་རང་ལྷ་གཅིག་སྒྲུབ་ན་གི་དེ་གོ་ཆོད་གོ་གསུངས། ལྷ་གཅིག་སྒྲུབ་ན་རྒྱལ་བ་ཐམས་ཅད་ཡེ་ཤེས་ཀྱི་ཀློང་དུ་གཅིག་ཟེར། དེ་བྱེད་དུས་མ་ཎི་བཛྲ་ག་འདྲ་ཅིག་གསོག་དགོས་ན་ལྷ་དེ་དྲན་དགོས་དགོས་ཀྱི་བྱུང་ན་ཕྲེང་སྐོར་མགོ་ནས་འགབ་ཐུབ་དྲན་ག་གལ་སྲིད་མ་ཎི་ཕྲེང་སྔགས་ནི་མགོ་ནས་སླེབས་དུས་ལྷ་རེ་རེ་དྲན་ག་དགོས་འོ་རང་ཀྱང་དེ་ངའི་དོན་ལ་དྲོངས་ཟེར་མ་ཀྱང་ཕྲེང་སྔགས་འཇུ་གས་ཀྱང་མི་འཇུ་གས་དེ་རང་རེད། ད་ག་དེ་མི་འཇུ་གས་དེ་རང་རེད། འོ་འཇུ་གས་ཅིག་ན་པས་བྱུང་ན་ལྷ་རེ་རེ་སྔགས་ཕྲེང་སྔགས་རེ་ལ་སྔགས་རེ་སྔགས་རེ་ལ་ལྷ་རེ་དྲན་དགོས། གལ་སྲིད་མ་ཎི་ནུར་སླེབས་དུས་མ་དྲན་རང་དྲན་དེ་མིན་ན་གཡུག་ཞོག་དང་དེ་རང་གི་འོང་དགོས། ད་རང་མགོ་རང་གིས་བསྐོར་ཕ་མགོ་བུ་ཡིས་བསྐོར་བུ་མགོ་འདྲེ་ཡིས་བསྐོར། དེ་ནས་བླ་མ་ལ་ཡ་ངས་འབུམ་གཅིག་གསོག་གཉིས་གསོག་ཚེ་ཐར་གཅིག་བཏང་བས་གཉིས་བཏང་བས་ཚེ་ཐར་སྒང་པོ་རེ་བཀྱག་དང་སྐྱིད་ལུས་སྤྲད་ཀོ་བས། དུད་འགྲོ་ལུ་མ་བརྩི་བའི་ཁྱོད་ནི་བུ་ཤི་རོགས་བྱེད་ན་འོ་ད་སྙིང་སང་ཁོ་ཤི་རོགས་བྱེད་ན་ཟེར་གི་འདུག་བ། དེ་ཕ་མ་མགོ་ནས་བཏོན་ལས་ཀྱི་ཅིག་ཉེ་བ་ཅིག་འོ་སོང་ཁྱེད་ནི་ནུ་ཧ་གོ་མེད་སང་སང་མ་བ་ཟིན་སྒང་པོ་ཚེ་ཐར་སྒང་པོ་རེ་བཀྱག་དང་སྐྱིད་ལུས་སྤྲད། བོད་ལྟར་སྤྲད་ཆེ་བས་ས། དེ་འདྲ་བྱེད་དུས་ལས་ངན་གཞུང་རྒྱ་ས་འོག་ཏུ་གོ་རེ་བྱས་ཚེ་ཁོ་མོ་ལས་ངན་མི་ཞུ་གང་དགོས་ཡོད་མ་ཚེ་ཐར་ཟེར་གི་དང་པོ་རང་ངི་ནང་ནས་སྲོག་བླུས་བཏང་ལས་རང་གི་སྲོག་ཁུག་གེ་ལུ་བཏང་བ་གོ་གཞུག་ལུ་དུད་འགྲོ་ལུ་མ་བརྩི་གོ། ཕ་མ་ཡིན་ན་ཕ་མའི་སྲོག་བླུས་ག་ལུ་བཏང་བ་དེ་དུད་འགྲོ་ལུ་མི་བརྩི་གི། དེ་ནི་དགེ་བ་ཅིག་བྱེད་གི་ཡིན་ན་རང་གི་སྐད་ཆ་དང་བ་ལི་འབུམ་ཅིག་ཉོས་བསགས་ལ་དེ་བླ་མ་མང་པོ་མགོ་སྐོར་བཏང་དོ་ཡ་བླ་མའི་བླ་མ། ཏིག་ཏིག་བྱས་ནས་ངག་བཅད་མ་བྱས་ན་ད་དཔེ་སྟེང་ནས་རང་འོ་རང་རྒྱ་སྒྲིག་ཁྲིམས་གཅིག་དང་འོ་དུ་མ་ཆ་ཤས་གཅིག་དང་མི་ལི་ལས་ཀ་ཐག་པ་སྐྱིད་སྐྱིད་ཅིག་ཕྲེང་སྔགས་འཇུས་ཚད་ཅིག་ཕན་ཡོད་ཀྱི་གནང་བ་ཅིག་ད་ཅིག་ཁོ་ལའང་ཁྱེད་བུད་མེད་རྒྱག་ལག་ཤུབས་ཕྱེད་ཀ་བཏང་ལས་ཅིག་གོ་སྡུག་འདྲེ་གི་གོན་ཡིན་འདྲ་གི་ཅིག་ཁོ་ལ་ཞེས་པའི་སྟེང་ཕྲེང་སྔགས་ཤ་ལ་རག་ཏོག་ཞིག་ད་ཕྲེང་སྔགས་ཟིག་དེ་ཟས་དེ་ཤ་ཡི་ཟས་དགོས་གི་ཡོད་དེ། དེ་ནས་ཕྱག་ཅིག་སོགས་ཀ་ཡིན་ན་ལུས་ཀྱི་མ་ལྔ་ས་ལ་ཚུགས་སེ་རྐང་པ་བྱས་ལག་པ་བྱས་དཔྲལ་བ་བྱས་དེ་གསུམ་ཀ་ས་ལ་མ་ཚུགས་ད་འོ་རང་གཙང་སྦྲ་བྱས་ཏེ་ཐ་ལ་དགོས་ན་པས། མི་གཅིག་གིས་དུག་དགོས་ལས་སུ་ཤོད་གི་འདུག་དེ་འདྲའི་དགེ་བ་གི་སྟེང་ནས་འོང་མ་གོ་བ་འོ་རང་གི་སྟེང་ནས་བློས་འབད་ཉི་མ་གཅིག་བློས་གཏོང་བའི་བས་ས་གོ་རྒྱུ་ནོར་གང་པོ་བློས་གཏོང་བའི་དུས་ཚོད་ཤར་དུས་གཏན་འཁེལ་རེད། དེ་མ་ཤར་གོང་ལ་ཕྱག་གཅིག་བཙལ་ན་ཕྱག་གཅིག་པོ་དེ་ཕྱག་འབུམ་གཅིག་བསགས་ན་ད་ཨ་ཅང་ཕྱག་གཅིག་པོ་དེ་རང་གི་ལུས་དེ་ག་ཚོད་ཁེབས་ལས་ཀྱི་ས་དེ་ཕྱི་རྒྱ་མཚོ་ཐུག་ཐུག་གསེར་ལ་ལོངས་སྤྱོད་རྒྱུ་ཟེར་གོ་ཕྱག་སོགས་རེད། དེ་ལ་ཧ་གོ་བླ་མའི་ལུང་ཁྲིད་བྱུང་ན། ཕལ་བའི་གནས་སུ་ལོ་གསུམ་སྒྲུབ་པ་ལས་གནས་མཆོག་ཏུ་ཞག་གསུམ་སྒྲུབ་ན་དགའ་ཟེར་རི་ཁྲོད་འདྲ་དང་དེ་འདྲ་ལ་ཞག་པོ་གསུམ་གསུམ་སྡོད་ཡས་བྱུང་ན་གི་དེ་ལ་འོ་རང་ད་འོ་རང་གི་ནི་ན་ལྟ་སྐོར་འགྲོ་འགྲོ་བྱས་ནས་ད་ག་རུ་ཡིན་ན་ཞིག་ཞོ་ཁྲལ་གི་རྒྱུག་ན་ད་རུང་མི་སྲིན་དང་མི་ཤང་དེ་འདྲས་གི་ངོ་མ་ཁོར་སོང་ན་ཅིག་འོ་རང་ཅིག་བླ་མ་རྩ་ཆེ་ཞིག་བཞག་ན་གི་སྤྲོ་བདེ་ཁྱེ་ཅིག་རག་པའི་མ་རེད། བྱ་ཞིམ་པའི་ཅིག་དང་ཅིག་ཁོ་རང་བྱུང་ན་རྐུ་མ་མ་རྐུས་ཚོ་ཅིག་ས་ཁ་རུང་སྐོར་རེ་སྐོར་རེ་དེ་ཕན་རང་མི་འདུག་བ། འོ་རང་ཅག་ད་དེ་བས་དེ་རྐྱང་གི་གོ་ཆོད་ན་ད་ནི་བས་ས་བསྐོར་ནི་ཡིད་ཆེས་ཡོད། གསེར་རྟ་ཡ་རྗེ་བླ་མ་ཆེ་རིགས་ཆེ་ཟེར་བྱ། ཁོང་ཚོ་བཀའ་ཡ་མ་བཀའ་སློབ་གནང་དུས་མགོ་དཀྲུག་དཀྲུག་བྱེད་ཡང་ཡ་ལ་ཕ་ཡུལ་སླེབས་དུས་དེ་ལས་ད་ཐུར་ཙི་རྒྱུ་ལ་ཐུར་ཙི་མི་ལ་ཐུར་ཙི་འོ་དེ་འདྲ་ཞིག་ཆོས་ལོག་དེ་དེ་ར་མ་ཤོར་ཅིག་བྱེད། འོ་ད་དེ་བྱེད་དུས་ངས་སྐྱབས་འགྲོ་ཟེར་ཐུན་མོང་ཕྱི་ཡི་སྐྱབས་འགྲོ་ཟེར་ད་ཐུན་མོང་ནང་གི་སྐྱབས་འགྲོ་ཟེར་ནས་ཅིག་འབུམ་ལྔ་སོགས་ཅིག་ལ་མི་ཁྱེད་རང་ཅག་ལ་གོ་བའི་གོ་ཡས་ཀྱི་བསྐལ་བ་དང་མ་བསླབ་ཉེས་པ་ཕོག་ལ་མི་ཤོར་མེད་དེ་ཕྱི་ནང་གསང་གསུམ་གྱི་སྐྱབས་འགྲོ་ཟེར་སྐྱབས་འགྲོ་དུ་བ་འོ་རང་ཅག་ཁྱེད་སོག་སྐད་ཅིག་ལ་མི་ཤོད་ལབ་ཡོད་མ། ངས་ཐུན་མོང་ཕྱི་ཡི་སྐྱབས་འགྲོ་ཟེར་ལུང་ཞིག་བཏོན་འོང་། ད་དང་པོ་ད་དུང་གི་ཐལ་མོ་སྦྱོར་ཆོག་ཁོ་རང་ཕྱི་ལ། བླ་མ་ལ་སྐྱབས་སུ་མཆིའོ། དེ་ཚོས་བླ་མ་སྒོམ་ག་གོ་ཨ། ད་ཅང་ང་ལ་བལྟས་མ་བལྟས་མེད་དེ་ཀྱང་ཀྱང་བླ་མ་ག་འདྲ་སྒོམ་དགོས་ཁོ་སྒོམ་ག་བླ་མ་ཁོ་ལ་ནི་ཁྱོད་རང་བླ་མ་ནི་སྒོམ་ཟེར་གི་ཅིག་བསྟན་མེད། སོ་སོ་མོས་པ་ཞིག་སྒོམ་ན། སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་སྒོམ་ག་གོ་ཨ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། དགེ་བ་འདི་ཡིས་མྱུར་དུ་བདག་དཀོན་མཆོག་གསུམ་པོ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་བཀོད་པར་ཤོག། གལ་ཏེ་སྐྱབས་འགྲོ་འདི་ལ་ཟུག་བྱས་ན་བར་སྣང་ནམ་མཁའ་འདི་ཡང་སྣོད་དུ་ཆུང་ཟེར། ཟུག་འོ་ལས་ཀྱི་ཅ་ལག་ཟེར་ན། བར་སྣང་ནི་ལ་ལུང་པ་ཡུག་དེ་ལ་ཤོང་གི་མེད་སོང་། སྐྱབས་འགྲོ་གཅིག་གི་ཕན་ཡོན་དེ་ཧ་གོ་ནས་བཏོན་ན། ད་དེ་འོ་རང་གི་ནི་ལུང་མ་བསྟན་གྱི་སྐྱབས་འགྲོ་ཟེར་དགོས་རེད། འཇིགས་སྐྱོབ་ཟེར་དགོས་རེད། དཔེར་ན། ན་ནི་དཔེར་ན། ཅིག་བླ་མའི་ཞབས་བརྟན་དཔོག་ན་དེ་ལམ་སང་ཁྱོད་དེ་དགའ་ཞིག་ད། དེ་སྤྲོ་ཡི་སྒོ་ནས་དུད་འགྲོའི་ཤ་ཁྲག་རེ་བྱིན་གའི་སྒོ་ནས་ནི་ཆོས་བ་ད་ང་འདྲ་གི་ནི་འདྲ་ཡིན་ན་ནི་ཞབས་བརྟན་འོང་མེད་དེ་འོ་དེ་འདྲ་ཅིག་རེད། ཆོ་གའི་སྒོ་ནས་སེར་སྣ་གི་ཟིལ་ལས་དེའི་རྐྱེན་ལྡོག་གོ་མོ་ག་དེ་ལའང་ཅིག་རྡོ་མང་ཅིག་བཏོན་ནས་ཧྲ་ད་ག་ཡག་སུ་ཟེར་ལས་སོགས་ཁྲུས་ཅིག་གནང་ནས་རིག་པ་དྭངས་ཆེ་སོང་ཟེར་ལས་སོགས་བགེགས་སྐྲོད་ཅིག་བྱིན་ནས་དེ་ནས་གཉིད་ཅིག་ཤོར་བཅུག་ཟེར། དེ་ཆོས་ཀྱི་བྱིན་རླབས་དེ་འདྲ་ཅིག་ཡོད་དེ། རང་གིས་ཆོས་བྱས་ན་ནུས་པ་འོ་ཐག་ཆོད་འོ་དེ། དཔེར་ན་ཕྱག་འབུམ་ཅིག་སོགས་དང་ཚིག་གྲོང་དུ་སོང་ལས་བྱུང་ད་ཀྱི་ན་ནིང་གཞེས་ནིང་ར་ག་དང་ནི་སང་སང་སོགས་ལས་ན་ད་ཁོང་རང་གི་ཚུལ་ཤོད་དགོས་པས་ལ་ནུས་པ་འདུག་ཟེར། ད་རུང་ པས་ཤི་ཤི་གང་དེ་ལུས་ལུས་སོགས་ཀྱིས་ཟེར་ཞལ་ཕྱིར་འགྲོ་དགོས་ཀྱི་ཡོད་དེ་ཁོ། འོང་གི་ད་བྱེ་བའི་བླ་རུ་འགྲུབ་པའི་མཐའ་ཟེར་དེ་བཤད་ཡོད་དེ་ཕྱག་འབུམ་བསགས་ན་ཟླ་བ་གཅིག་གི་ན་ཚ་རེད། ད་འོ་རང་སྔོན་མ་འབྲོག་པ་ཅིག་ཡིན་ན་ཆར་ནག་ཆུ་ཀུན་གྱི་སྒོ་ནས་མི་ཚེ་བསྐྱལ་ནས་དེའི་དཀའ་ལས་ཚོ་ཕྱག་ལ་གང་དགོས་བྱོས་དེ་མ་རང་གི་ནུས་རྩལ་རྒྱལ་ཁུག་འབུམ་ཞིག་རེད། རྒྱལ་ཁུག་འབུམ་དེ་ལ་སྔགས་དང་དམིགས་པ་རླུང་གསུམ་ཀ་ཚུད་ན་དཀའ་ལས་གང་དགོས་བྱོས་ནས་བརྩོན་སྒོམ་དགའ་བ་ལ་སྤྲོ་དགོས། དགའ་སྣང་མེད་དེ་མདའ་མོ་ཞིག་ལས་ལ་དཀའ་ལས་མི་ཅིག་ཐ་མུན་པའི་དུ་འབྱུང་བ་དེ་ཁས་ལེན་ག་མི་ཤེས། འོ་དེ་བྱེད་དུས་འོ་རང་གི་ཕྱག་འབུམ་ཞིག་བྱུང་ན་སྐྱེས་ནས་ཤི་ཤི་ཤ་ཟེར་ཁྲག་འཐུང་ཀོ་ལོང་ཕྲག་དོག་ཞིག་ལས། སྡིག་པ་དེ་ཡུག་ཏུ་ཕྱག་འབུམ་ཅིག་དག་གོ་ཟེར་གོ། ཕྱག་འབུམ་ཟེར་ཏེ་བྱིན་རླབས་ཆེ་ཆུང་དུས་ཚོད་ཅིག་ཡོད། ཁོ་ལའང་ཁ་ཡེངས་དང་མིག་ཡེངས་མདའ་མོ་ཞིག་ལས་དང་ཅིག་རང་སྣང་གང་ཤར་རྩ་ལས་ནི་ཐག་མེད་ཧ་གོ་མ་གོ་བ། ད་དཔེར་ན་འོ་རང་དུད་འགྲོ་འཚོང་མཁན་ཞིག་ནི་གཡག་དགའ་ཅིག་ལ་ཁྲི་གཅིག་ཏུ་བཅག་མ་ཟེར་ཏེ་གཡག་སྐྱོ་བ་ཅིག་ལ་ཁྲི་མ་གོ་3000་4000་ལོན་མ་གོ། འོ་དགའ་ཅིག་ཚད་གཞི་རེད་གོ། ད་དགའ་ཅིག་ལ་ཚད་གཞི་དེ་ནི་འོ་རེ་འགྲུབ་ཡོད་དེ། དེ་འདྲ་མི་ལོ་30་40་ཡིན་ན་60་ཚུན་ཐབས་ལ་ཕྱག་འབུམ་ཅིག་མ་འགྲོ་ན་ཏུ་དེ་མི་ལ་གང་འདྲ་ཡི་མི་འདུག་བ། ད་ཅིག་གྲོང་ཁྱེར་གྱི་མི་ལུགས་ཅིག་སྣང་བ་མཐོ་ཐག་ཆོད། བླ་མ་འོ་ཙེ་ལུགས་ཅིག་དད་ལོག་བྱེད་ད་གཙང་སྦྲ་མེད་ལས་ཅིག་ད་དེ་ཅོག་ཅོག་མག་མག་དེ་ཡ་མ་དེ་སུས་ལྟ་ར་ལྟོས་རེ་ཟེར། འོ་དེ་འདྲའི་སྐད་ཆ་མེད་དེ། འོ་རང་བླ་མ་ཟེར་དེ་བསྟན་པའི་བླ་མ་དེ་ཁྱི་རྔ་ལྟ་བུ་ཅིག་ན་གཙུག་ལ་ཁུར་སོང་ང་བས་སྐད་རང་། འོ་དེ་བྱེད་དུས་འོ་རང་ཀྱང་དང་པོ་ཨ་ལ་ཅིག་སྒོ་རྩ་ཅིག་བྱས། དེ་རྒྱུ་ཀུན་ཆེན་པོས་སུ་གཞུག་ལ་སེམས་ཀུན་ཆེན་པོས་འོ་ད་བླ་མ་དེ་དགའ་ད་ཡིན་གི་མི་འདུག་ཟེར། དེ་གཞུག་ལ་ལོག་ལྟ་བྱས་ནས་དམྱལ་བར་འགྲོ་དགོས་ཀྱི་ལས་ཀ་དེ་ལ་འབྱུང་བ་རྒྱ་ཆེ། དེ་འདྲ་མ་བྱེད་བྱས་འོ་རང་གི་ད་སྐྱབས་སེ་ག་འདྲ་ཅིག་ན་ཡུལ་ལུང་དུ་རུ་ཆོས་པ་ཉམ་ཆུང་ཅིག་འོ་ན་དེ་དྲིན་ཆེ་ཤོས་གོ། དེ་ད་དེ་དུས་རྒྱུན་དུ་རང་ངོ་སྲུང་ན་དགའ་ད་དམ་ཚིག་ཟེར་གི་དེ་བྱུང་དུས་ནུས་པ་ཆེ་ལ། འོ་དེ་མེད་དེ་ཉིན་མོ་ལོ་རང་འགག་རྩ་ཐུག་པའི་སྒང་དུ་ཁོ་རེ་བྱེད་དང་སྒོར་མོ་སྤྲད་ན་མ་སྤྲད་ན་ནུས་པ་ཐོན་ཡོད་མེད་དེ། འོ་དེ་བྱེད་དུས་འོ་རང་དུས་རྒྱུན་དུ་རང་སེམས་དེ་ལ་ཟོན་འཇུག་འཇུག་གི་དེ་ལ་ཆོས་ཟེར། ད་དཀོན་མཆོག་གསུམ་ཟེར་ཏེ་སངས་རྒྱས་དཀོན་མཆོག་ཟེར། ཆོས་དཀོན་མཆོག་ཟེར། དགེ་འདུན་དཀོན་མཆོག་ཟེར། དཀོན་མཆོག་གསུམ་ཟེར་སྐྱབས་སུ་བཅོལ་ན་མགོ་ནག་མི་རྒྱ་མི་རྒྱ་ཟེར། དཀོན་མཆོག་གསུམ་པོ་དེ་ཤེས་བྱེད་ལ་དཀོན་དེ་མཆོག་ཏུ་གྱུར་པ་ཟེར། དེ་མནའ་སྐྱེལ་ཡི་མ་གོ་བ། ད་དེ་འདྲ་དུས་སྙིགས་མ་ལ་མནའ་སྐྱེལ། མནའ་མི་རོགས་དགུ་ཡི་སྟེང་དུ་མནའ་གཅིག་གིས་ད་མི་རོགས་དགུ་ལ་གནོད་གོ་ཟེར་གོ། དཔེར་ན། མནའ་སྐྱེལ་ཡོད་གོ། དྲིན་ཆེན་ཕ་དང་གཅིག་བྱས། ཇོ་བོ་རིན་པོ་ཆེ་བྱས། དཀོན་མཆོག་རིན་པོ་ཆེ་བྱས། འཛམ་བུ་གླིང་བྱས། གཞུག་གཉིས་བྱས། བྲག་རི་བྲག་རྩེ་རྫུན་ཤོད་ཀྱི་སྒམ་པོ་མནའ་དེ་སྐྱེལ་ད། མནའ་སྐྱེལ་ཁྲ་ཡེ་མེད་ད། སྐྱབས་ཡུལ་དཀོན་མཆོག་གསུམ་པོ་ཟེར་དུས་གདེང་ནི་སྒོམ་ཡེ་མི་བཞུགས་པའི་གདེང་ནི། མནའ་ད་ཟེར་སྐད་ཆ་ཕ་མ་འབེལ་ལ་གི་དཔང་རྟགས་དེ་འདྲ་ཞོག་ཉན་རང་མེད་ད། འོ་རང་གི་ལུགས་སྲོལ་ངན་པ་ལ་ཚོང་པ་གཙོ་ཆེ་ཞེས་ཡོད་པ་ཁོ་རང་མནའ་ལས་མནའ་སྐྱེལ། ཁོ་རང་སྐད་ཆ་གཅིག་བཤད་དེ་ནས་བཅུར་སྐད་མེད་ན་མནའ་རེ་ཇོ་བོ་རིན་པོ་ཆེ་ཟེར་ད། ད་ཁམས་པ་དང་ལྷ་ས་ཞི་བ་རྩེ་ད་འོ་རི་ལུང་ཁུག་ནང་འདུག་པ་ད་མ། དེ་ནི་གཞུག་གཉིས་ཟེར་བ། ཕ་མ་ཟེར་བ། བཀྲ་ཤིས་ལྷུན་པོ་ཟེར་བ། ངམ་རིང་དགོན་པ་ཟེར་བ། རྩ་གི་དགོན་པ་དང་བླ་མ་བྲག་རི་ཐག་ཟེར་མནའ་སྐྱེལ། བླ་མ་དང་དགོན་པ་ལ་ཉམས་ཡོད་དུ་མ་ཉམས་ཡོད་དུ་མ། སོ་སོའི་ཚད་དང་བསོད་ནམས་ཨང་དང་གང་པོ་མེད་དེ་ཁ་ལ། འོ་ད་དེ་འདྲ་ཅིག་རྫུན་བཤད་དེ་ཉིན་མོ་ལ་མནའ་སྐྱེལ་བར། ད་དེའི་སྤང་བྱ། སྤང་བྱ་དེ་ལ་ལྔ་བ་དེ། སྤང་བྱ་གང་པོ་ལྔ་ག་ཅན་གྱི་སྤང་མི་འཛུགས་ནང་གི་དང་པོ་སྲོག་གཅོད་སྤང་ག་རེད། སྲོག་གཅོད་བྱེད་འོ་དེ་མ་ད་ནོར་གཅིག་གཉིས་གཅིག་ལ་འོ་རང་དུད་འགྲོ་ཀ་བ་གཏོང་བ། ར་ལུག་བསད་གོ་ནི་ར་བསད་གོ་ནི་མེད་དེ། ན་ནིང་བཞིན་ལུག་གོ་ནི་ད་གཏོང་ས། ད་སྐྱིད་ནི་ད་བདག་པོ་བརྒྱབ་ནི་མི་མེད། ད་སྐྱིད་སོ་ར་བ་སི་ཀ་ནི་ནོར་སྐྱིད་འཇམ་གཅིག་གཉིས་མི་འོ་སོ་ཡོད་དེ་མ། འོ་རང་ཤིག་སོ་ན་མེད་ཤིག་གོ། ད་ད་ནི་གོན་རྒྱུ་བོད་ཤེར་ལོ་གཅིག་གཉིས་ནི་ཤིག་སོ་ཡོད་དེ་མ། དེ་ནི་ནི་ཡང་ག་འདྲ་ཅིག་ཧ་གོ་གི་མ། འོ་དེ་བྱེད་དུས་སྲོག་གཅོད་དེ་སྤངས་ན་དེ་ཚུ་སྟབས་དེ་ལ་དགེ་བ་མི་གཅིག་གི་འཕེལ་འོ་ཟེར་གོ། ཁྱེད་ཅག་མུ་སོ་གི་གཞུང་འོ་ཀྱེ་ད་ག་རུང་འོ་དེ་དེ་ར་ཅིག་སྤངས་ན་དེ་སྤངས་ལས་ཉིན་དེ་ནི་སོང་ནི་ཁོ་རང་ཉལ་ནི་སོང་ད་པས་ཆུ་ཚོད་ཚག་རང་སུ་འགྲོ་བ་ད་ཉལ་ན་ལངས་ན་བསྡད་ན་དེ་ཚུ་འོ་རང་ཉིན་མོ་མི་ཤི་དགེ་བ་དང་སྡིག་པ་འོ་ཀྱེ་ནོ་མ་ཟེར་ཉིན་མཚན་མེད་ལ་འཕེལ་འོ་སོ་ཤི་ཤི་ཐུག་ལ། ད་དེ་རིང་ནི་སྤངས་པས་ན་ལོ་40་ཐམ་པ་ནི་སྤངས་པས་ན་ལོ་80་ཐུག་དེ་ན་ལོ་80་ཐུག་བསྡད་དེ་ཉི་མ་ཚེ་ཕྱེད་དེ་ཁོ་རང་དགེ་བ་སྤངས་ལེགས་ཕན་ཡོན་དེ་རང་གི་སླེབས་གོ་ས་མ་བྱས་པའི་ཁོ་རང་འདོད་སྐད་ཅིག་ཡིན་ན་སྤང་མ་སྤངས་ན་ཕན་ཡོན་སླེབས་ཡས་མེད་དེ། ཁོ་ལ་ཉེས་པ་དང་སླེབས་ཡས་མེད་དེ། ཁོ་མ་ཟད་ད་སྤངས་ལེགས་དེ་ལ་ཡང་ཡ་སྐྱེད་ཀ་དངུལ་ཡིད་བརྟན་ལ་བཅོལ་ལེ་དང་འདྲ་ཡས་མེད། སྐྱེ་བོ་བྱེད་པའི་ལན་དེ་རིང་སྡིག་པ་གཅིག་བྱས་ན་ནངས་མོ་སྡིག་པ་གཉིས་ལ་འགྲོ་བ་ས། གནངས་བཞི་ལ་འགྲོ་བ་ས། གཞེས་ནིང་བརྒྱད་ལ་འགྲོ་བ་ས། དགུ་ཡི་16་ལ་འགྲོ་བ་ས། དགེ་བ་གཅིག་བྱས་ན་དེ་རང་ཡང་ས། ཆུང་དུས་ལྷ་ཆོས་བྱས་པ་དེ་དགེ་བའི་དུས་སུ་ཉལ་ན་ཆོག་ཟེར། ལོ་ཆུང་ཆུང་གི་དགེ་བ་བསགས་དུས་ཀྱི་ལོ་80་90་ཟེར་ན་ཆ་ལོ་ཆུང་ལོ་15་16་གི་ཕྱག་འབུམ་སོགས་ཀ་བྱུང་བ་དང་། དེ་དུས་ལོ་80་90་ཟེར་དུས་ཕྱག་འབུམ་བརྒྱ་ཕྲག་མང་པོ་སླེབས་གོ་ཟེར་གོ། འོ་རང་ཁོ་སྐྱེ་བོ་བྱེད་པའི་ལས་ཟེར་དེ་འོ་ནི་འོ་དེ་འོ་དེ་ཨ་ལ་ཡིད་ཆེས་མེད་ན་ཧ་གོ་གི་མ་ད། ཕྱག་བསགས་ན་དཔེར་ན་ཕྱག་རྐྱང་གི་སྐད་ཆ་མ། ཕྱག་བསགས་པའི་མི་དེ་ཡ་རབས་འབྱུང་བ་ཞིག་ཡོད་དེ། དང་པོ་སྲོག་གཅོད་བྱེད་ཟེར་མ། དེ་ནི་རྐུ་མ་བྱེད་ཟེར་མ། དེ་ནི་རང་གི་ཟ་རོགས་མི་ཤི་ཆ་ལ་ཆོ་ལེ་མ་བྱེད། འཁྲུག་པ་གཅིག་དག་དུ་མ་ནང་ལ་དོགས་པ་གཅིག་དག་བྱེད་མ། ཁྱེད་ཀྱི་ཐུང་བ་ཕོག་རུང་འཁྲུག་པ་རྒྱག་ཡི་དེ་གང་པོ་ལོག་གཡེམ་གྱི་དོན་རེད་ད། དེའི་བྱེད་དོགས་མེད་དེ། ཕྱག་འབུམ་སོགས་ཀྱི་མི་དེ་ཡ་རབས་འབྱུང་བ་ཞིག་འོ་འདུག་གོ། ཐང་ཅིག་ནུར་ངེ་མ་ངའི་ཤོག་གོ་ལ་པན་པའི་ཕྱག་འཚལ་ནི་ཁྱེད་ར་ག་ད་ནི་ནི་ཁྱོད་རང་ལོ་ཆུང་ཆུང་ངའི་དག་ཆོད་དེ་ཟེར་གི་སྡིག་ཅན་འབྱུང་བ་ཅན་ཁ་འདྲ་བྱུང་བ་དེ། ད་དེ་རིང་ཁ་སང་ཕྱི་རྒྱལ་ཁོ་ཚོ་བློ་བདེར་ཁྱེད་ཀྱི་ད་མགོ་ཐུག་བ་སྒུར་གི་ད། འོ་དེ་བྱེད་དུས་རྒྱུ་མཚན་བྱུང་བ་དེ་ཁོ་ལ་བྲོ་བ་བྱུང་བ་དེ་རེད། བཟའ་ཚང་ཉིན་མོ་དཀྲུགས་ཤིང་ལོག་གཡེམ་ལས་ཆེ་མི་འདུག་བ། དེའི་སྤང་དེ་ནི། རྫུན་ཟེར་གི་དེ་ཤོད་དགོས་མེད། རྫུན་མ་བཤད་དེ་ཉིན་མོ་ལུ་མིའི་བློ་དེ་བག་ཕེབས་པས། འོ་ད་ཁོས་ཟེར་ན་ཡིན་ཤག་ཟེར་རྒྱུ་དེ། རྫུན་ཤོད་མཁན་དེ་སྣ་སྐྱ་ཡ་ལོ་ཡ་ལོ་ཅིག་འདུག་ཟེར་ན་ད་གང་ཤེས་ཟེར་དགོས། མ་ལོ་མ་ལོ་ཅིག་འདུག་ཟེར་ན་ད་གང་ཤེས་ཟེར་གི་ལ་མེད་ད། འོ་དེ་ཆུ་དེ་ཡིད་ཆེས་བྱེད་ལི་མི་ཞིག་འོང་ང་། ད་ཕྱག་འབུམ་ཅིག་བསགས་པ་ཕྱག་ཁོ་རང་ལ་ཕན་ཡོན་བསམ་གྱིས་མི་ཁྱབ། དེ་མི་དེ་ཡ་རབས་འབྱུང་བ་བྱེད་ཅིག་འོ་དེ་མི་དེ་ཡ་རབས་དེ་ནང་དུ་ལུ་འོ་དེ་ནང་མི་ཤི་ཤི་མི་ཡ་རབས་ཅིག་ཆགས་བསྡད་དོ། འོ་དེ་ཆུ་དུས་འགྲོ་སོང་གང་དགོས་ཅིག་འོ་དེ་མ་ཁྱེད་རང་གི་འགྲོ་སོང་ཆོས་བྱེད་ན་འགྲོ་སོང་དཔེ་ཆེ་ཀ་དུ་འགྲོ་མེད། དཔེར་ན་གཞུང་པ་ཤང་ཟེར་དུས་མིག་ལྟོས་སྡུག་ཅག་མི་གཅིག་འོ་དེ་ཁོ་རང་སྨད་གཏོང་ངོ་རྐུ་མ་ལོག་གཡེམ་རྫུན་གྱི་ཆང་རག་རྒྱག་རེས་ཐག་ཆོད་མི་སྐྱོ་ལེ། འོ་དེ་ན་ནིང་གཞེས་ནིང་ཚུ་ཐོག་དེང་སང་རང་གཞུང་པ་ཤང་ཀྲང་མི་རྩ་སླེབས། ད་དཔེ་ཁོ་རང་གདེང་ནས་ཆང་རག་ཁོ་ནི་ཉེ་རང་སྐུ་མདུན་བཅས་ལེ་ཡིན་ཟེར་དུས་གཏོང་མཁན་མི་འདུག་ཟེར། འཁྲུག་པའི་ཐག་ཆོད་བྱེད་དགོས་མོག་ཟེར། ལོག་གཡེམ་བྱེད་མཁན་ནི་མི་འདུག་ཟེར། འོ་ད་ང་དགའ་དྲགས་མ། ཁོ་རང་དེ་གཅིག་རེ་བ་བྱུང་གཉིས་རེ་བ་བྱུང་ངས་ཁོ་རང་གདོང་དུ་སྐད་ཆ་རྐྱང་བཤད། ཁོ་རང་དེ་ལ་ཕན་གྱི་ད། འོ་དེ་བཤད་སྒང་ལ་འོ་རང་དེ་གང་པོ་ལ་ཕན་ཐོགས་འོ་ལི་ལས་ཀ་རེད་གོ། ཡང་དེ་ཆོས་པའི་ལས་ཀ་མ་གོ་བ། ཁྱེད་རང་དེ་ལ་ཕན་གྱི་རེད། དང་པོ་ཤོད་མཁན་དེ་དོན་ཡིན་དང་ཉན་མཁན་དོན་ཡིན་ལྟོས། ཤོད་མཁན་དོན་ཡིན་ན་མི་རང་མུག་དུམ་ཅིག་ཧམ་པ་ཆེ་ཐག་ཆོད་དེ་ལ་ཐག་གི་མ་རེད། ཡང་ངའི་དོན་སྐད་མེད་ཁྱེད་དེ་རིང་ཤོད་ནོ། ཉན་མཁན་དོན་ཡིན་ན་ད་མ་ཉན་རང་ཉན་རེད། ད་ཚེ་ཕྱེད་ཀ་ལྷག་ཙམ་རྫོགས་ཁྱོད་དོ། ཚེ་གསུམ་གཉིས་ལྷག་ཙམ་རྫོགས་ལ་རྐྱང་རེ་གོ། 30 40ཟེར། ཆུང་ཆུང་ནོ་ནི་ཧ་མོ་གོ། དེ་འདྲ་ཁྱེད་རང་གིས་ཧ་གོ་བ་བྱས་ན་ཆུང་ཆུང་ནོའི་ཕྱག་ཐ་མོ་ཡ་སྟབས། དེ་རིང་ནངས་མོ་རང་མུ་འདྲེ་བཤད་ཀྱི་ཁོ་ཡ་རབས་ཀྱི་ལས་ཀ་དེ་ཁོ་རང་སྦྱོང་མོ་ག་བཤད་ད། ཆུང་ཆུང་ནུང་ནུང་བསྡད་ན་ཨོཾ་མ་ཎི་ཞེས་ཟེར་ན་ཨོཾ་མ་མ་ཟེར་དོ། འོ་དེ་བག་ཆགས་ཁོ་རང་གི་ཤེས་འདྲ་དེ་འོ་རང་ཆེས་ནི་གོམས་འདྲིས་འདུག་དྲང་ན། འོ་དེ་བྱེད་དུས་ལུང་ཐོབ་ཡེ་ཟེར་གོ། ཀྱེ་ཀྱེ་ཕྲེང་ང་སྤྲད་ལས་མི་ཞུ། ཕྲེང་ང་མེད་ན་དེ་རིང་ལུང་ཞུ་ཡི་མེད་ནོ་མ་བྱེད། སེམས་དུ་ཐོབ་བྱུང་ནོ་བྱེད། ཕན་ཐོགས་ན་སྐད་ཆ་སྟོང་པ་དེས་སེམས་ལ་དེ་བ་ཕན་རེད། ཕན་མ་ཐོགས་ན་ནི་ཁྱེད་རང་གི་བླ་མ་ག་འདྲ་མཇལ་ནང་གི་སྣུམ། ཀོ་བ་སྣུམ་ཕུ་ཕུ་བྱེད་ཡི་མེད་དུ་གོ། ཀྱེ་ཀྱེ་ཆོས་ཟེར་གི་དེ་ཅིག་བླ་མ་མཇལ་ན་ཅིག་དགའ་རུ་གཏོང་ཡི་རེད། དེ་རེད། འོ་དུ་མ་རང་གི་སེམས་དེ་ལ་བསྒྱུར་བཀོད་མ་བཏང་ན། དེའི་ཆེད་དུ་སྤང་བྱ་གནས་རེ་ཚོད་གཉིས་ཚོད་ཞིག་དང་། གནས་བཟང་པོ་བླ་མ་བཟང་པོ་སྒྲུབ་གནས་བཟང་པོ་དགོན་པ་བཟང་པོ་དེ་འདྲ་རེ་རེ་མཇལ་དུས། བསྒྱུར་བཀོད་རེ་གཏོང་དང་། ད་བསྒྱུར་བཀོད་དེ། བསྒྱུར་བཀོད་དེ་ཕན་མ་ཐོགས་ན་བླ་མས་ཕན་ཐོགས་ཐོགས་མེད་དེ། འོ་བླ་མ་དེ་ནི་མི་ཡུལ་གྱི་འོ་རང་མི་རང་རེད། བླ་མ་དེས་ཁྱོད་རང་རྒྱ་ལུ་ཚིག་གཅིག་གཉིས་མི་ཤོད། འོ་རང་གི་བཀའ་དྲིན་ཆེ་ཟེར་གྱི་དེ་ད་བཀའ་དྲིན་ཆེ་མེད་དེ། ད་དུ་རང་གིས་རང་ལ་བཀའ་དྲིན་ཆེ་དགོས། ཚེ་འདི་དང་ཕྱི་མ་བར་དོ་གསུམ་རང་གིས་རང་མགོ་སྐོར་མི་གཏོང་དགོས། ད་དེ་འདྲ་འོ་རང་གི་ཆོས་པ་ཐེབས་ཆག་ཅིག་ལའང་གནོང་སྦྱོང་སྦྱོང་སྦྱོང་སྐྱིད་ཀུན་བྱེད་ལུགས་ཅིག་ཡོད་དགོས། ད་གཤིན་རྗེ་ཆོས་ཀྱི་རྒྱལ་པོའི་ཞལ་རས་དེ་ཉི་མ་འབུམ་ལས་འོད་ཆེ་བ་ཟེར་གོ། དེ་འདྲ་ཅིག་འོ་རིང་སེམས་པ་ནས་སོ་ཀ་ད། འོ་དེ་ནུས་ལྟ་གོ་ཁྲིད་ས་མེད་དེ། རྒྱུ་སྤྲོད་ས་མེད་དེ། ཕ་མ་ཁྲིད་ས་ཨ་མ་བོད་ནང་ཕེབས་མེད་ད། འོ་དེ་འདྲ་ཅིག་དེ་འདྲ་ནི་བཅོས་ན་འོ་རང་ཆོས་བྱེད་གོ་སྐབས་འོ་དེ། ཅིག་ཕྲེང་ང་འཇུས་མི་འཇོག་གི་དང་། ཆོས་བྱེད་མི་འཇོག་གི་དང་། བླ་མ་གདན་འདྲེན་མི་འཇོག་གི་གོ་སྐབས་ཅིག་ད་རུང་ད་ནི་ལས་ཉག་ཕྲ་བྱུང་ན། ད་འོ་རང་གི་དེ་ནི་བས་གང་དགོས་ཅིག་ཁ་ཅིག་ལས་དེ་འདུག་གི། ཁ་ཅིག་ཁོ་རང་ཁོ་རེ་བསླབ་སྦྱང་རག་ཅིག་བྱེད་པའི་འདུག་བ། དེ་འདྲ་བྱེད་དུས་ནང་པ་སངས་རྒྱས་ཁྱུར་ཚུད་ད་ཚུད་ཅིག་བྱུང་ན་འགྲིག་གི་ཅིག་ཡོད་དེ། མི་ལུས་གཅིག་པོ་དེ་སྟོང་ལོག་མེད་དུ། ཆུར་བོ་ཆེ་མེད་དུ། སྙིང་མེད་པོ་མེད་དུ། ཟ་རྒྱུ་བཏུང་རྒྱུ་མི་ལུས་ལོན་ད་ཚོད་མེད་མི་ཤེས་གི། དེ་འདྲ་མེད་དེ་སྣང་བ་དེ་དེ་བ་ཅིག་དམའ་རུ། དེ་དེ་སྡུག་ཅིག་ཐུག་པའི་སྒང་ལ་ངུ་ཆང་མི་ཅིག་གི། དེ་ནི་བས་ཁོ་རང་གང་པོ་ཆོས་ཀྱི་ཕྱོགས་ལ་ཁོ་རང་ཁོ་བལྟ་འཕྲོ་ག་ཅིག་མང་ན། དེ་འདྲ་འོ་རང་སྐྱིད་དུས་ཧབ་ཀ་ལིང་ལིང་ལིང་། སྡུག་དུས་ངུ་བ་ལིང་ལིང་ལིང་། དེ་འདྲ་ཅིག་སྐད་རང་ཁོ། དེའི་མིང་ལ་ཁམས་པས་བྱས་ན། རླུང་བསིལ་རུ་ཐོབ་ན་ངུ་ཙིག་ཙིག་བྱེད་གི་ཟེར། ཉི་མ་དྲོ་པོ་བྱུང་ན་མགོ་ཚག་ཚག་བྱེད་གི་ཟེར། དེ་འདྲའི་ཕན་ཐོགས་ཐོགས་མ་དེ། འོ་དེའི་ཆེད་དུ་འོ་རང་དམ་བཅའ་གནས་རེ་གཉིས་ཅིག་ལེན་ཡས་བྱུང་ན། དེ་དང་པོ་དམ་བཅའ་མང་པོས་གོ་བ་མ། སྲོག་གཅོད་མི་འཇིག་གི་རྒྱ་སྤང་ད། སྲོག་གཅོད་བྱེད་གི་སྤང་ཟེར་ཡ་དེ་མ་མི་མཛད་ཅིག་སྲོག་གཅོད་ན་ཁྱོད་རང་ཤི་ཤི་སྤང་ཟེར་གི་ལ་མ། ཁྱོད་རང་ཟ་རྒྱུ་སྡིག་སྡིག་མི་མཛད་ཤན་པ་བྱེད་གི་ཡིན་ན། ཤ་པགས་པ་ཉིན་ཞག་ཙམ་ལ་ཟས། སྡིག་དྲི་མ་བཞིན་དུ་ལུས་ལ་བསྐོར་ཏེ། སྡིག་ཕྲུག་དེ་ཟ་ཡོད་དེ། སྲོག་གཅོད་རྐྱང་བྱེད་ཀྱི་ལ། དེ་ནི་མགོ་ལྟོས་དང་ཁོ་མིའི་དུད་འགྲོ་ཆ་བྱད་ཡང་བྱེད་རྐྱང་ཟེར་དུས་རང་ལ་དུད་འགྲོ་ཕེ་ཐབས་གཅིག་ད་མ་ཤེས་པ་ཁྱེད་རང་ལུང་པ་ནོར་ལ་འོ་སྐྱེ་ཁ་རུང་འོ་དེ། འོ་དེ་བྱེད་དུས་བསད་པ་ཚེ་ཐུང་བའི་ལན་ཆགས་ཟེར། ཁོ་རང་སྐྱེ་བ་ནི་ཚེ་རབས་ཐམས་ཅད་དུ་སྐྱེས་བཟོ་བྱེད་ཤི་བཟོ་བྱེད་སྐྱེས་བཟོ་བྱེད་ཤི་བཟོ་དེ་ཨ་བོ་གི་ལུས་དེ་ཡིན་གསུང་བ། ད་རུང་ཚེ་ལག་སྐྱོང་གི་རེད་ཟེར། ཕ་མ་ལ་སྡུག་གཏོང་གི་འདུག་བ། འོ་དེ་བསད་པ་ཚེ་ཐུང་བའི་ལན་ཆགས། རྐུ་བརྐུས་ནོར་དབུལ་བའི་ལན་ཆགས། གང་གའི་སྐྲབ་སྤྲད་བྱས་ན་དུད་འགྲོ་ཕལ་མི་སྟེར་རེ་རང་ཟེར་འདུག་གི། ད་ལྟ་ཀྱི་མ་འོ་རེ་སྤྱོད་པ་དེ་དུད་འགྲོ་ཟེར་དུས་ཟ་དགོས་དུས་ཟ་བཙོང་དགོས་དུས་བཙོང་བྱེད་དུས་འཛམ་གླིང་ནོར་གྱི་ས་བ་ཟེར། ནོར་ལ་ཟེར་གི་དེ་ཞལ་གཅིག་ཁྲིད་པའི་ཉིན་མོ་ལ་གང་གའི་ཕྱི་ནང་བརྐུས་ནང་སྡོད་ས་མེད་གསུང་བ། དེ་བྱེད་དུས། དགེ་བ་རང་གི་དགེ་རྒྱ་ཆེ་དང་ནོར་སྒྲུབ་ཡས་དང་གཡང་འགུགས་བྱེད་དགོས་རང་མ་རང་བཞིན་ཤུགས་ཀྱིས་ཆོས་བྱེད་ན་ཆོས་སྐྱོང་རང་སྐོར་ཡིན་ཟེར་དེ་འདྲ་ཅིག་འོ་དེ། དེ་ནི་འོ་རང་གི་འོ་དུས་ ཟས་ཁ་ནས་ཕུད་ནས་སྦྱིན་པ་ཐོངས་ཟེར་བས། ད་འོ་རང་སྦྱིན་པ་གཏོང་ཡས་ཀྱི་བསམ་བློ་འོ་ཙམ། སྦྱིན་པ་ནོར་བུ་ལྟ་བུའི་ནོར་ཟེར། ད་གཏོང་ཡས་དེ་ནོར་བུ་ངོ་མ་ཡིན་ཟེར། བཏང་ནས་ཉུང་དུ་མི་རུང་། ཆོས་སྐྱོང་སྲུང་མའི་དམ་ཚིག་ཡིན་ཟེར། གཏོང་མཁན་དེ་ལ་ཁོ་རང་མི་ཚེ་གཅིག་གཏོང་ཡས། མི་ཚེ་མི་ཚེ་མི་རབས་མི་རབས་མི་རབས་གཏོང་ཡས་དེ། ཟ་མཁན་གཅིག་ང་དེ་ནས་དཔེར་ན་རྒྱ་གར་བཀའ་དྲིན་ཅན་གྱི་དཔེ་ལྟ། དེ་སོན་ད་མི་རོགས་གཉིས་གསུམ་ཟས་ན་ད་རུང་མི་རོགས་རིམ་བཞིན་དེ་ཟ་དགོས་ཞེས་དེ་བསགས་བསགས་པ། རྐུ་རྐུ་བ་ནོར་དབུལ་ལན་ཆགས་ཟེར། ལན་ཆགས་ཡས་དེ་ཕ་མས་བྱེད་སྟངས་དེ་བུ་ཕྲུག་གིས་བྱེད་པའི་ལན་ཆགས་དེ་ནི་ཐར་ཐབས་མེད་དེ། འོ་དེ་ནི། འདི་ནི་མཐོ་བ་མཁར་གྱི་ལན་ཆགས། དམའ་བ་ས་ཞིང་གི་ལན་ཆགས། གོང་མས་བསྐྱལ་བའི་ལན་ཆགས། འོག་མས་བསྐུར་བའི་ལན་ཆགས་ཟེར། ལན་མ་ཆགས་ལ་གཅིག་དང་ལས་སྒྲིབ་ཟེར་དུས་ད་ཅིག་ཞབས་བརྟན་དེ་བ་ཅིག་བྱས་ན་ཕན་དགོས་དྲན་ནོ། གདེང་ཕན་དང་མེད། རྩ་ཡི་སྒྲིབ་པ་བྱས་ན། རྩ་ལ་རྩ་ཕྲན་702འོ་ཟེར། དེ་ཕྱག་འབུམ་གཅིག་གསོག་པ་ཡིན་ན། 702འདི་འབུམ་རེ་རེ་གང་དགོས། འབུམ་དེ་བྱེད་དུས་སྐྱེས་ནས་ཤི་ཤི་གི་སྡིག་པ་དེ་དེ་རང་གིས་ནོན་དགོས་གསུངས་པ་དོ། ད་ཡ་བསགས་ལས་དེ་ནི་ལུས་དེའི་དོན་ལ་བསགས་པ། ལུས་དེ་ཁོ་རང་ལུས་དེ་བེད་མ་སྤྱོད་ན་གདེང་ནི་དཔེར་ན་མི་གསོད་མཁན་ཞིག་ན་མི་ཚང་དེ་རུ་གཞོན་པ་ལྔ་དྲུག་བྱུང་ན་གསོད་མཁན་དེ་མི་ཁྲིམས་ཀྱི་བདག་པོ་རྒྱག་གི་མ། འོ་དེ་བྱེད་དུས་ད་མཐར་ཐུག་ལས་ཀྱི་རྣམ་སྨིན་ཟེར། ས་ལུ་སྨིན་མིན་རྡོ་ལུ་སྨིན་མིན་རྣམ་སྨིན་གྱི་ཕུང་པོ་དེ་ལ་ནི་སྨིན་ཟེར། དེ་འདྲ་འོ་རང་གི་བར་དོ་འགྲིམ་མོ་ཀོ་མོ་ཀོ་ཅིག་གི་གཉིད་ལམ་འཇིགས་པ་ཅིག་ཆུས་ཁྱེར་ལས་སྐྱིད་སྨུག་ལས་ཉི་མ་ཉི་ཟླ་འོད་བརྒྱ་བྱུང་ལས་ཕ་མ་ཤི་ལས་ས་ཧྲིབ་ལས་དེ་འདྲ་གཉིད་ལམ་ཅིག་བྱུང་ན་འཇིགས་ལོས་ག་འདྲ་འདུག་མདང་གཉིད་ལམ་གཉིད་ཀྱི་འཁྲུལ་ལུགས་ལ་སང་བར་དོ་ཆད་པའི་དཀའ་ལས་རྩ། བར་དོ་ཟེར་གི་དེ་འདྲ་གི་ཅིག་བཅོ་དགོས་ཟེར། དེ་ཚོའི་བླ་མ་སྒོམ་ཐུབ་གི་གས་མོག་དང་། དེ་ཅི་དུས་འོ་རང་སྐྱབས་འགྲོ་ཟེར་གི་དེ་དྲིན་ཆེ་བར་ལ་འགྲོ་སོང་གང་དགོས་ཡིན་མ་ཅན་གྱི་རི་རོང་འདུག་གི་ཅི་དང་ཉི་མ་རེ་ལ། ཁྲི་མང་པོ་གསོག་པ་ཞིག་རེད། གསོག་ན་མ་གསོག་ན་སེམས་དེ་ལ་དམ་བཅའ་བརྟན་པོ་བྱུང་ན་མ་བསགས་ན་འགྲིག་གི་ཞིག་འོ་དེ། དེའི་ཆེད་དུ་དཀོན་མཆོག་གསུམ་ཟེར་གི་དེ་བྱུང་ན་བརྗེད་མི་ཉན་ཅིག་རེད། ངས་ཉག་ག་ཉོག་ག་མང་པོ་ཤོར་སོང་སྟེ་ཁྱེད་ཀྱ་རེ་འགའ་གོ་ཉན་ཀྱ་རེ་འགའ་གོ་ཉན་མེད་ན། འོ་དེའི་ཆེད་དུ་སེམས་དེ་ལ་བསླབ་བྱ་ཅིག་བྱུང་ན་ཆོས་ཟེར་དེ་ཆེད་ད་ངས་མ་ཎི་པད་ཚལ་གྱི་ལུང་དང་། ཐབས་མཁས་ཐུགས་རྗེས་ཤར་གྱི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད། ཤར་གྱི་རྒྱལ་པོ་ཁྱེད་ལ་ཕྱག་འཚལ་བསྟོད། བཅོམ་ལྡན་འདས་ཟེར་ན་ནང་པ་སངས་རྒྱས་ཀྱི་བླ་མ་དྲག་ཤོས་དེ་རེད་གོ་བ་རང་རྒྱ། ད་དེ་བཅོམ་ལྡན་འདས་རང་ད་ཧ་གོ་རེད། དེ་སྔགས་ཁྱེད་ཀྱི་གཅིག་ལང་པ་ཅེ་ད་གོ་མྱོང་མི་འདུག་བ། དེ་ངས་ཅིག་ལུང་ཅིག་སྟོན་འོང་བ་ཅན་ཅེ་སོག་མི་སོག་ཀྱང་ཅེ་ལྟོས། ཨོཾ་མུ་ནི་མུ་ནི། མ་ཧཱ་མུ་ནི་ཡ་སྭཱ་ཧཱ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 ། དགེ་བ་འདི་ཡིས་མྱུར་དུ་བདག་ཤཱཀྱ་ཐུབ་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་བཀོད་པར་ཤོག་ལུས་ལ་ཆོས་གསུམ་གྱི་བཀྲ་ཤིས་ཤོག་ངག་ལ་སྡེ་སྣོད་གསུམ་གྱི་བཀྲ་ཤིས་ཤོག་ཡིད་ལ་བསླབ་པ་གསུམ་གྱི་བཀྲ་ཤིས་ཤོག་བསླབ་གསུམ་རྒྱན་དུ་འཛོམས་པའི་བཀྲ་ཤིས་ཤོག་མི་ལུས་གཞུག་མ་ལ་ཁྱེད་རང་ཀྱང་ད་ནི་མི་ལུས་འདི་གོ་ཆོད་གོ་རེ་མེད་འགྲོ་དེ་གཞུག་མ་ལ་ཆོས་བྱ་རིགས་སྨོན་ལམ་རྒྱག་གི་ཡིན་ན་སྨོན་ལམ་རྣམ་པར་དག་པའི་མཚམས་སྦྱོར། སྨོན་ལམ་སྐྱབས་ལས་ན་འགྲུབ་ཡས་ཀྱི་འོག་ཏུ་གོ་འོ་དེའི་ཕྱིར། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡོངས་འདུའི་མཆོག་དངོས་གྲུབ་པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོ་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ། བྱིན་གྱིས་རློབས་ཀྱིས་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་བདག་ཨོ་རྒྱན་བླ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་བཀོད་པར་ཤོག་ཟེར། ཚིག་འདི་འདོན་ཐུབ་ན་དེའི་མི་རེ་ཨོ་རྒྱན་རིན་པོ་ཆེ་སྒོམ་མཛོད་སྒོམ་མཛོད་ཞིག་དགའ་དགོས་རེད་པས། རྟགས་དེ་མ་སྒོམ་ན་རེ་ཚོད་རེ་ཚོད་དྲན་གྱི་ད། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་བསྟོད། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། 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 དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་བཀོད་པར་ཤོག་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ཨོཾ་ཨ་མི་དྷེ་ཝ་ཨཱ་ཡུ་སིདྡྷི་ཧཱུྃ་ཧྲཱིཿ། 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 དགེ་བ་འདི་ཡིས་མྱུར་དུ་བདག་འོད་དཔག་མེད་མགོན་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་བཀོད་པར་ཤོག་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པ་ལ་ཡ་བཛྲ་སཏྭ་ཏི་ནི་བ་ཏི་ཏྲ་ཏི་ཏྲོ་མེ་བ་སུ་ཏི་ཡོ་མེ་བ་སུ་ཏི་ཡོ་མེ། ཨ་ནུ་རཀྟོ་མེ་བྷ་ཝ་སརྦ་སིདྡྷི་མེ་ཏྲ་ཡང་ཛ་སརྦ་ཀརྨ་སུ་ཛ་མེ་ཙི་ཏང་ཤྲཱི་ཡཾ་ཀུ་རུ་ཧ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 ོ་བྷ་ག་ཝ་ནེ་སརྦ་ཏ་ཐཱ་ག་ཏ་བཛྲ་མ་མི་མི་བཛྲ་བྷ་ཝ་མ་ས་མ་ཡ་སཏྭ་ཨཱཿཧཱུྃ་བྷེ། ཨོཾ་བཛྲ་སཏྭ་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་བདག་རྡོ་རྗེ་སེམས་དཔའ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་བཀོད་པར་ཤོག་ད་རྡོ་རྗེ་སེམས་དཔའ་ཟེར་ཡིག་བརྒྱ་དེ་རྡོ་རྗེ་སེམས་དཔའ་རྒྱས་པ་ཤེས། རྒྱས་པ་ཤེས་མཁན་གྱི་འབུམ་གཅིག་བསགས། རྒྱས་པ་མི་ཤེས་ཀྱི་འབུམ་21ལྷོད་ཅིག་བསགས་ན། རྡོ་རྗེ་སེམས་དཔའ་ཁོང་རང་གི་མི་སྡིག་ཅན་དམ་ཉམས་སྐུ་གསུང་ཐུགས་རྟེན་བཤིག་མཁན་ཕ་མ་གསོད་མཁན་དེ་འདྲ་བྱུང་ན། ང་རྡོ་རྗེ་སེམས་དཔའ་བསྒོམས་པའི་ཉིན་མོ་ལ་ངས་ཤི་དམྱལ་བའི་ཡུལ་ནས་དམུ་གཏོང་ཟེར་ཁོང་རའི་དབུས་ན་བཞེས་ལེ་ཡིན་གསུང་བ་འབུམ་ཅིག་གསོག་ན། ད་འོ་རང་གི་ཆོས་བཀའ་བློ་ཆེ་གཅིག་བྱས་ནས་མ་བསྡད་དགའ་དེ་ངོ་མ་ཐིག་བ་ཅིག་བྱས་ན་ཁོ་ལ་ཕྱི་བདེ་ལོས་ཅིག་གང་དང་འོ་དེ་ད་དེ་རིང་ཁ་སང་ལས་གནས་ཆེ་ལས་ཀྱང་ཕྱི་བདེ་མེད་དེ་སེམས་ཀྱི་དྲང་པོ་དྲང་བཞག་བྱས་ད་དགེ་བ་ལ་གྲུབ་འགྲོ་བ། ཁ་སང་ནོར་དགེ་རྒན་འདྲ་དང་སླེབས་བྱུང་། ཨེམ་ཆི་འདྲ་དང་སླེབས་བྱུང་། ཨེམ་ཆི་ཅིག་ཡིན་ན་མི་ནད་པ་རྐྱང་གི་ལག་འགྲིམ་རེ་རེད། འོ་དེ་ལ་སྙིང་རྗེ་ཞིག་ད་དེ་ཆོས་ལུགས་འགྲོ་བ་སྨན་བླའི་གཟུངས་ཁུ་ལས་ཟེར་སྨན་བླའི་གཟུངས་ངོ་མ་ལས་ད་དེ་གས་ད་སྲིད་པ་བཟང་པོ། དགེ་རྒན་ཅིག་ལ་བལྟས་ཡོད་ན་སྤྲོ་བ་མང་ཆེ་དོ་ར་འདྲ་གི་རྐྱང་སླེབས་པས་ད་མར་གནོད་མི་ཤེས་གི་རྐྱང་། དེ་ལ་བྱམས་སྐྱོང་བྱེད་ད་དེ་དགེ་བ་ངོ་མ་དེ་རེད། སྐྱབས་འགྲོ་རང་འདོན་གོ་མ་དཀོན་མཆོག་གསུམ་པོ་ངོ་ཤེས་དེ་ཡོང་། འགོ་ཁྲིད་ཅིག་ཡིན་ན། ཁྲིམས་རྣམ་པར་དག་པ་ངོ་མཐོ་བ་ངོ་རྫ་ལང་ཚོ་ཁུ་ལས་ཅིག་དང་ངོ་ཆུང་ཆུང་ཅིག་བྱེད་ལས་གཉིས་ཀ་དྲང་པོ་དྲང་བཞག་ཟེར་ན་དེའི་ཆོས་ལ་འགྲོ་བ། འོ་རང་དུད་འགྲོའི་བདག་པོ་ཅིག་ཡིན་ན་ནང་དང་མགོ་ནོར་དེ་སྤྲང་ལ་མ་འབྱར་ཞིག་གི་ང་ཡིན་མནོ་བ་ཞིག་དང་དེ་ཆོས་ལ་འགྲོ་བ། དེ་མི་ཤུ་འོ་རང་རྒྱག་ལ་འཛམ་བུ་གླིང་གི་སེམས་ཅན་དང་འགྲོ་བ་རིགས་དྲུག་སེམས་ཅན་ཟེར་གི་དེ་སྒོམ་ཡང་སྒོམ་དགའ་དེ་ཤེས་རང་མགོ་མི་འདོན་དེ། རོང་གོ་ཅན་ཅོ་གྲོགས་ཟེར་ང་ལྟ་བུ་ཅིག་རེད་དེ། འཛམ་བུ་གླིང་གི་སེམས་ཅན་དེ་མ་སྒོམ་ན་ཆོས་ལ་ཕན་ཡོན་མེད་དེ། ཁོ་ཆོས་ཀྱི་ལུགས་སྲོལ་ཁོ་རང་སེམས་བསྐྱེད་རྒྱ་ཆེན་པོས་ཟེར། གཞན་རང་མགོ་མི་འདོན་གི་ཅིག་རེད་དེ། ད་སྒོམ་ཡས་དེ་འདྲ་ཅིག་སྒོམ་ག་ལག་རྟགས་ཁོ་རང་གི་ནང་མི་དེ་ལ་བྱེད་བྱེད། ད་འོ་རང་རྒྱ་མ་ཎི་ཅིག་འདོན་ནང་གི་ངག་བཅད་བྱེད་དེ་ཤེས་འདུག་ད་འོ་རང་གམ་ཤེས་ཉན་བྱེད། ངག་བཅད་བྱེད་དགོས་ཀྱི་རྒྱུ་མཚན་དེ་རང་གི་དོན་ལ་གོ་བ། ད་ངས་ད་དུང་སི་སི་ང་ཤོད་མཁན་དོན་ཡིན་ན་ཁྱེད་ཅག་དཀའ་ལས་གཏད་ཀྱི་ད་དེ་འདྲ་མེད་རོ། འདོད་པ། ཏིལ་འབྲུ་ཙམ་ཞིག་མེད་རུང་ངས་ཤོད་ཡོད་དེ་ཁ་ནི་ཁ་ཡི་ཤེད་ལས་དེ་ཁོག་ལུ་ཐུག་ལས་སྐད་ཆ་ཡིན། འོ་རང་གི་ད་མང་པོ་ཅིག་ཆོས་པ་དང་མི་སྐྱ་ཞིག་ཡིན་ནི་ཡང་ཅིག་ལུགས་དེ་འདི་ནི་ཅིག་སྐལ་བ་བཟང་པོ་ཟེར་ན་དེ་འདི་ནི་ལས་ནི་འདྲ་ཡི་བསྡད་ན་ཨ་རོ་འོང་གི་དེ་ནི་ལས་ཉག་ཕྲ་དུ་བྱུང་ན་འོ་རང་གི་མང་པོ་ཅིག་གོམས་གཤིས་སློབ་སྐད་ཅིག་འབྱོར་གྱི་མ་ད། འོ་དེ་བྱེད་དུས་ད་ལྟ་ནི་ཏི་བ་ཅིག་སྒྲིག་བཙུགས་ན་རང་གིས་རང་ལ་ཕན་ཐོགས་ག་ཅིག་བྱས། ཆོས་པ་ཤོད་སྐད་ཅིག་ཡིན་ན་གང་ཟེར་གང་ཁོ་ཚོ་ད་འོས་འདྲ་གྱི་མ་ཟེར་མེད་དུ་གོ་བ་ཤི་གོ་གི་འདྲ་འདྲ་ན་གོ་གི་འདྲ་འདྲ་ཆོས་པ་ད། ཆོས་པའི་ལམ་ཤོག་པ་རེད། ཆོས་པ་ཅིག་ཉམས་ནི་བསྡད་ན་ཁོ་ལ་འོ་གི་སྐུར་བ་བཏབ་ག་མ་ཁོ་རང་ཁོ་རའི་ལམ་ཤོག་འོ་རང་དེ་ལས་སྡུག་པ་ཅིག་ལས་ཡོད་འདུག་པ། དཔེར་ན་འོ་རང་ཤན་པ་དང་སྨད་བཙོང་མ་ཆང་འཚོང་གི་ཤོག་བ་རྐུ་མ་རྐུ་གི་དེའི་ཤོག་ཚེ་ལའང་ཆོས་པ་ལ་ཆ་རེད། ཆོས་པ་སྡུག་ན་རྐུ་མ་རྐུ་གི་ལོག་གཡེམ་རྒྱུག་གི་ཆང་རག་འཐུང་གི་དེ་འདྲ་འོང་གི་མ་དེ་མ་རང་མ་དག་པའི་ཉིན་མོ་ལ་སྣ་སྒོ་དུར་བཙོག་པ་ཏིག་ཏུ་དགོས་ན་ལྷ་ཁང་ཞིག་སོང་ན་བཙོག་པའི་དྲི་མ་ལ་ཁ་ཡི་མེད་དེ། དེ་བྱེད་དུས་རང་གི་སེམས་སྡུག་ཡི་གཙོ་ཆེ་ཤོས་ར་གོ་འོ་རང་སྐྱབས་སེ་རྒན་གཞོན་ཕོ་མོ་གོང་འོག་ཚང་མ་ད་དེ་ཧ་གོ་བྱས། དེ་ནས་འོ་རང་ཕ་མ་སྤྲོ་བ་ལུ་ལོ་ཅིག་སློབ་སྦྱོང་བྱས་ཏེ་འོ་རང་རིག་གནས་མེད་དེ་སློབ་སྦྱོང་ཤེས་ཀྱི་མ་དེ་གོམས་གཤིས་ཅིག་རྒྱ་སེ་མང་པ་ཐུག་ཚེ་ཟ་ཡི་ནི་ད་ཅིག་ཅིག་བདེ་འཇགས་རེ་བྲིས་ཡང་དེའི་མུ་འབྲེལ་སྔ་མོ་རེ་སྤྲད་ཤེས་དེ་གོམས་གཤིས་སྡུག་ཅག་ངོ་མ་མེད་དེ། དེ་ལས་སྡུག་མེད་དེ། མི་སྤྲོ་བ་ལ་བལྟས་ཡོད་ན་ད་ལོ་13་14་སུ་ལྟ་བུ་ཁ་ནག་ཐང་ངེ་དེ་ལས་དེ་ད་དེ་རྒྱ་སེ་མང་དུ་ཟེ་ཡིན་ད་གོན་ཡིན་སེ་ངོ་རང་སྔས་མ་ཅིག་སྨད་གཏོང་མཁན་དང་ཤན་པ་དང་འོ། ད་གཏམ་མཁན་དང་དེ་འདྲ་ལ་གྲིབ་ཟེར། དེ་ལས་གྲིབ་ཆེ་རྒྱ་མོ་གི་སོས་ད་ཁྱེད་ཀྱི་གོམ་མཐོང་མྱོང་བ་རེད། མང་ཆེ་མ་ཚེ་སི་ཀྲང་སེ་མོར་སོང་ན་ང་ད་ཅུང་འགྲོ་ད་དྲག་མེད་ཅིག་བྱ་དང་རི་བོང་དང་ཉ་དང་དེ་ག་མོ་རྒྱ་མོའི་སོས་དེ་འོ་དེ་ལས་གྲིབ་ཆེ་གང་དེའི་སོས་ལས་དེའི་ཁོ་རང་གཙང་མ་བ་གཅིག་ད་མེད། དཔེར་ན་ཁ་ཅིག་ཅིག་རྣམ་གླིང་ནུ་ལོ་12་ཟ་ཁང་བཙུགས་ནས་ཁོ་འགྲོ་ག་ལུ་ཁོས་ཡག་ཡག་བྱས་ནས་བཤད་དེ། ལོ་12་ངས་གཅིན་དེ་ཕྱིར་གཏོང་མྱོང་མེད་ཟེར། གང་པོ་ཟ་ཡུལ་བར་ཡིན་ཟེར། བོད་ཀྱི་མི་ཟེར་གི་དེ་ག་འདྲ་ཡིན་འགྲོ་དེ་ལ་སྐྱོན་གཏོང་ཚུགས་མོ་ཟེར་བཤད་དེ། ཁོ་དཀོན་མཆོག་བཀའ་དྲིན་དེ་ཁོ་སྣང་མེད་ཤོར། འོ་ད་བཙོག་པ་དེ་འདྲ་ཟ་གི་ཡོད་རེད། ད་འོ་རང་གི་ཅིག་ཅག་མང་པ་ནི་རྒྱ་མི་གི་བཙོག་པ་ལ་ཇི་ཞིབ་བརྒྱབ་ནི་ཟེར་ན་འུ་གི་ཐེ་ཚོམ་མེད་ཟ་ཡི་འདུག་བ། རྒྱ་མི་གི་གཅིན་ལུ་ཅིག་ཇི་ཞིབ་བརྒྱབ་ནི་བསྡད་ན་ཅིག་འུ་གི་གཏོང་མཁན་ཅིག་ཐེ་ཚོམ་ཏིལ་འབྲུ་ཟེར་ཤེས་མི་འདུག་འོ་རང་ཅག་སྤང་བྱ་ཟེར་དེ་སྤྲོ་བ་ལ་གོམས་གཤིས་བཅུག་ན་དེ་འདྲ་ཅིག་གོམས་གཤིས་ཆགས་འདྲ། ད་ཕ་མས་དེ་ཐ་མག་མ་འཐེན་ཟེར་ན་སྤྲོ་བ་ཆུང་ཆུང་ནང་ལ་ཐ་མག་ཐུག་བརྩི་གི་འདུག་བ། ཕ་མས་འཐེན་དེ་ཉིན་མོ་ལུ་སྤོ་གི་ཐ་མག་ཟ་ཡིན་ཟེར་དཀྲུག་ར་ཟ་མཁན་དེ་འདྲ་ཆུང་ཆུང་དེ་འདྲ་ད་དོག་འདུག་བ། གོམས་གཤིས་ཟེར་གི་དེ་ཅུང་འཇགས་འདྲ་གོ། དེ་བྱེད་དུས་འོ་རང་ཅག་གོམས་གཤིས་མང་པོ་ཅིག་ང་ལྟ་བུ་ཨ་ཁུ་ནི་འདྲ་ཞིག་ཁྱེད་ཀྱང་ཉན་ཉན་ཡོད་ཀྱི་མ་དེ་ཚིག་རེ་གཉིས་ཉན་ཉན་ཡོད་ན་བསྒྱུར་བཀོད་ཐོག་ལ་གཏོང་ན་ཀྱང་ཅག་དེ་ནས་ནོར་བུ་ཚེ་བ་དང་15་ཡིན་ད་དེ་བ་ཅིག་ཕན་ཏེ་ངས་ནས་ཀྱང་ལྷག་བསམ་རྣམ་དག་ཡིན། ང་ཟ་རྒྱུ་བཏུང་རྒྱུ་ཡིན་ག་ཡིན་མདོག་མདོག་ཆུང་ནི་ཐབས་པའི་ལྷ་ཆོས་མོས་ལས་ཡིན་ང་ལ་ཡོན་ཏན་མེད་དེ་དེ་ཁྱང་ཀྱང་ངའི་སེམས་པ་རྣམ་པར་དག་པའི་བཤད་ལས་ཡིན། དེ་ལ་གོ་ཉན་འོ་སྐྱེ་ཕ་ཆེ་རིང་ག་ལ་འོ་སྐྱེ་བླ་མའི་བཀའ་ལྡོག་འོ་དེ་ང་རང་གི་བཤད་ལས་ད་ངས་རྩོམ་ཤེས་ཀྱི་མ་དེ་ད་དེ་བྱེད་དུས་འོ་རང་ཀྱང་མདོར་བསྡུས་ན་བསྒྱུར་བཀོད་ཀྱི་ཐོག་གནས་རེ་ཚོད་གཉིས་ཚོད་གཏོང་དང་འོ་རང་ཀྱང་མི་བཀོད་བསྒྱུར་བཀོད་བྱུང་བ་དེ་གཏོང་རྒྱུ་ཡོད་དེ། དཔེར་ན་ཁྱེད་འབྲོག་པ་དང་རྒྱུ་ཕྱུག་པའི་ཀྱང་ཅི་གཡུ་དང་བྱི་རུ་ཤོ་ལོག་ཉོས་ཏེ། མགོ་བ་གཅིག་དང་མེད་དེ་ཤོ་ལོག་ཟེར་གི་དེ་ཉི་མ་གཅིག་གོན་ཡས་རེད། དེ་ལ་ཁྲི་མང་པོའི་གནས་གི་ད་དེ་ཧྲེ་ལོང་ལུག་སོགས་དང་ཐ་མག་འཐེན་གི་དེ་ཐ་མག་དེ་ཆོད་དང་སྒམ་ཆུང་རེ་རེ་ལུ་3600་འགྲོ་ཐག་ཆོད་འགྲོ་དང་ལོ་གཅིག་ལ་དེ་དངུལ་སྤྲོད་དཀའ་ད་དེ་ལ་མེད་དེ་མ་དེ་བས་སྒམ་ཆུང་རེ་རེ་གི་ཚད་མ་ཤི་དེ་མ་ང་བྲང་ཤེས་གི་སྒོ་ཁྲི་ཆུང་ལས་གི་ང་ཅི་ས་མ་བ་ལ་ངས་ལ་ལྟ་རྟོག་དང་ཡིན་གི་ཡང་ཁོ་རང་གི་དད་པ་དེ་གི་སྐྱེ་བོ་ནི་ཀ་ཐ་མག་ ཁོ་རང་སྒམ་ཆུང་སྲབ་ཤང་དེ་ར་གསུམ་འཐེན་དགོས་བཞི་འཐེན་དགོས་ཟེར་གི་ཉིན་ཕུ་ལས་ཅོ་གི་འདུག་མི་ཧ་གོང་གི་དེ་ཧ་ཉི་གོང་གི་དེ་ཅོ་དེ་ན་ལས་སླ་འདུག་འོ་རང་བ་ར་པེ་རེ་ཞིང་འབྲོག་གི་མི་ནི་ཆོས་ཀྱི་མ་རེད། ཡོ་ལོ་ཡོ་འགྲོ་གི་ཡོང་འདུག་བ། དེ་འདྲ་འགྲོ་གི་མ་དེ་ཆོས་བ་ལ་ཅན་སྒམ་ཚེ་དང་མེད་དེ་དེ་ད་ཅང་ཅང་སྙིང་གཏམ་བཤད་ན་ཉན་ཉན་མེད་ན་དེ་མི་ཁོ་མ་ཆོད་ད། འོ་དེ་བྱེད་དུས། ཆང་རག་གཏོང་མཁན་ཅིག་ཡིན་ན་རེད། ཤོ་སྦག་བྱེད་མཁན་ཅིག་ཡིན་ན་རེད། ད་མི་ཚེ་ཤོ་སྦག་ལ་ཟེར་གི་འདུག་ཨ། སྤོ་ཡིན་ཟེར་མ་ཡིན། ང་མི་ཚེ་སྐྱིད་པོ་ཡིན། སྐྱིད་ནི་སྒམ་ཚེ་གང་ཤ་ཡི་བུ་དང་གཅིག་པ་རེད། ད་ལྐོག་པ་ཐུག་ལག་བསྡད་ད། ཤ་ཡི་བུ་ཕུལ་ཐོན་དེ་ཉིན་མོ་ལ་གང་དགོས་ཀྱི་ན་མི་ཚེ་ཀྱིན་ཁྱེད་རིང་ཤ་གཉིས་རེ་གཉིས་ཚེ་ཟེང་བསྡད་དེ་དེ་ཕན་མེད། ད་སྐྱིད་དེ་གཞུག་ལ་སྡུག་རེ་ཐུག་གི་བསྟན་གི་ཡོད། ད་འོ་རང་གང་པོ་ལ་རེ་རྒྱབ་དུས་ཁུ་ཐུག་རེད། འཕྲང་རེ་རྒྱབ་དུས་ཐང་རེད་ཟེར། སྐྱིད་སྡུག་རོ་སྙོམས་ལས་ཅིག་གོ་འོ་རང་སྐྱིད་དུས་དང་ཧབ་སྐད་མི་འཇིག་གི། སྡུག་དུས་དང་ངུ་ཡང་མི་འཇིག་གི། དེ་ར་ཅིག་ཅེ་གོམས་འདྲིས་སུ་དུས་ད་དེ་འདྲ་འོ་རང་ཁྱེད་རང་འབྲོག་པ་ཀྱང་མ་ཁུ་བཙག་བཅོས་མི་ཤེས་གི་ཀྱང་དེ་འདྲ་ཅིག་འདུག་བ། ད་རང་ཀྱང་བཅོས་ཡོད་གི་དུས་ཚོད་དང་འོ་དེ་མ་བཅོས་ཡོད་འབྱོར་གྱི་ད་མ་ཕ་ཆེ་གཅིག་མ་སྤུ་ལེ་ལོ་བསྡད་ཤོག་ཁོ་རང་གདུང་རེ་འབྲི་མི་ཤེས་གི་རྡོག་ཀྱ་འོ་ད་མང་ཆེ་ཁྱེད་ཀྱི་གདུང་རེ་འབྲི་ཤེས་མེད་ད། ད་ན་ཚ་ཞིག་ན་ཁོ་རེ་བཅོས་ལས་རོགས་སུ་ཁ་བ་ནི་དང་ཕྲུ་གུ་ནི་བཀའ་དྲིན་ཆེ་མི་གདུང་རེ་འབྲི་མི་ཤེས་རྐྱང་རེད། ད་འོ་རང་ཀྱང་དོ་གོམས་འདྲིས་བྱས་ན་གདུང་རེ་ལས་ལས་སླ་གང་སྐུད་པ་འབྲི་མི་ཤེས་ཁོ་གཙང་འདྲ་ཞིག་ག་ད་ཤི་གཅིག་གི་ན་ཚ་འོང་རྒྱུ་གཏན་འཁེལ་ད་འཁོར་བ་སྲིད་དུ་ནང་མི་ཚོགས་ཟེར་བ་ཆོས་བ་ཅིག་ན་ཁོ་རང་ཤི་ན་ཤེས་རེད། འོ་དེ་ར་ཅིག་ཡིན་དུས་ཅིག་ངུ་གི་ངུ་གི་སྣབས་ལུག་དང་འབྲེལ་ལི་གི་གདུང་རེ་འབྲི་གི་དེ་ར་ད་མདོག་མཐོང་གི་ད་དེ་གོམས་འདྲིས་མེད་ལི་ལུགས་སྲོལ་རེད། འོ་རང་ད་ལྟ་ནི་སྐྱིད་དུས་སྦྱོང་དང་ཅང་ཅང་དེ་ལ་རྣམ་རྟོག་ཟེར་ཡོད་དེ་མ་ཁྱེད་ཀྱི་དཀར་སུལ་མཐོང་ཟེར་ན་ད་དེ་དྲི་མ་མ་ཞིམ་དྲགས་ནས་ཟེར། དེ་དྲི་མ་དེ་འོ་རང་སྣུམ་ཡོད་མ་རེད། ལན་ཆགས་བུ་ལོན་བར་སྣང་ལ་མ་གཅིག་ལ་བུ་500་གསོ་དགོས་གི་གྲོག་མ་མ་བུ་500་དེ་སྒང་པོ་དེ་དཀར་སུལ་གི་དྲི་དེ། འདོད་པ་ཁེངས་དགོས་ས་དེ་དཀོན་མཆོག་ལ་མཆོད་པ་འགྲོ་བ་སེམས་ཅན་ལ་རང་གི་གནོད་པ་གང་པོ་ཁོ་ག་རེད། དེ་རང་སྐད་རང་ཡིད་མི་ཆེས་པས་ད་ཡིད་ཆེས་པའི་དུས་ཤར་ཐོག་མེད་ད། ད་ཁྱེད་འོ་རང་དེ་མི་དེ་ནུ་ཚུགས་ཟེར་འདུག་བ། དེ་སྐྱབས་ཆོག་ས་ངོ་མ་ཤི་ག་ལ་ཁྲ་ང་ནི་དྲིན་ཆེ་ཁྲ་ང་ནི་ཚེ་འདི་དང་ཕྱི་མ་བར་དོ་གསུམ་གྱི་ལུས་ཤེས་དྲག་ཤོག་ནི་རེད་གོ། ཤན་གཡུ་དང་བྱི་རུ། སྤོས་ཤེལ་གཟི་མུ་ཏིག་རྡོ་རྗེ་ཕ་ལམ་འོ་ན་ཟད་ཟད་རྡོག་གི་ཀ་བ་འོ་དེ་མ་ག་སི་བཏགས་ན་སྲོག་ཤོར་རེ་ཅིག་མི་ཤི་མི་དེ་ད་དྲིན་ཆེ་རྒྱུ་ནི་ཆེ་དེ་ནི་ལང་དམིགས་པ་མེད་ན་ཁྲ་ང་ནག་པོ་རྒྱུ་ནག་ད་ད་ཟེར་དེ་འདྲ་བྱས་ན་ལོ་དགུ་མཚམས་བསྡད་ན་ཁ་དེ་སྐྱག་པའི་ཁོག་སོང་ང་། དཔལ་སྤྲུལ་རིན་པོ་ཆེ་གོ་མེད་དེ་དམིགས་པ་མེད་དེ་ཉིན་མོ་ལ་འོ་དེ་དམིགས་པ་ཅིག་ཏིག་པ་བཅུ་ཤེས་མེད་བསྟན་ན་འོ་རང་གི་ཤེས་ཉེན་ཆེ། ད་དམིགས་པ་དེ་ལ་ཀོ་ཟོག་ག་མ་ཡི་གེ་ཤེས་མ་ཤེས་སྐད་ཆ་མེད། ད་སྐུ་ཅིག་ལྟོས་དང་དེ་དེ་དང་སྐུ་དེ་ལེབ་མོ་དེ་འདྲ་དང་དབུ་རིལ་དེ་འདྲ་དང་ཟླ་བག་དང་གསེར་ཟངས་དང་། གསེར་སྐུ་ར་སྐུ་རྡོ་སྐུ་དེ་འདྲ་དབུ་རིལ་དེ་འདྲ་མ་འགོམ། གྱང་སྐུ་དང་། ལོགས་རིས་དང་པར་དེ་འདྲ་ལེབ་མོ་དེ་འདྲ་མ་འཇའ་འོད་འཕྲོ་བའི་དཔེ་ཁོ་རང་སྤྱན་དཀར་ཆ་ནག་ཆ་རྒྱག་དང་སངས་རྒྱས་ཀྱི་སྒོམ་ན་དེ་ལ་རིན་སྤྲོད་དགོས་མི་འདུག་འོ་རང་རྒྱག་དེ་ལ་སེམས་པ་སྐྱིད་དེ་བ་དེ་འོ་དེ་རིང་དཔེར་ན་འོ་རང་ཁྱེད་རྫི་བོ་རྒྱ་སྤྲད་ཡོད་ན་ཉིན་མོ་དུད་འགྲོ་སྐྱིད་ཚུལ་ན་དགོང་མོ་ནང་སོས་བསྡད་འདུག་དེ་དང་ཁྱེད་མེད་དེ་རིང་དགེ་བ་ཅིག་སྒྲུབ་དང་དེ་རིང་སྐྱིད་ལོས་ཁོ་རང་འདྲ་མ་ཕྱག་འབུམ་སོགས་ཀྱི་ཁྱེད་ཀྱི་ལུང་པ་ལ་གཅིག་གཉིས་འདུག་བ། དུ་བ་ལ་ལྟོས་དང་ན་ནིང་གཞེས་ནིང་ལ་འགྲོ་སྟངས་དཔེ་མོ་ཡ་ཐབས་གྲོང་ངེ་ཆེ། ཁ་མདོག་ཡ་ཐག་དགའ་ཆེ་བཀྲག་ཡ་ཐག་ཆེ་ཆེ། གང་དགོས་ཀྱི་སྒྲིབ་སྦྱོང་མི་ལུས་ཤོག་དེ་ཕ་བ་ཕོ་བས་ད་རུང་ཆང་རག་བཏུང་གལ་ཆེ་རྒྱུ་མ་ཆེ་ནུག་ཆེན་ཁུག་འགྲུལ་ད། འོ་དེ་འདྲ་ངེས་སུ་ག་མེད་ཚེ་གསུམ་གཉིས་ཟད་ཚར་བ་སོང་ལོ་30་ཟིན་དེ་ཉིན་མོ། ད་ཚེ་31་བསྡད་ལས་དེ་ལ་འཕྲོ་བརླག་ཤོར་ན་དུ་མི་ལུས་ཆུ་ལོག་ཆེ། ཤི་ག་ལ་ནི་མ་ནི་དྲང་ནི་ཕན་ཐོགས་མ་གང་ཤེས་ཡོད་མ་དེ་ནི་ཆུ་རུག་ཐོར་དུས་ཚོད་ཤེས། ད་དེ་ཆུ་དུས་ཁྱེད་ཀྱང་ངའི་ཉག་ག་ཉོག་ག་མང་པོ་དུ་མ་ནི་བན་ཛ་དང་སྐྱབས་འགྲོའི་ལུང་ཞིག་བྱུང་ནོ་བ་ཆེ། སྐྱབས་འགྲོ་དེ་དཀོན་མཆོག་གསུམ་པོ་དེ་ད་རུང་ངས་ཡང་སྐྱོ་ཆེ། སངས་རྒྱས་དཀོན་མཆོག་ཟེར། སངས་རྒྱས་དཀོན་མཆོག་དེ་རང་མི་ཡུལ་དུ་བླ་མ་ག་འདྲ་ཅིག་སྒོམ་དགོས་ན་རྩ་ཆེ་ཤོས་དེ་དང་། ཨོ་རྒྱན་རིན་པོ་ཆེ་སྒོམ་དགོས་ན་བཅོམ་ལྡན་འདས་སྒོམ་དགོས་འོད་དཔག་མེད་སྒོམ་དགོས་ན་དེ་གཅིག་པ་ལ་སྒོམ་དགོས་གོ། གུ་རུ་རིན་པོ་ཆེ་རེད་ཟེར་ནས་སྟོང་པ་བྱས་བླ་མ་རེད་ཟུར་མེད་གཉིས་ཀ་ཟུང་འཇུག་ཅིག་སྒོམ། ཆོས་དཀོན་མཆོག་ཟེར་ན་ང་རེ་དམ་བཅའ་གནས་གཅིག་འདུས་གཉིས་འདུས་མི་འདུས་གང་ལྟར་མེད་ན་ནི་དུ་ཅང་ཆོས་བྱེད་མེད་དུ་མེད་དེ། ལྷག་པར་ཡང་དུ་ཁ་འདོན་ན་དེ་བྱེད་ཀྱི་ནང་པ་སངས་རྒྱས་ཆུ་མོ་ཀོ་ཅིག་བོད་གངས་ཅན་གྱི་མི་རིགས་འདྲེས་མེད་དུ་གོ། བཟོ་ལྟ་གཅིག་པ་ཡིན་ན་གང་གུ་ཅིག་འདྲེས་མེད་དུ་གོ། ཤི་ནི་དམྱལ་བར་འགྲོ་བའི་ཐ་མ་ཁ། འགོ་བའི་ལྷ་དང་བྲལ་བའི་ཐ་མ་ཁ་ཟེར། འོ་དེ་བཞིན་མི་ཚེ་ཆོས་ལ་སྤྱད་ན་ཡང་། འགྲོ་ས་དམྱལ་བའི་ཡུལ་ལས་མེད་སོ། དེ་གུ་རུ་རིན་པོ་ཆེ་གསུངས། གུ་རུ་རིན་པོ་ཆེ་ལས་ལྷག་པའི་ཆོས་པ་འོ་དེ་མ་ད་དེ་རིང་ཁ་སང་ཆོས་པ་སྒང་པོའི་ཅིག་ཆོས་ཁྱབ་བརྡལ་བྱས་ཏེ་ད་ཅག་ཧམ་པ་ཆེ་ལས་ཆོས་པ་དང་འོ་སྐྱེ་ལས་རྒྱུ་འབྲས་ཟིག་ཆོས་པའི་མ་སྲུང་ན་དེ་ལས་སྡུག་པ་འོ་དེ་མ། ཆུ་ལ་མེ་ཤོར་ན་གསོད་ཐབས་མི་འདུག་འོ་དེ་ད་ཅིག་མ་ཆོས་པའི་དང་པོ་སྲུང་ཆོས་པའི་དང་པོ་བསླབ་བྱས་ན་ལུང་པ་ལ་གོམས་གཤིས་ཐིག་པ་ཅིག་ཆགས་ཡོད་དེ་དེ་བྱེད་དུས། འོ་རང་གི་ད་སྐྱབས་འགྲོ་དེ་ཤེས་པ་ཡིན་ནོ་ཟེར་ནི་ཆོས་ལ་སྐྱབས་སུ་མཆི་ཟེར་ནི་ཆོས་དེ་དམ་བཅའ་གནས་རེ་གཉིས་དེ་རེད། ད་སྲོག་གཅོད་སྤང་ཨ་ལ་སྲོག་གཅོད་སྤང་མཁན་བྱུང་བ་དེ་ཁྱེད་རང་གི་མི་ནུས་མཐོ་ནང་ད་དེ་འདྲ་མཚོན་གྱི་འགོ་ཁྲིད་དང་ཤན་གྱི་འགོ་ཁྲིད་རེད་འདུག་ཤན་གྱི་འགོ་ཁྲིད་རེད། ཞི་བ་རྩེ་དང་མ་ཡི་ ལྷ་ས་སྟག་ཤོད་ཀྱི་གོ་ཁྲི་མ་བོ་མང་ཆེ་དགེ་སློང་གི་སྡོམ་པ་བླངས་ལེ་རེད། གོན་རྒྱུ་དེ་དགེ་སློང་གོན་ཡ་གོན་ཡ་ཡོད་དེ་མ་གོན་ཡ་མ་གོ་ཁྲ་ང་ཁུར་གྱི་མ་དེ་སེམས་པ་དེ་རྣམ་པར་དག་པ་ལུ་དགེ་སློང་གི་རྣམ་པར་དག་ལས་ལས་ཤིག་གོ་དེ་འོ་དེ་བྱེད་དུས་སེམས་དེ་དམ་བཅའ་མེད་ཤུ། ཁ་ཡི་སོག་ཡ་ཅིག་དང་ལམ་སང་ཁྲ་ང་དང་འཁོར་ལོ་ཁུར་ཡས་དང་གོན་རྒྱུ་མ་རུ་དང་སྐྲ་འུ་རི་ཧྲག་ཡས་དེ་འདྲའི་བསམ་བློ་ཅིག་དང་གོ་བ་མ་གོ་བ་ཡང་ཀྱི་ཀྱི་འཇིགས་ཀྱི་གོ་ད་མི་ཆོས་པ་ཐུག་ན་ཡང་དམ་བཅའ་ཁས་ལོངས་སེ་འུ་ན་ནི་འཇིགས་ཐག་ཆོད་གོ་ད་འཇིགས་ཡས་འོ་དེ་མ་རེད། ད་པས་འོ་རང་གང་པོ་བར་དོ་ཆོད་ལྟ་བུ་ལམ་སྟོན་མཁན་གཅིག་ཚོད་གཉིས་ཚོད་ལ་འོ་དེ་མ་དེ། དེ་ལ་ཡིད་མ་ཆེས་ན་ད་འོ་རང་གི་རྟག་ཏུ་ཡིད་ཆེས་ས་འོ་དེ་མ་རེད། འོ་སྡིག་པའི་གྲོགས་ཟེར་གི་དེ་ནི་ད། སྐྱེས་ནས་ཤི་ཤི་ཁོ་རང་། ཕ་མས་ཡང་མི་ཚེ་ཕུད་ཐབས་ཤིག་མི་ཤུ་བསླབ་ཤེས་ཡོད་མ་ཁོ་རང་འཁོར་བ་སྐྱབས་ནས་གང་བསླབ་ཤེས། དེ་ནི་རྒྱལ་ཁབ་ཀྱི་འགོ་ཁྲིད་ཡིན་ན་བསླབ་ཤེས་ཡོད་མ་རིག་གནས་དང་ཚན་རིག་ག་ཚོད་ཡོད་ན་རང་གི་ཟ་ཡས་དེ་དང་གོན་ཡས་དེ་གོ་གནས་དེ་ལ་གདེང་ནི་ཧ་གོ་ཐོག་མ་རེད། ཚན་རིག་འཛམ་བུ་གླིང་གི་ནུབ་ཕྱོགས་དང་ཤར་ཕྱོགས་གང་པོའི་ཚན་རིག་འོང་ན་རང་ཚེ་འདིའི་དོན་མི་ཤུ་སྒྲུབ་ཐབས་ཤེས་ཡོད་མ། འོ་དེ་འདྲ་ཅིག་བྱས། དེ་ནི་ཚེ་འདི་དང་ཕྱི་མ་བར་དོ་གསུམ་ལ་དྲང་པོ་ཤོད་པའི་མཚན་ལྡན་གྱི་བླ་མ་ལྷག་མེད་གསུངས། ད་བླ་མ་ཟེར་དུས་དང་ཅང་ཅང་བླ་མ་ཆེན་པོ་ཞིག་བཞག་ན་རང་གི་དབང་དང་ལུང་དང་ཕར་ཞོག་ཞལ་རས་མཇལ་ཕྱག་དབང་ཅིག་ཐོབ་ན་འོ་ད་ད་ལོ་བླ་མ་དེ་མཇལ་བྱུང་ཟེར་གི་ཅིག་དེ་ལྷག་མེད་ད། འོ་ཐབས་ཆག་ཅིག་རང་ཀ་ཁ་མི་ཤེས་ལ་ཀ་ཁ་ཤེས་མཁན་ཅིག་དགེ་རྒན་བྱས་ན་དེ་ལྟ་བུ་ཅིག་མི་ཤུ། མཚན་ལྡན་གྱི་བླ་མ་ཟེར་མཚན་ཉིད་ལྡན་པའི་བླ་མ་ཅིག་ད་འོ་རང་གི་མི་ཚེ་ནི་སྒུག་ན་ནི་ཐོབ་མ། དུས་ཚོད་དེ་འདི་ནི་འདྲ་ཅིག་བསྡད་ན་ཕལ་ཆེར་བླ་མ་མཇལ་ཡི་གོ་སྐབས་རག་མ་ནི་ལས་ཉག་ཕྲ་རུ་སོང་ན་ནི་ཆོས་དང་འཇིག་རྟེན་གཉིས་ཀ་ཁ་ཁ་འགྲོ་ཁྱེར་དེ་ནི་འོ་དེ་དེ་བྱེད་དུས་དུས་ཚོད་ག་འདྲ་ཅིག་འགྲོ་འོ་དེ་འདྲ་གང་གོ་མི་རྟག་པ་རེད། འོ་རང་ཚེ་མི་རྟག་པ་རེད། བསོད་ནམས་མི་རྟག་པ་རེད། ཁ་རྗེ་མི་རྟག་པ་ཨང་ཐང་མི་རྟག་པ་རེད། བསོད་ནམས་མི་རྟག་པ་རེད། དུས་ཚོད་མི་རྟག་པ་རེད། མི་རྟག་པ་ཟེར་གི་དེ་འགྱུར་གྱི་དུས་རྒྱུན་དུ་རང་ཤི་བ་མི་རྟག་པ་དེ་མ་བྱས་ན་ཆོས་དགེ་རྒྱ་འོང་ང་དེ་མེད་རྒྱུ་ནི་གང་པོ་ཁ་ཡེམ་དང་གཏམ་འདོད་རེད་གོ། གཏམ་འདོད་ཀྱི་ཆོས་དེ་བསྔོ་བ་སྨོན་ལམ་ཞུས་ན་ཕན་མེད་དེ་དེ་འདྲ་ཞིག་བྱིན་ད་འོ་རང་ཅག་དེ་རིང་གི་དེ་ངའི་ཤོད་ཐབས་ཆག་དེ་རིང་ག་ཉན་ཉན་འོ་འགྲོ་རིང་ག་ཉན་ཉན་མེད་འགྲོ་གང་པོ་བློ་ལ་འཇགས་ཀྱི་མེད་དེ་གནས་རེ་ཚོ་གཉིས་སུ་བསྒྱུར་བཀོད་གཏོང་བ་བྱུང་ན་སྲོག་གཅོད་སྤང་ཐུབ་ཀྱི་སྲོག་གཅོད་སྤང་དེ་རིང་སྤང་ཟེར་མ་ད་ཁྱེད་ཀྱང་ངའི་གཙང་སྤང་ཉེ་བ་དང་མ་སྤང་ག་མ་ཁྱེད་ཀྱི་བླ་མ་ཡར་རྐྱང་བྱ་ཅི་ད། དེའི་མི་འདྲ་རྐུ་མ་སྤང་རྐུ་མ་བྱས་ན་བསོད་ནམས་གང་པོ་ཉམས་འདྲ། རྐུ་མ་སྤང་ན་བསོད་ནམས་རང་ཤུགས་ཀྱིས་སླེབས་འདྲ། ཁོ་གང་ཟེར་རྐུ་མ་ཟེར་རྐུ་མ་ཟེར་དུ་མེད། རྐུ་མ་ཟེར་དུ་མ་ཟེར་དུ་མ་དགའ་ཡིན་མ་ད། ལོག་གཡེམ་སྤང་དུས་འཁྲུག་ཤིང་གཅིག་ལྟ་བ་ཟེར་མ་ཁྱེད་རང་བློ་བདེ་བག་ཕེབས་ཕོ་མོ་གཉིས་ལོ་ཟླ་བ་དེ་གྱར་ནས་བསྡད་ན་རྡོག་རྩ་གཅིག་སྒྲིལ་རེད། ཐང་ཅིག་ཞི་བ་རྩེ་མི་ཅིག་ལྟ་རོགས་ནི་མ་རྒྱ་མི་གིས་བསད་ནས། མོ་ཊ་གཏོང་གི་བསད་ནས་བུད་མེད་དེ་དེ་གཉིས་ཁ་བ་འགྲོ་མོ་ཟེར་ད་ཁ་བ་འགྲོ་མོ་ཟེར་དུས། ད་བུད་མེད་གཞན་དག་ཞི་བ་རྩེ་མ་བ། ད་དེ་རིང་ཁོ་ཡང་ནང་མ་ཟེར་ཡ་ཅག་མ་ད་ནི་འཛུལ་ས་མང་པ་ངས་ཧ་གོ་མེད། དེ་འདྲ་ཅིག་ཁ་བ་བཀག་པའི་རྗེས་ད་ཁྱོད་རང་སྡུག་པའི་སྦྱིན་སྐྱེས་སུ་བུད་མེད་དེ་མ་རེད་ཟེར། ང་དང་ཁོ་ཉིན་མོ་བླ་མ་ཅིག་སྐུ་མདུན་ལ་དགེ་བསྙེན་ཞུས་ལས་ད་ཁོ་ངའི་བློ་མ་འཁེལ་ན་ང་བློ་འཁེལ་ས་མེད་ཟེར། ད་ངའི་མི་དེ་རིང་མི་འདུག་ཟེར་མཆོད་པ་བཅངས་པས་གཞུག་ལ་ལོ་གསུམ་སོང་ནས་རྒྱ་མིས་སའི་ཁོག་ལ་ལྟ་རོགས་ཁ་རྙེད་དུས་ཉི་མ་དེ་གཉིས་ཁོ་རང་བསད་འདུག་ཟེར་གོ། འོ་ལོག་གཡེམ་ཟེར་གི་དེ་དམ་ཚིག་གཙང་ལ་དུས་ཚོད་འདུག་ཡ། འོ་ད་ལོ་ཁེ་གི་ད་དུ་དེ་ན་ལོ་ཁེ་ཕྱི་ལོ་ཁྱེད་རང་ཀྱང་དེ་ལྟ་མི་ཟེར་ནི། ཚེ་ཤུགས་ངོ་མ་ལོ་50་60་ལ་བགོ་བཤའ་རྒྱག་གི་བྱུང་འདུག་བ། དེ་ལོག་གཡེམ་གི་གནས་ཚུལ་རེད་ད། དེ་སྤང་ཚུགས་ན་དགའ་པོ་བ་དེ་བློ་བདེ་བག་ཕེབས་པའི་སྤྲོ་བ་སྒང་པོ་དོ་ར་ལས་དེ་ལོག་གཡེམ་གི་དོན་རེད་ད་ཡ། འོ་ད་དེའི་ཕྱིར་དུ་བསྒྱུར་བཀོད་གནས་རེ་གཉིས་གཏོང་ཡོད་དེ་རང་སྐྱབས་སེ་མེད་ལ། གཏོང་ཐུབ་ན་དེ་འདྲ་ཞིག་གཏོང་དེ་རང་སྐྱིད་སྡུག་གི་བསམ་བློ་མི་ཤུགས། ཆོས་པའི་སྐད་ཆ་གཅིག་དང་ཆོས་པ་ལ་འབྲེལ་བ་མི་འདུག་ཨ། ད་ཆོས་པ་ལ་འབྲེལ་བ་མེད་དེ་ཧ་གོ་སྐད་ཅིག་ཀྱང་། འོ་བཤད་ཚེ་ཆོས་པའི་དོན་ཡིན་གྱི་མནོ་བ་མ་བྱེད་ཨ། ད་ཆོས་པ་ལུགས་པའི་མི་གཅིག་སྲིད་གཞུང་རེད་དོགས་པ་ལབ་སྐད་གཙོ་ཆེ་ཤོག་དེ་ནི་རྒྱ་མིའི་ལྟ་བ་རེད་གང་པོ་དོགས་པ་བྱེད་དེ་ཆོས་པའི་སྐད་ཆ་ལ་གནོད་སྐྱེལ་གྱི་མ་གོ། དེ་ནི་གནོད་སྐྱེལ་མཁན་ཅིག་འོ་ན་ད་ཁྱེད་ཀྱང་བཞག་གི་མ་བྱུང་། འོ་དེ་འདྲ་ཅིག་བྱེད་དུས་ད་ཧ་གོ་བོ་བྱེད་ན་འོ་རང་ཀྱང་ལོག་གཡེམ་ཡིན་དེའི་སྤང་དང་རང་སྐྱིད་དེ་གཞན་སྐྱིད་དེ་སྤྲོ་བ་སྐྱིད་དེ་བུ་ཕྲུག་སྐྱིད་དེ་ཀ་རེ་འབྲི་བའི་གང་པོ་སྐྱིད་པོ་འདུག་བ། དེའི་མི་འདྲ་རྫུན་དེའི་སྤང་རྫུན་སྤངས་པའི་ཉིན་མོ་ལ་ཁྲམ་པ་དགེ་བའི་གཙོ་བོ་ཟེར་སྔས་མ་ཁྲམ་པ་བྱུང་བ་ཞིག་ད་མི་ཡིན་ལྷ་རྒྱ་འདུག་ཟེར་དུས། དུ་ཁོ་མི་ཡུལ་དུ་རང་རྟགས་ཐོན་ད། འོ་དེ་ལ་རྫུན་ཟེར། རྫུན་སྤངས་པའི་ཉིན་མོ་མནའ་ཚིག་གཅིག་སྐྱེལ་བ་མ་རེད། མི་ཚེ་ལ་དཀོན་མཆོག་མནའ་མ་སྐྱེལ་གི་བ་ཅིག་ཆོས་པ་རེད་ཚུལ་ཉིན་མི་ཚེ་ད་དེ་རིང་ཁ་སང་ཆོས་པ་རྒྱག་གི་ད་དཀོན་མཆོག་གསུམ་དང་ཆོས་རིན་པོ་ཆེ་མི་གཡོག་གི་ཞིག་འདུག་བ། དེ་འདྲའི་གྲྭ་ལུ་མ་འགྲིག་པ་བྱས། དེའི་མི་འདྲའི་ཆང་རག་དེའི་སྤོང་དང་ཁྱེད་སྒང་པོ་སྤང་ཐུབ་ཀི་ཡོད་ན་རེད་མེད་ན་རེད་ཟི་ཟི་མ་བཏུང་ད། དེ་སྤངས་པའི་ཉིན་མོ་ལུ་རང་གི་སྲོག་དེ་སྲོག་ཁ་གཅིག་བསྟན་འདུག་བ། ད་དེ་སྤྱི་ཚོགས་ལུ་བདེ་འཇགས་ཁོ་རང་སྐྱིད་དེ་བ། ད་འཁྲུག་ཟིང་མེད་དེ་རེད། དེ་ཉིན་ཁོ་ལ་རང་གི་རྒྱ་དབུགས་བོར་གཏོང་མེད་དེ། འཇིག་རིག་ནི་འདའ་ཁར་འགྲོ་ཡོང་དེ་འདབ་ཏོག་མི་འདུག་སྲོག་ཁ་ཁོ་རང་བསྟན་ལ་འདྲ་ཡི་མེད་དེ་ཧ་གོ་བོ་ཞིག་ད་རང་ལ་འཇོག་ཡི་རེད་གོ། ཤོད་དེ་མི་ལ་ཤོད་ཡི་མ་ད་ཅིག་ཆོས་པ་ཟེར་དུས་ཅིག་ཤོད་ཤེས་ན་མ་ཤེས་གོ་རིམ་འདྲ་ཅིག་ད་འོ་རང་ཅིག་ཏུ་སེམས་པ་རྣམ་པར་དག་པ་མི་ཤོད། ཁྱེད་ཀྱང་ནི་གས་འོང་ད་ང་ནུར་ལོ་གཅིག་གཉིས་ལས་ཞེ་ནིང་དགུན་ནིང་ལ་སྐྱ་དག་སྣང་ཆེ་དོག་ཁེ་ད་དག་སྣང་འོ་ནི་ང་ལ་ཆོས་པ་ལ་ཁྱད་མེད་དེ་ཆོས་པ་ཀོ་མེ། བླ་མ་རྩ་ཆེན་ཞིག་ལ་དད་པ་དགོས་པ་མེད་དེ་དད་པ་རང་གི་ཡོན་ཏན་ཡིན་གསུང་བ་དེ་བྱེད་དུས་དད་པ་འོ་ན་ཁྱེད་ཀྱི་བསྒྱུར་བཀོད་གནས་རེ་ཚོད་གཉིས་ཚོད་ག་རུ་གཏོང་གནང་དེ་སོ་སོ་རེད། བསམ་བློ་ཞིག་ཐོངས་དང་། ད་ཉི་མ་གཅིག་པའི་ གང་དགོས་ཀྱི་བསགས་ལས་རྒྱུ་གང་པོའི་གོ་མི་འཇོག་པའི་དུས་ཤིག་ཤར་གྱི་དུས་ཚོད་དཀོན་མཆོག་གསུམ་ལས་རེ་ས་གཅིག་ལྷག་མེད་དུ་གོ། དེ་བྱེད་དུས་འོ་རང་ཅག་ད་དེ་རིང་ངས་ཨ་ལ་ངས་ཆོས་འབྲེལ་འདྲ་གི་ཅིག་དང་། དེ་བ་ཅེ་ཅེ་སྲོག་གི་ཟི་གེ་གཅིག་གཉིས་ཡོད། སྲོག་གི་ཟི་གེ་གོ་ཚོ་ད་ནི་ལས་ཅག་ཞི་བའི་ཅིག་བསླབ་ཡོད་དེ། དེ་འདྲ་ནི་ཐུན་མོང་ཕྱིའི་བསླབ་བྱ་ཟེར་དུས་ངས་ད་བསླབ་བྱ་ཤོད་ཤེས་ཡོད་མ། ད་གོ་རིམ་ཕྱི་ལས་བ་དུ་མ་ཆ་ཤེས་བ་དུ་མ་དེ་ཁྱེད་ཅག་ཁྲིམས་ལུགས་དགའ་དོགས་མེད་རོ་ནི་སྐད་ཆ་ནི་གོ་ནི་ཁྱེད་ཅག་གཞན་མང་པོ་གང་པོ་ད་བྱུང་ཤོད་ཡོད་དུ་མ། འོ་དེ་ཅི་དུས་ནི་ཧ་ཚུ་མང་པོ་རྒྱ་སྐྱེད་ཡོད་དུ་མ་སྐྱེད་ག་མ་སོ་སོ་ཉན་ཡོད་མི་ཤུ་ཁྱེད་ཅག་ཧ་ཚུ་ལེན་ཡ་ཟེར་ནི་མ་གཏོང་བ། གཏོང་དགོས་མེད་དེ། རང་མགོ་ཐོན་ན་དེས་འགྲིག་པས། འོ་རང་ཅག་ཁྱེད་ཀྱི་བླ་མ་འོང་ཡོད་མེད་དེ། ངའི་ད་བླ་མ་འོང་ཡོད་མེད་དེ། འོ་རང་ཅག་ད་ཅིག་ལས་ཀྱི་ཅིག་ངོ་ཤེས་ག་ངའི་ད་ནོ་ལ་ཅིག་ཉ་ཏྲ་ཏྲ་འཛུགས་ག་དེ་ཅིག་མི་གཅིག་ངོ་ཤེས་གཉིས་ངོ་ཤེས་ཁོ་ཚོ་ཅག་དགའ་རུ་དགའ་རུ་འགྲོ་གི་ཀྱི་དེ་ཡི་ཤོད་མི་ཤུ་ང་ཏྲ་གི་ཆོས་པ་ཁོ་ཅིག་ང་རང་རང་ཡུལ་ལ་ངའི་ལུང་པ་ལ། ང་མི་བཙན་པོ་བྱུང་བ་ཞིག་ཡིན། སྔོན་མ་སྐུ་གསུང་ཐུགས་རྟེན་རྡོ་བརྐོས་བྱུང་བ་དེ་མི་གཅིག་ལ་ཡ་བྱེད་མ་མྱོང་། ང་ཁྱེད་ཚོ་ང་འཛམ་བུ་གླིང་རྡོ་བརྐོས་སོང་ན་འདི་རྒྱུ་མི་ས་རང་ས་རེད་ཟེར། འོ་དེ་མ་ཁྲུ་ལས་ཐག་ཆོད་གི་ཡིན། ང་ད་འོ་རང་གཉོམ་ཆུང་རྐྱང་རེད། ད་འབྲོག་པ་དྲིན་ཆེན་གཉོམ་ཆུང་རྐྱང་རེད། དེ་ད་ཧ་ཉི་རང་མོང་ག་མེད་ཤི་དེ་བ་འགྱུར་བཀོད་གཏོང་འདོད་གང་པོར་འདུག་བ། དོ་འགྱུར་བཀོད་གཏོང་ཐུབ་ན་གཏོང་མ་གཏོང་ན་ཅང་ང་ལ་ཁྱད་མི་འདུག་དེ་ཅི་དུས་སྐད་ཀྱང་ངས་ཡང་དེ་རིང་ཁས་ལེན་བགྱིད་དོགས་བྱས། ད་ཁོས་བཤད་ལས་དེ་མ་འགྲུབ་ན་ཉེ་བ་བ་སྐྱེ་ནོ་མ་བྱ། འོ་རང་གི་ཆོས་ཞུས་ངས་ལ་བར་ཆད་འོང་གི་ཉེ་བ་འོང་གི་ཟེར་དེ་འདྲ་འོ་དུ་མ་གོ་བ། ཆོས་གོ་ནང་ཕན་ཡོན་གྱི་འོ་དེ་དཔེར་ན་ཆོས་དེ་དཔེར་ན་དང་པོ་ཆོས་ཞུ་འདི་ལས་ཀྱི་པོ་ཅིག་ཁ་ཀྱོག་འོག་ལ་སྦ་བ་ཟིག་ཤེས་ནི་དེ་ལྷ་ཡུལ་ལ་སྐྱེ་བའི་ཡིན་ཚུལ་ཆོས་གོ་ནི་ཕན་ཡོན་དེ་ཚོ་ཡོད་བ། རང་གི་སྒྲུབ་ན་ཕན་ཡོན་འོ་དུ་གོ་རེད། དེ་འདྲ་རིག་པ་ནི་ཅང་ལོན་ནི་དུས་སྙིགས་མའི་མི་རེད། རིག་པ་ཅང་ལ་མི་ཤེས་གཅིག་ད་མི་འདུག་བ། ཁྱེད་ཀྱི་ཁ་བ་ཡོང་དགོས་བྱུང་ན་རྒྱ་མི་ལས་ད་ཨར་ད་འབྲོག་པ། འོ་དེ་བྱེད་དུས་དེ་རིག་པ་ཅང་ཕྲ་བོ་ད། འོ་དེ་རིག་པ་ཅང་པ་མེ་ལས་ཅིག་གི་སྒོ་སྟེང་ནས་ཁ་བ་དང་སི་ཀེ་ནས་ཧ་ར་ཧ་ཀེ་རང་དེ་ནི་བླུགས་ནས་ཡོད་གི་ཡས་རྒྱ་འདྲ་གི་ཅིག་འོ་དེ་བྱེད་དུས་ཅང་ལོ་དུས་ཚོད་ཅིག་གི་ཆོས་སྒྲུབ་ན་ནི་རྩེ་གྲ་འོང་ཡས་འདུག་ཚེ་གསུམ་གཉིས་ནི་ཟས་སྐྱོ་དེ་རེད། ད་གསུམ་གཅིག་ལ་བདག་པོ་དགུ་རེ་ཆོས་བྱེད་ཟེར་རེ་མེད། སྔ་དྲོ་ཆུ་ཚོད་1་དང་དགོང་མོ་ཆུ་ཚོད་1་བྱེད་སྐྱོ་ན་ད་དེ་འདྲ་བྱེད་ལོང་འོང་། ཕལ་ཆེར་བཙོན་པ་ཅིག་ཡིན་ན་ཆུ་ཚོད་24་ལས་ཀ་ཁུག་གི་མི་འདུག་བ། ད་འོ་དུ་མ་ཆུ། འོ་དེ་རང་དེ་ད་འོ་རང་དུས་ཚོད་མི་འདོར་སེ་མེད་ངང་ལུ་རྫོགས་སྐྱེ། དེ་བཞིན་དེ་འདྲ་དུས་ཚོད་སྐྱིད་པོ་ཡོད་དེ། འབྲོག་པ་ལ་ནི་ར་མེད་དེ་ལུག་མེད་དེ། སྐེ་ཡ་ཁ་ཀ་འགྲོ་མ་རྔོག་ཐག་བྱེད་དགོས་ནི་མི་འདུག་ཁོ་རང་གང་དགོས་ཅིག་ད་མེ་ཤིང་རྒྱག་དང་མེ་བཞི་གཏོང་གི་འབྲོག་པ་རེད། འོ་དེ་འདྲ་བྱེད་དུས་ད་གོ་སྐབས་མེད། དེ་ད་མེད་ན་ད་ནམ་ཤར་གྱི། དེའི་སྐབས་ལ་རྐང་ལག་དེ་དེ་འདི་སོན་ཙང་དེ་ནང་པ་ཐབས་སོ་ནི་ནི་ཁྱུ་ནི་ནི་ཕ་ཆེ་གཞུང་ལམ་ཉལ་ཤེ། གཅིག་ཚོད་ཉུང་ཉུང་རྐང་ལག་སྐྱོན་ཤོར་ལ་མིག་ལ་སྐྱོན་ཤོར་ལ་དེ་ར་སོང་ན་ན་ནི་ང་ཆག་ཅིག་སྲོག་ཅིག་བྱུང་ན་ང་འགྲིག་སོ་སོ་ཁོ་ན་སི་གོ་གི་དེ་ར་ད་ཤར་འོང་ཁྱེད་ཀྱ། དེ་ཆུ་དུས་འོ་རང་ཀྱ་ལྗང་ལྗང་ཕུ་ཕུ་མང་པོ་མ་ཀྱ་རང་དོན་རང་གི་སྒྲུབ་པའི་དུས་ཡིན་ནོ་ཨ་ཞེ་ད་ཁྱེད་ཀྱ་ཆག་རྐྱང་སྲོག་ཟེར་མོ་ནོ་ཆག་རྐྱང་མ་རེད་སེམས་པ་ཟེར་ད། འོ་ད་སེམས་པ་དེ་མེད་དེ་ཆག་རྩ་ལས་དེ་སྡུག་གྱོང་ར་གོ་ཡང་ལུས་པོ་དེ་སྡུག་ལ་སྦྱར། འོ་དེ་བྱེད་དུས་གང་ཟེར་དོན་སེམས་རྒོད་མ་བྱེད་ཆོས་ཤིག་བྱེད་རྒྱུ་ཀྱང་མེ་ལོང་མུན་པའི་ནང་དུ་ས་དོག་མེད། ཁ་རོག་ཤི་ཁོར་ཁབ་རྒྱག་གིན་སྐམ་སྐབས་ཤིག་འོ་སེམས་དེ་ཐག་མ་ཆོད་ན། ཤེལ་སྒོ་ཅིག་ནག་ཁུང་ཅིག་བལྟས་ལས་གཅིག་པ་ཡིན་ཟེར་གོ། ཤེལ་སྒོ་ནག་ཁུང་བལྟས་མཐོང་ཡ་མི་འདུག་ཨ་ངོ་། དེ་འོ་སེམས་དེ་ཐག་མ་ཆོད་ན་ཆོས་བྱེད་ཚད་དེ་ཡིན་ཟེར་གོ། ཕྱག་འབུམ་སོགས་ཀྱི་སི་ཀེ་དང་དེ་འདྲ་རྡོག་རྡོག་འདུག་ད་བདེ་འཇགས་ཅན་ན་དེ་ལས་རྙོག་ཏུ་སོ་གཏོང་ཡི་ཧུ་བ་དེ། འོ་དེ་བྱེད་དུས་འོ་རང་ཀྱང་ངག་བཅད་བྱེད་ཟེར་རྒྱུ་མཚན་སྐོར་ལ་དཔེར་ན་སྤྲུལ་བ་ཞིག་འོ་ན། ད་ངག་ཤོར་ཉི་མ་དོ་ར་ནི་ཟེར་དགོས་ཡོད་དོ། འོ་ངག་བཅད་བྱེད་དགོས་རྒྱུ་མཚན་དེ་ར་ཡོད་དེ། དེ་ནི་མགོ་ནོར་བྱུང་ན་བདག་མེད་ཟེར་དགོས་གི། གནོད་བྱེད་རྒྱུ་ན་སློང་གནོད་ཟེར་དགོས་ཤིང་འོ་རང་སློང་ཡས་ད་བྱ་མ་གནོད་བྱེད་དོ་འོ་རེ་གནོད་བྱེད་ད་འོ་ད་དགའ་ཟེར་གཅིག་ད་མི་འདུག་ངག་བཅད་བྱེད་ནི། ཧྲིབ་གང་ཞིག་ནག་ཚོགས་མ་བཙུགས་ན་གདེང་ནས་འབད་ཁོ་ན་ཟས་ཚད་སྒང་པོ་སྡིག་པའི་རྒྱུ། ཟ་ཚད་སྒང་པོ་སྡིག་པའི་རྒྱུ། སྡིག་པའི་ཡོ་ལང་སྡིག་པའི་ཁུ་བོ། འོ་སྡིག་པའི་སྐྱིད་ལུགས་བསྡད་ད་འོ་ན་ཐིགས་པ་ཅིག་ངག་སུ་ཐོབ་ན། རང་རིག་འོད་གསལ་དབྱིངས་སུ་ངལ་གསོ་ཕྱིར་ཟེར་ཐིགས་པ་ཅིག་སེམས་དེ་བསྡད་ན་ངག་སུ་དུར་ཐོབ་ད་གཞན་ཁར་རྒྱུག་ན་ངག་སུ་ཐོབ་ད་མེད་གསུང་བ་དེ་བྱེད་དུས། ད་དེ་རིང་ཨ་ལ་སྐད་ཀྱང་དེ་རག་ཅིག་ཞེས་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་ཀུན་འདྲེན་པར་ཤོག་ཁྱེད་ཀྱང་ད་ནི་ཧ་ཚུ་གཏོང་མི་དགོས་གོ། ཁྱེད་རང་ཀྱང་ཉེ་ཉེ་འོ་ན་ཉེ། ཉེ་ཉེ་མེད་ན་དུ། གཡུག་ལས་སུབ་ལ་ཁྱོ་ཁོ་སུབ་པའི་ད་ལས་ལ་ཁྱི་ད། འོ་དེ་ཅི་དུ་ད་ལ་དེ་ར་ཞིག་ངས་ཉག་ག་ཉོག་ག་དྲན་ཚད་བཤད་དེ་འོ་རང་གི་སེམས་པ་རྣམ་པར་དག་མི་ཡིན་ན་གོ་རིམ་མེད་དེ་རྐྱང་རྐྱང་གི་རྒྱ་ཆོས་བ་ཅིག་སྐད་ཆ་མ་ད་ཡང་ཡིན་ན་འོ་རང་སྐད་མི་གོ་གི་ཅིག་ལ་ཀ་ག་མི་ཤེས་གི་ཅིག་ལ་ཀ་གི་གི་སྐད་ཆ་ན་ཕན་ཡོད་དེ་ཡང་རྐྱང་རྐྱང་ཉན་འདོད་ན་ཐིགས་པ་ཅིག་ང་བླ་མ་མང་པོ་གི་བྱིན་རླབས་ཅིག་འོ་རྒྱ་བརྒྱུད་པའི་བྱིན་རླབས་ནི་སུས་ར་ནི་ནི་འགོག་ཐབས་མི་ཤེས་ད་ན། འདུག་ཨ་ནི་སྒོ་ལྕགས་བ་ན་ནི་ཨ་ད་ད་ནི་མི་ད་མི་ཁོ་རང་ཁ་འགྲིག་ནི་ནི། ཡ་ནི་མཐུན་ཆ་ནི་སུ་ཡིན་འགྲོ་ཨ་ཅུ་ཁོ། ཡ་ཡ་ཡ། ནི་སུ་ནི་སུ་ཡིན་འགྲོ། ལ།